ལགས་སོ། ད་དེ་རིང་རྒན་ང་གཉིས་འདི་ལ་མཇལ་ཚར་དང་། བོདྷ་ག་ཡ་ར་བ། རྡོ་རྗེ་གདན་ལ་ཀིརྟི་སྒར། ད་གིན་ངས་འདི་ནས་ཡར་ཡོང་དུས་བརྙན་ཞིག་ལེན་ཡིན་པ། ལེ་ལེ་ཏོག་ཏོག་ཨོ་ད་ཁོར་ཡུག་སྐྱིད་པོ་ཆེ་ཀིརྟི་སྒར། ཨོ་དེ་ལ་འབྱོར་ཡིན་ནས་ཨ་ནི་རྒན་མཇལ། ད་ནི་རྒན་ང་གཉིས་སྔོན་མ་བྱེས་འཕྲོ་ལུས་བསྡད་པ་ཅིག་ཡོད་ར། ཨོ་དེ་བྱས་བྱས་ཐུགས་ཟིན། ད་ལྟ་ཁྱེད་རྣམ་པ་ཚོ་གི་གཅིག་བྱས་ན་ད་ཡུ་ཊུབ་དྲ་རྒྱ་རེད། ད་དེ་འདྲའི་གི་ནང་ལོགས་ལ་མཇལ་མྱོང་ཡོད་རྒྱུ་རེད། ད་སློབ་གྲྭ་ཁག་ནང་ཡིན་ན་ཕལ་ཆེ་བ་ནང་ལ་འདི་འདུག་བ། ཡོད་རེད། ར། གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ་ཟེར་བྱས་ནས། ད་ཡིན་ན་ལས་སླ་པོ་འདྲ་ཅིག་ཡིན་ན་མེས་པོའི་ཞབས་རྗེས་ཟེར་བ། འོ་ཡ་མེས་པོའི་ཞབས་རྗེས་ཀྱི་དེབ་བྲིས། དེ་དང་དེས་མཚོན་པའི་ཨ་ནི་རྒན་གྱི། མ་རེད་རེད་བ། མཐོང་མེད་པ་ཡིན་ན་ཨ་ལས་དུ་མོ་གཅིག་ག་རེ་ཡིན་ན་བསམ་གི་རེད་བ། ད་འདི་གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ་ཟེར་ཡ་འདི་ད་སློབ་གྲྭ་ཁག་ནང་ལ་ཡོད་པ་ཡིན་དུས་ད་འདི་འདི་དང་འབྲེལ་བ་ཡོད་པའི་ཐོག་ནས་གླེང་མོལ་བྱས་པ་ལ། ད་ཐོག་མ་རྒན་ད་ང་རང་ནམ་རྒྱུན་སྐད་ཆ་ནང་ལོགས་ལ་ལས་ཀ་ཞིག་འཇུག་ཡོང་དུས། ག་རེ་བྱས་ནས་ཟེར་ཡ་ཅིག་ཡོད་རེད་བ། ད་ཨིན་ཇི་ནང་ལ་བྱས་དུས་ནི་ཝའི། ཁྱོད་ཀྱིས་ག་རེ་བྱས་ནས་ཨ་ནི་འདི་དེབ་འདི་འདྲའི་རྩོམ་ཡས་ཀྱི་ད་ཀུན་སློང་འདྲ་བོ་དེ་ག་རེ་བྱས་ནས་རྩོམ་དགོས་ཡ་ཆགས་སོང་། ད་དེ་བསམ་བློ་ཟེར་ན་ད་འདི་ཐེངས་དང་པོ་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་དེ། གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ་ཟེར་དེབ་དེ་ཐེངས་དང་པོ་ད་འབྲི་ཡ་གི་བསམ་བློ་གཅིག་དེ་དེ་རེད། ག་སོ་སྔ་མ་ད་ཁྱེད་རང་མཁྱེན་གྱི་རེད། སྔ་མ་ངས་བོད་ཀྱི་ཤེས་ཡོན་ལམ་ལུགས་དང་སྲིད་བྱུས་ཟེར་ནས་དེབ་ཅིག་བྲིས་ཡོད་རེད། ད་དེ་གཙོ་བོ་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས། ད་དེའི་སྒང་ལ་ད་སྐབས་གཅིག་སྔ་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་བཀའ་ཤག་ཕལ་ཆེར་ཐེངས་གཉིས་པའི་སྐབས་དེ་ལ་རེད་པས། དེའི་སྐབས་དེ་ལ་ད་ང་ཚོ་ད་བོད་པ་སོ་སོའི་གནས་བབ་དང་འཚམ་པའི་ཤེས་ཡོན་གྱི་སྲིད་བྱུས་ཅིག་མེད་ན། ང་ཚོའི་ག་རེ་ཟེར་ད་ང་ཚོ་སོ་སོ་མི་རིགས་བྱེ་བྲག་པ་ཅིག་ཡིན་དུས་སོ་སོའི་དམིགས་ཡུལ་ལ་འཁྱོལ་བའི་ཤེས་ཡོན་པ་ཅིག་ཁྱོན་ནས་སྐྱེད་སྲིང་བྱེད་ཐུབ་ས་མ་རེད་གསུངས། དེ་ནས་ང་ཚོ་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཟེར་ནས་ཐེངས་དང་པོ་བཀའ་ཤག་གིས་ཀྱི་ཟིན་བྲིས་བཟོས། མཐའ་མ་གྲོས་ཚོགས་ལ་འགྲོ། དེ་ནས་མཐའ་མ་གཏན་འབེབས་ཅིག་ཆགས་སོང་བ། ད་དེའི་རགས་ཟིན་དང་པོ་དང་རགས་ཟིན་གཉིས་པ་འགྲོ་བཞིན་པའི་སྐབས་དེ་ལ་ང་ཚོ་སྤྱི་ཚོགས་ནང་གླེང་སློང་མང་པོ་ཞིག་བྱུང་བ་རེད། ད་ཤེས་ཡོན་སྲིད་བྱུས་དེ་ཅིག་ཡག་ཡག་རེད་མ་མ་རེད་ཟེར་ན་གང་ལྟར་རེད། ད་དེ་ལ་ཁོ་སྒྲུབ་ཕྱོགས་ནས་རྒྱབ་སྐྱོར་བྱེད་མཁན་རིགས་ཅིག་བྱུང་བ་རེད། དེ་ནས་མི་འདོད་པའི་ཕྱོགས་ནས་ཁོ་དགག་པ་རྒྱག་མཁན་མང་པོ་བྱུང་བ་རེད། ད་དེ་དུས་དོ་སྣང་མང་པོ་དངོས་གནས་དོ་སྣང་བྱས་ཡོད། ད་ནི་མི་གཅིག་དང་གཉིས་དེ་འགན་མ་རེད། ང་ཚོ་ད་རྒྱ་ཆེ་ས་ནས་བཤད་ན་ད་འཇིག་རྟེན་སྤྱི་ཟེར་ན་རང་བཞིན་འབྲེལ་བ་ཆགས་བསྡད་པ་ཞིག་དང་ལྷག་པར་དུ་ང་ཚོ་སོ་སོའི་མི་རིགས་ཀྱི་གནས་སྟངས་ཉག་ཕྲ་བའི་སྐབས་དེ་ལ་དེ་འདྲའི་གི་ཤེས་ཡོན་སྲིད་བྱུས་ཅིག་དེ་སྔ་མེད་པ་ལ་ད་ལྟ་གཞི་ནས་བཟོ་བཞིན་པ་དེ་ང་ཚོ་ཆ་ཚང་འགན་རོགས་ཆགས་འགྲོ་གི་འདུག་དེ་ནས་དེ་ལ་དོ་སྣང་ཞེ་པོ་བྱས་ཡིན། ཅེས་ཐ་མ་གང་ལྟར་ཀྱང་གནས་ཚུལ་ཆ་ཚང་བ་ལྟ་ཡོང་དུས་ད་དགག་ཕྱོགས་དང་སྒྲུབ་ཕྱོགས་ཀྱི་རྩོམ་ཡིག་མང་པོ་ཀློག་ཡོང་དུས། ཀྱི་ད་སྒྲུབ་ཕྱོགས་རྒྱབ་སྐྱོར་བྱེད་མཁན་མང་ཆེ་བ་དེ་ཕྱོགས་རིས་པ་མ་གཏོགས་དེའི་མདུན་ནས་རྒྱབ་པའི་ཆ་ཚང་གི་ལྟ་གནས་ཅིག་མ་ཡིན་པ་ཅིག་དེ་ནས་དགག་པ་བྱེད་མཁན་དེ་ཚོ་ཡིན་ན་ད་འདྲ་ཁོ་ད་གནས་ཚུལ་ཕྱོགས་རིས་པ་མ་གཏོགས་ཡང་ཁོ་མདུན་རྒྱབ་ཆ་ཚང་ལ་ལྟ་གནས་ཅིག་མ་ཡིན་པ་ནོ་ཅིག་རེད་ཤག་དེ་དེ་དེ་ད་དངོས་གནས་འདི་མགོ་མཇུག་འདི་རྒྱབ་ལྗོངས་དང་བཅས་པའི་ཆ་ཚང་ལ་ཞིབ་འཇུག་བྱེད་ཐུབ་ན་ཡག་པོ་འདུག་བསམ། དེ་ནས་ད་གཞི་ནས་དེ་འདྲའི་བསམ་བློ་ཅིག་གཏོང་བ་རེད། དང་དེ་གཞི་ནས་ཤེས་རིག་ལས་ཁུངས་དེ་ལ་ཁོ་རྒྱབ་སྐྱོར་འདྲ་བོ་ཅིག་གནང་། དེ་ཅིག་གང་ལྟར་ངས་སྐད་ཆ་བཤད་དེ་འདྲའི་ཅིག་བཟོ་དེ་འདྲའི་བྱེད་ཡོང་དུས། ད་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ཟེར་ན་འདྲ་ཕ་མ་སློབ་མ་དགེ་རྒན་སྤྱི་ཚོགས་ཀྱི་གཞི་རིམ་གྱི་ཆ་ཚང་བ་ལ་རྒྱུས་མངའ་ཐེངས་དང་པོ་དེ་དུས་བྱུང་བ་རེད། ད་དགེ་རྒན་ཚོ་ལ་སྐད་ཆ་དྲིས་པ་རེད། སློབ་གྲྭ་ཁག་ལ་འགྲོ་བ་རེད། ཕ་མ་ཚོ་ལ་སྐད་ཆ་དྲིས་པ་རེད། དེ་ནས་ཤེས་རིག་ལས་ཁུངས་འབྲེལ་ཡོད་མི་སྣ་ཚོ་སྐད་ཆ་དྲིས་ག་ས་ག་རྩད་གཅོད་འདྲ་བཏང་། ང་ཚོ་རྩོམ་བྲིས་ཟེར་ནས་གདན་སྒང་ལ་བསྡད་བསྡད་པ་རྐྱང་པ་ཡོང་གི་མི་འདུག་ས་གནས་ས་ཐོག་ལ་འགྲོ་ག་རེ་ག་རེ་འདུག་ཆ་ཚང་བ་ལྟར་སྐད་ཆ་དྲིས་ཡོང་དུས། ད་ང་ཚོ་སྤྱི་ཚོགས་ལ་སྤྱིར་བཏང་ཞན་ཆ་འདྲ་མི་འདྲ་ཡོད་པའི་དེ་ནང་གཅིག་དེ། ང་ཚོ་ད་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་ང་ཚོ་སློབ་གྲྭ་ནང་ཡོད་རྒྱུ་བོད་ཁུལ་དུ་ཚོ་སྐད་ཡིག་གི་གནས་ཚད་སྐྱོ་བོ་ཆགས་འགྲོ་དགོས་ཡ་གཅིག་དང་། གཉིས་པ་དེ་ང་ཚོ་སོ་སོའི་སྐད་ཡིག་དང་རིག་གཞུང་གི་བསམ་བློ་བརྟན་པོ་མེད་དགོས་ཡ་དེ་ལ་སྤྱིར་བཏང་ད་ཕྱི་ནང་རྒྱུ་རྐྱེན་མང་པོ་ཡོད་འདུག་པ། དེ་ནང་གནད་འགག་ཆེ་གཅིག་དེ་ཁོ་རང་ཚོ་འདོད་པ་ཁེངས་ཡ་གི་བོད་ཡིག་གི་ཀློག་དེབ་མེད་དེ་བ་དེ་དེ་གཅིག་ཡིན་དེ། ངས་ད་ལྟ་དེའི་དེབ་དེ་ནང་དེ་གཅིག་བྲིས་པ་དེ་འདྲའི་ཡ་སྟོང་ཆ་ཆེ་ཚན་གཅིག་དེ་འདྲའི་བྲིས་ཡོད་རེད། དེ་གཅིག་དེ་གཞི་ནས་ད་དེང་སང་ཕལ་ཆེར་ཨ་མི་རི་ཀ་ཡོད་ས་ཡོད། ང་ཚོ་དངོས་གྲུབ་ཚེ་རིང་། སྔ་མ་ཤེས་རིག་དྲུང་ཆེ་གནང་བ་རེད། དེ་ནས་དེ་རྗེས་ནས་ཤེས་རིག་བཀའ་བློན་གནང་བ་རེད། དེ་རྗེས་ནས་ཨ་རིའི་དོན་གཅོད་གནང་སོང་བ། ཁོང་དྲུང་ཆེ་ཡིན་པའི་སྐབས་རེད། དེ་ནས་ཁོང་དྲུང་ཆེ་ཡིན་པའི་སྐབས་དེ་ང་ཚོ་ཐེངས་དང་པོ་གཏམ་རྒྱུད་ཀྱི་ནས་ལམ་ནས་མེས་པོའི་ཞབས་རྗེས་འཚོལ་ཟེར་དེ་བྲིས་ཡག་གི་འགོ་ཚུགས་པ་རེད། འགོ་བཙུགས་ཀྱི་དེ་རྗེས་གང་ལྟར་ཀྱང་དེ་ནས་ང་ཚོ་ལས་ཀ་དེ་འགོ་བཙུགས་ཡོང་བ་རེད། ད་བྲི་དགོས་ཡ་རྒྱུ་མཚན་གཙོ་བོ་དེ་རེད། ད་ང་ཚོ་བྲི་སྟངས་འདྲ་བོ་དེ་དུས་ཐེངས་དང་པོ་བྲི་དགོས་ཡ་བསམ་བློ་དེ་རེད། དེ་ནས་བྲི་དགོས་ཡ་བསམ་བློ་དེ་དང་དེ་ནས་བྲི་ཡ་གཏན་འཁེལ་བའི་རྗེས་ནས་ཤེས་རིག་ལས་ཁུངས་ཀྱི་ཚོགས་ཆུང་ཅིག་བཙུགས་པ་རེད། དེ་ལ་ཚེ་རིང་བསམ་གྲུབ་དང་དེ་ནས་ད་དེ་འདྲ་ཁོ་ཚོ་སྐོར་ཅིག་ཡོད། དེ་ངའི་བསམ་བློ་ཁོ་ཚོ་ལ་བཤད། དེ་ནས་གྲུབ་ཚུལ་ཅིག་ཡོང་དུས་ད་ངའི་འདོད་པ་དེ་ད་ག་རང་ཁོ་ཚོ་དེ་ད་དེ་དཔེ་ཡག་པོ་ཡོང་ས་རེད་ཟེར་ནས། དེ་རྗེས་ད་ངས་དེ་བསམ་བློ་གཏོང་སྟངས་དེ་གཙོ་བོ་ང་ཚོ་གཅིག་དེ་རེད། དེ་གཉིས་པ་དེ་ཅིག་ཁ་སང་སྔ་མ་ང་གཉིས་བཀའ་མོལ་བྱུང་བསམ་སོང་། ད་མི་རིགས་གཞན་དག་གཞན་དག་དེ་ཚོ་ལྟ་བ་ཡིན་ན་ང་ཚོ་དབྱིན་ཇི་དང་རྒྱ་ཡིག་སྟེང་ནས་ལྟ་ཤེས་ཀྱི་ཡོད་མ་རེད། ཡིན་ནའང་བོད་ཡིག་སྟེང་ནས་ལྟ་བ་ཡིན་ན་རིགས་གཅིག་དེ་སོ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 ་མི་རིགས་ཁྲོད་ཀྱི་ལོ་རྒྱུས་ཀྱི་མི་སྣ་གནད་འགག་ཆེ་བ། དཔེར་ན་ད་ཆབ་སྲིད་ཀྱི་སྟེང་ནས་མཛད་རྗེས་ཆེ་བ། ཨ་ནི་རྩོམ་རིག་གི་སྟེང་ནས་མཛད་རྗེས་ཆེ་བ། དེ་ནས་སྒྱུ་རྩལ་གྱི་སྟེང་ནས་མཛད་རྗེས་ཆེ་བ། དེ་ནས་མང་པོ་དེ་ཅིག་སྟབས་བདེ་བོ་བདེ་བོ་ངོ་སྤྲོད་ཅིག་བྱས་པ་དེབ་དེ་འདྲ་མང་པོ་ཡོད་རེད། ཡིན་ནའང་ང་ཚོ་བོད་པ་གི་ལོ་རྒྱུས་དང་བྱུང་མྱོང་བའི་མི་སྣ་ཕྱོགས་གཅིག་ནས་བལྟས་ན་ད་ང་ཚོ་ལ་བཀའ་དྲིན་ཆེ་བའི་ད་མཛད་རྗེས་ཅན་གྱི་སྐྱེས་བུ་དེ་ཚོ་གོ་བདེ་བོ་དང་སྟབས་བདེ་བོ་དང་ནས་ངོ་སྤྲོད་ཅིག་བྱས་པ་དེ་དཀོན་པོ་འདྲ་བོ་ཅིག་དེ་ནས་ཡིན་ནའང་ད་མི་རིགས་གཞན་པ་ཅིག་གི་ངོ་སྤྲོད་ཅིག་ཡོང་དུས་དེ་ང་ཚོ་འདོད་པ་ཁེངས་པ་ཅིག་ངོ་སྤྲོད་བྱེད་ཀྱི་མི་འདུག་དཔེར་ན་ད་རྒྱ་ནག་གི་དེ་སྔ་དེ་འདྲའི་དེབ་ཅིག་བཟོ་བཞག་པ་ཅིག་ཡོད་པ་རེད། དེ་ཆབ་སྲིད་ཀྱི་མི་སྣ་ངོ་སྤྲོད་ཐད་ལ་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོ་ངོ་སྤྲོད་བྱས་ཡོད་པ་རེད། ཡིན་ནའང་ཁོ་རང་ཚོ་ངོ་སྤྲོད་བྱེད་ཡ་སྲོང་བཙན་སྒམ་པོ་དེ་ང་ཚོ་ལོ་རྒྱུས་སྟེང་ནས་ཡོད་ཡ་གི་སྲོང་བཙན་སྒམ་པོ་དེ་མ་རེད། མ་ཡིན་པ་གཞན་དག་ཅིག་ཁོ་རང་ཚོ་བསམ་བློ་གི་གཞན་དག་ཅིག་བཟོ་ནས་ངོ་སྤྲོད་བྱེད་བྱ་བ་སྐབས་དེ་ངས་དེབ་དེ་མཐོང་དུས་བསམ་བློ་ནང་ཅིག་མ་བདེ་བ་འདྲ་ཞིག་བྱུང་སོང་། ད་གཞན་པ་གིས་བྲིས་དུས་དེ་འདྲའི་བྲིས་གི་རེད། སོ་སོ་ནི་བྲི་ཐུབ་ཀྱི་ཡོད་མ་རེད། ང་ཚོས་ལོ་དེ་འདྲའི་རིང་ལ་དཔེར་ན་སྲོང་བཙན་སྒམ་པོ་དེ་འདྲའི་སྟབས་བདེ་བོ་བོད་ཚོ་ལ་ཀློག་བདེ་བོ་དེ་འདྲའི་ངོ་སྤྲོད་བྱེད་བྱ་བ་དེ་དཀོན་པོ་འདྲ་བོ་ཅིག་དེ་ཡིན་དུས་སྲོང་བཙན་སྒམ་པོ་རྐྱང་པ་མ་རེད། ད་དེ་འདྲའི་ཞིག་བྱེད་ཐུབ་ན་ཡག་པོ་འདུག་བསམ། གང་ལྟར་ཀྱང་གཞི་རྩ་གི་བསམ་བློ་དེ་འདྲའི་གི་སྟེང་ནས་ད་དེ་ད་ལྟ་ཁྱེད་རང་ངོ་ལ་གསུངས་པ་ནང་བཞིན་གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ་ཟེར་དེ་དེབ་དེ་ཐེངས་དང་པོ་བྲིས་ཡག་གི་འགོ་དེ་ནས་བརྩམས་པ། ད་འདི་ཚད་གཞི་བྱས་ན་ང་ཚོ་བསམ་བློ་གཏོང་སྟངས་དེ་ད་འཛིན་གྲྭ་བདུན་པ་ཡན་འདབ་དེ། ང་ཚོ་སློབ་གྲྭ་གི་འཛིན་གྲྭ་བདུན་པ་ཡན་འདབ་དེ་ལ་བསམ་བློ་གཏོང་བ་རེད། དེ་རྗེས་དེ་རང་བཞིན་ཡང་ཁོ་རང་ཚོ་གནས་སྟངས་དང་འཚམ་པ་འདྲ་བོ་ཅིག་བྱེད་དགོས་ཀྱི་འདུག་ད་འདི་གཏམ་རྒྱུད་ཟེར་བ་ནི་ངས་དེ་རེད་ག་རེ་ཟེར་ཁོ། ཕར་མི་སྣ་ངོ་སྤྲོད་བྱས་ཟེར་ན་མི་སྣ་མཚམས་མཚམས་ང་ཚོ་མི་སྣ་ངོ་སྤྲོད་བྱས་ཟེར་ན་ཅིག་ཅིག་བྱེད་ཡ་རེད་ཅིག་ཅིག་བྱེད་ཡ་རེད་ཟེར་སྟབས་བདེ་བོ་འགྲོ་ཡ་ཞིག་འདུག་དེ་འདྲས་མ་རེད། ཡང་དེ་རྩོམ་ཐབས་དེ་གཙོ་བོ་ང་ཚོ་གཏམ་རྒྱུད་ཟློས་གར་གྱི་རྣམ་པ་འདྲ་བོ་ཅིག་ཕར་སྐད་ཆ་བཤད་ཚུར་སྐད་ཆ་བཤད། ད་ངས་ཅིག་བྲིས་བསྡད་པ་མ་གཏོགས་དཔེར་ན་ཐོག་མ་སམ་བྷོ་ཊ་བ་ཡིན་ན་ངས་ཐོག་མ་སམ་བྷོ་ཊའི་བསམ་པ་བཟང་བོ་གང་ཟག་དང་པོ་བེད་སྤྱོད་བྱས། ཁོ་དེ་འདྲས་མ་ཡིན་པ་ཁོ་རང་གི་ཞབས་ཞུ་གི་ཐོག་ནས་ཁོ་རང་ག་འདྲ་ཡིན་པ་དེ་ཁོ་རང་གིས་ཅིག་ཤེས་ཡོང་ཡ་འདྲ་བོ་ཅིག་ངས་མཚམས་མཚམས་ཚོད་ཀྱི་སློབ་གྲྭ་བོད་ཡིག་དེ་ཚོ་ལ་འདི་འཁྲབ་ན་འཁྲབ་ཐུབ་ཡ་དཔེ་འཁྲབ་ཡ་སྟབས་བདེ་བོ་ཡོད་རེད། ད་དཔེར་ན་ད་ཐོག་མ་སམ་བྷོ་ཊ་གི་ད་རྣམ་ཐར་ཟེར་ན་འདྲ་གཏམ་རྒྱུད་ཅིག་འཁྲབ་དགོས་ཡོད་ན་འཁྲབ་ཚུལ་ལ་ཏིག་ཏིག་ཙམ་འགྱུར་བ་བཏང་འཁྲབ་བྱས་ན། དངོས་གནས་ཁོ་འཁྲབ་བདེ་བོ་བདེ་བོ་འདྲ་བཟོ་ཡོད་རེད། ད་དཔེར་ན་མི་ལ་རས་པ་ཡིན་ན་འདྲ་བཻ་རོ་ཙ་ན་ཡིན་ན་འདྲ། དེ་ག་ང་ཚོ་ལོ་རྒྱུས་ནང་དེ་འདྲའི་ཅིག་ད་གཙོ་བོ་རྩོམ་སྟངས་ཡང་ཏིག་ཙམ་མ་འདྲ་བ་འདྲ་ཅིག་བྱས་ཡོད་ལགས། ཨོ་ལགས་སོ་ལགས་སོ། ད་སྙིང་པོ་བསྡུས་ཡོང་དུས་རྒན་གྱིས་དང་པོ་དང་པོ་ཅིག་ལྗགས་རྩོམ་མཛད་དགོས་ཡ་དེ་གཙོ་བོ་ཤེས་ཡོན་སྲིད་བྱུས་ཀྱི་ལམ་ལུགས་ད་ག་རེ་ཟེར་དགོས་རེད། དང་པོ་དང་པོ་བཟོས་པའི་སྐབས་དང་དེ་དང་འབྲེལ་བའི་ཐོག་ནས་ད་ང་ཚོ་རྒན་གྱིས་གསུང་ཡ་བདེན་པ་བདེན་རྐྱང་རེད། ང་རང་ཚོ་ལ་ད་ལྟ་མེད་དེ་ཆེ་ཤོས་དེ་ག་རེ་རེད་ཤག་ཟེར་དུས་ཀློག་དེབ་དེ་ཟེར་བ། སློབ་དེབ་དང་ཀློག་དེབ་གཉིས་ཀྱི་ནང་ལ་ཀློག་དེབ་དེ་reading books ཟེར་ཡིན་ན་ཅིག་ཟེར་གྱི་འདུག་དེ་མེད་དེ། ད་དེ་དེང་སང་དུས་ཚོད་ཏོག་ཙམ་མང་རུ་ཕྱིན་ཤག་དེ་ཡིན་ནའི་ད་དུང་འདོད་པ་ཁེངས་ཅིག་དང་སྤུས་ཚད་ཡག་པོ་ཡོད་མ་རེད་བ། དེ་མེད་པ་ཡིན་ཙང་དེ་ཁ་གསབ་བྱས་དེ་དང་ཨ་ནི་ཡང་མི་གཞན་པ་གིས་བཟོས་བཞག་པ་དེ་འདྲའི་ཏན་ཏན་ཡོང་གི་འདུག་ཨ། ཡང་མི་གཞན་པ་གིས་བཟོས་བཞག་པ་དེ་ཡང་རྒན་གྱིས་གསུངས་གསུངས་རེད། འདོད་པ་ཁེངས་མ་ཁེངས་ཅི་རིགས་ཡོང་གི་འདུག་ལ། འདོད་པ་མ་ཁེངས་ཙམ་མ་ཟད་ཡང་ལོག་འགྲེལ་དོན་དག་ནོར་བ་དེ་འདྲའི་མར་སྤྲད་བཞག་པ་དེ་འདྲའི་བྱུང་སོང་ན་དཔེ་ཉེན་ཁ་ཚ་བོ་རེད་དོ། འོ་དེ་འདྲའི་བྱས་ནས་ད་རྒན་གྱིས་འདི་བརྩམས། ད་ངས་འདི་སྔོན་མ་དེབ་འདི་འཕྲུལ་དེབ་དེ་འདྲའི་བཏང་ཡང་འདུག་དེ་ནི་ངས་གཙོ་བོ་གཙོ་བོ་གཅིག་དེ་སྒྲ་སྡེར་ནང་ལོགས་ལ་ཡོད་འདུག་བ། ངས་འདི་ཚོ་བལྟས་པ་ཡིན། ད་འདི་ཡང་རྩོམ་སྟངས་དེ་ནམ་རྒྱུན་དང་མི་འདྲ་བ་འདྲ་བོ་ཅིག་རེད་འདུག་བ། ད་ལྟ་རྒན་གྱིས་གསུངས་གསུངས་རེད། ཅིག་དེ་བྱུང་རེད་དེ་བྱུང་རེད་དེ་བྱུང་རེད་ཟེར་ནས་ཤོག་གུ་ངོས་གཅིག་ནང་ལ་ཚར་འགྲོ་བ་མ་ཡིན་པ། ཧ་ལམ་ཕར་ཚུར་བཀའ་མོལ་གནང་ཡ་ཡོད་པ་འདྲ་བོ་ཅིག་ད་དེ་རྒན་གྱིས་ད་ལྟ་དེ་མཇུག་ལ་གསུང་ཡ་དེ་དཔེ་ཡག་པོ་འདུག་སློབ་གྲྭ་ཁག་གི་ནང་ལོགས་ལ་འདི་གཏམ་བརྗོད། སྔོན་མ་ང་ཚོ་ཆུང་ཆུང་སྐབས་ལ་ཡིན་ན་སློབ་གྲྭ་ཁག་ནང་ལ་གཏམ་བརྗོད་ཞེ་པོ་འཁྲབ་རེད། པ་རོ་ཅིག་ལ་གཞས་ཞབས་བྲོ་སྒང་ལ་འགྲོ་ཤག་ངན་འདྲ་ཅིག་བྱས་ཙང་བྱས་ཙང་། གཏམ་བརྗོད་དེ་ཡང་དཔེ་ཉུང་ཉུང་། གཏམ་བརྗོད་དེ་ཡིན་ན། གཏམ་བརྗོད་ཐུང་ངུ་དང་གཏམ་བརྗོད་རིང་པོ་ཟེར་ནས་དབྱིན་ཇི་ནང་ལ་གཉིས་གསུམ་འཁྲབ་ཡ་འདུག་བ། ཅིག་གཏམ་བརྗོད་ཐུང་ངུ་དེ་འདྲའི་དཔེར་ན། སྐར་མ་5་ཙམ་10་ཙམ་ནང་ལ་ཡང་ཚར་འགྲོ་ངེས། ཡང་གཏམ་བརྗོད་རིང་པོ་རིང་པོ་ཡང་འཁྲབ་ཡ་ཡོད་པ་འདྲ་བོ་ཅིག་ཡང་འདི་གཏམ་བརྗོད་འཁྲབ་ཞེས་དུས་ཡང་བོད་པ་ནང་ལོགས་ལ་གཏམ་བརྗོད་འཁྲབ་ཡོང་དུས་དཀའ་ངལ་ཆེ་ཤོས་ཅིག་ལ་སྒྲིག་ཆས་དང་འཁྲབ་ཆས་དང་ཁོར་ཡུག་བཟོ་སྐྲུན་བྱེད་ཡ་ལ་དཔེ་དུས་ཚོད་བཏང་། གཏམ་བརྗོད་འཁྲབ་པའི་གི་དམིགས་ཡུལ་གཙོ་བོ་གཅིག་དེ་བརྗོད་པ་རེད་བ། སྐད་ཆ་དེ་སྒང་ལ་དོ་སྣང་བྱེད། སྐད་ཆ་ཉུང་ཉུང་དེ་འདྲ་མ་གཏོགས་མེད། བློ་ལ་ཟིན་དགོས་རེད་བ། ཉུང་ཉུང་མ་གཏོགས་མེད། དེ་ཡང་ཡག་པོ་ཡོང་གི་མི་འདུག་བ། དེ་འདྲ་ཡིན་ཙང་དེ་དངོས་གནས་གཏམ་བརྗོད་ནི་གཏམ་བརྗོད་རེད། ཨ་ནི་དེ་གཏམ་བརྗོད་ཀྱི་ངོ་བོ་ལ་ཕར་བཟོ་ཐུབ་ན་ཡང་། སྤྱིར་བཏང་ང་ཚོ་གཏམ་བརྗོད་ཀྱི་དེབ་ཡང་ཏོག་ཙམ་ཉུང་ཉུང་རེད་བ། ཉུང་ཉུང་རེད་འདུག་བ། ང་ཚོ་བོད་པའི་ནང་ལོགས་དེ་སྔོན་མ་སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་སམ་བྷོ་ཊ་གི་སྐོར་ལ་ཅིག་ཝཱ་ར་ཎ་སི་ཡོད་པའི་སྐབས་ལ་ཕར་ཚུར་ཡི་གེ་ཁོ་རང་བྲིས་གནང་ཤག་ཨ་ནི་དོ་དེ་དུས་ཅིག་ག་རེ་ཟེར་བ་རེད། དབྱིན་ཇི་ནང་ལ་སི་ཀི་རིབ་ཡིན་ན་ཅིག་ཟེར་གྱི་འདུག་བརྗོད་པ་རང་བཟོས་ནས། ཨ་ནི་དེ་འདི་གི་འཁྲབ་ཚན་མི་སྣ་འདི་གི་བརྗོད་པ་འདི་ལབ་པ་རེད། ང་ཚོ་ཡིན་ན་གཏམ་བརྗོད་ནི་དེ་འདྲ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 ་ཟེར་འགྲོ་བཞག་ར། དེ་མ་ཡིན་པ། གང་ཟག་ཀ་པ་གི་ལབ་ཡ་ཁ་པ་གི་ལབ་ཡ་ག་པ་གི་ལབ་ཡ་ལོགས་ཀ་ལོགས་ཀ་ལོགས་ཀ་བྱས་ནས་དེ་འདྲས་ཡང་ཡོད་ཐུབ་ན་དཔེ་ཡག་པོ་ཡོད་ཟེར་ར། ད་འདི་ཡང་བཟོས་ཆོག་ཆོག་འདྲ་པོ་ཅིག་ཆགས་འདུག་ར། ཆགས་ཡོད་རེད། ཨོ་དེ་འདྲ་འདྲ་ཆགས་ཡོད། རེད་ཤག་ད་འདི་ངས་ཀློག་མྱོང་དཔེ་ཡག་པོ་འདུག་ད་འདི་རྒན་གྱིས་ད་བྲིས་ཡོང་དུས་ཙམ་པ་ལ་བརྒྱུད་རིམ་འདྲ་པོ་ཅིག་ཟེར་ན་ཏོག་ཙམ་ཅིག་ད་ང་ཚོ་ད་ལྟ་འགྲོ་ཚར་སོང་སྟེ། ད་རྒན་གྱིས་བྲིས་ཡོང་དུས་ཙམ་པ་ལ་ད་མི་སྣ་གདམ་དགོས་མ་རེད། དང་པོ་དང་པོ་དེ་གཅིག་དེ་དང་པོ་ངས་ཚོད་དཔག་འདྲ་པོ་བྱས་འོང་ན་ཕལ་ཆེར་སུ་སུ་སུ་གདམ་ག་ད་ཡང་གདམ་སྟངས་དེ་ལ་ཡང་ཁྱད་པར་ཏན་ཏན་ཡོད་རྒྱུ་རེད། ཡང་ཆ་ཚང་བདམས་པ་ཡིན་ན་ཡང་མི་འགྲིག་པའི་བཟོ་འདྲ་པོ་ཡང་ནུས་པ་འདྲ་པོ་གདམ་སྟངས་ཀྱི་ཁྱད་པར། དེ་ནི་ཡང་རྒན་གྱིས་མར་བྲིས་ཡོང་དུས་ཙམ་པ་ལ་གཅིག་གི་གཏམ་རྒྱུད་རང་འདི་འདྲས་བྱས་ནས་བྲིས་ཡག་གི་ཡང་ནམ་རྒྱུན་རྒན་འདི་འདྲས་བྲིས་མཁན་མ་རེད་བ། གཅིག་གི་ཆ་ཚང་ཆ་ཚང་ཤེས་དགོས་བསམ་དེ། རེད། ནམ་རྒྱུན་རྒན་དཔྱད་རྩོམ་དང་འདི་འདྲས་ཉམས་ཞིབ་འདི་འདྲས་སྒང་ལ་ཡིན་དུས་ཡང་སྤུ་གུ་ཆུང་ཆུང་གི་བྲིས་ཡག་འདི་འདྲས་སྒང་ལ་བྲིས་ཡོང་དུས་ད་གཅིག་གི་སྙིང་པོ་ཞུས་པ་ཡིན་ན་དང་པོ་མི་སྣ་ག་འདྲས་བྱས་ནས་གདམ་ཡ་དང་། གཉིས་པ་དེ་ལ་བྲིས་ཡོང་དུས་སྤུ་གུ་གི་བྲིས་སྟངས་འདྲ་བོ་བྱས་ནས་བྲིས་སྟངས་དེ་ལ་ཡང་ག་འདྲས་བྱས་ནས་དགོངས་པ་བཞེས། བྱས་ཙང་། ད་ལྟ་ཐེངས་དང་པོ་དེ་རེད། མི་སྣ་འདེམས་སྟངས་དེ། མི་སྣ་འདེམས་སྟངས་དེ་དམིགས་བསལ་གྱི་རྒྱུ་མཚན་ཞེ་དྲག་ཡོད་མ། ད་ང་ད་ཁྱེད་རང་མཁྱེན་གྱི་རེད། ང་ཚོ་ཆ་ཚང་དེབ་ཀློག་མཁན་རེད། དེབ་ཀློག་དུས་དེ་ང་ཚོ་ལ་དཔེར་ན་སྐྱེས་བུ་དམ་པའི་རྣམ་ཐར་ཀློག་པ་ཡིན་ན་འདྲ། དེ་ནས་ལོ་རྒྱུས་ཀློག་པ་ཡིན་ན་འདྲ། མ་སྤྱིར་བཏང་ད་ཆ་ཚང་ཆ་མཉམ་གྱི་སོ་སོ་ལ་ཡོན་ཏན་དང་ད་ཁྱད་ཆོས་དམིགས་བསལ་བ་དང་ཁྱད་པར་བ་དེ་འདྲའི་ཆ་ཚང་ལ་ཡོད་བསྡད་པ་ཅིག་རེད། ཡིན་ནའང་སོ་སོ་ལ་ཡང་བག་ཆགས་བཞག་སྟངས་དང་ཤུགས་རྐྱེན་ཐེབས་སྟངས་དེ་ཏོག་ཙམ་འདྲ་གི་མི་འདུག་ཨ། དེ་གི་དེ་སོ་སོ་རྒྱུན་གྱི་དོ་སྣང་གི་དུས་སུ་མི་སྣ་འགའ་ཤས་ཐེངས་དང་པོ་འདེམས་པ། ང་ཚོ་འདི་ལ་ཕལ་ཆེར་མི་སྣ་36ཡོད་བསམ་སོང་། ཨ་ལགས་སོ་ལགས་སོ། མི་སྣ་མ་འདྲ་བ་ཐེངས་དང་པོ་ཐོན་མི་སམ་བྷོ་ཊ་ནས་བཟུང་སྟེ། ཐ་མ་དེ་ཕལ་ཆེར་དུང་དཀར་བློ་བཟང་འཕྲིན་ལས་དང་དེའི་བར་དུ་ཅིག་ཡིན་ས་ཡོད། ལགས་སོ། དེ་བར་དུ་ཕལ་ཆེར་མི་སྣ་36ཡོད་པ་རེད། དེ་ད་མི་སྣ་36དེ་མང་ཆེ་བ་ནང་དུ་རེ་ཟུང་གཅིག་དང་གཉིས་མ་གཏོགས། དཔེར་ན་འབའ་བ་ཕུན་ཚོགས་དབང་རྒྱལ་ལྟ་བུ་ཡིན་ན་དམིགས་བསལ་འདྲ་བོ་ཅིག་རེད། དེ་མ་གཏོགས་མང་ཆེ་བ་དེ་ང་ཚོ་གནའ་ནས་ད་ལྟ་ལ་ཐུག་གི་བར་དུ་བོད་ཀྱི་ཤེས་རིག་གི་ལོ་རྒྱུས་སྟེང་ལ་དམིགས་བསལ་གྱི་མཛད་རྗེས་ཡོད་མཁན། ལྷག་པར་དུ་དཀའ་ཁག་ཆེ་བའི་སྐབས་ལ་སོ་སོ་ད་དེང་སང་སྐད་ཆ་བཤད་པ་ཡིན་ན་སོ་སོའི་ལུས་སྲོག་ལོངས་སྤྱོད་དང་བཅས་པའི་ཆ་ཚང་མི་རིགས་འདིའི་ཤེས་ཡོན་གྱི་ཆེད་དུ་བློས་བཏང་བཞག་མཁན་མི་སྣ་དེ་ཚོ་དམིགས་བསལ་ལོ་རྒྱུས་ཅིག་ཡོད་པ་རེད། དེའི་སྐོར་དེ་དམིགས་བསལ་གྱིས་དེ་མི་སྣ་རྐྱང་རྐྱང་ཚིག་བསྒྲིགས་བཞག་པ་གཅིག་རེད། གཅིག་དེ་རེད། དེ་ནས་གནད་འགག་ཅིག་གཞན་པ་གཅིག་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི། ད་དཔེར་ན་དེ་སྔ་འདི་འདྲའི་བྲིས་མྱོང་ཡོད་མ་རེད། ཨ་ནི་ཅིག་ཁོ་ད་བྲི་སྟངས་དེ་ཟེར་ཡ་རེད་ར། ད་བྲི་སྟངས་ག་འདྲ་ད་བོད་ཡིག་ཚོ་གནས་སྟངས་དང་འཚམ་པ་ཟེར་ཡ་དེ། ད་ང་ལ་ཡང་སྤྱིར་བཏང་དཀའ་ངལ་ཆེ་ཤོས་དེ་རེད། ད་དངོས་གནས་ང་ཚོ་མཚམས་མཚམས་བསམ་གྱི་འདུག་ག་རེ་ཟེར་བ་ད་དེ། འདིའི་རིགས་དེ་ང་ཚོ་གཞོན་སྐྱེས་ཟེར་ན་འདྲ་སྐྱ་བོ་ཕོ་མོ་རིགས་དེ་ཚོའི་ནང་འགན་ལེན་བྲི་ཐུབ་ན་དཔེ་ཡག་པོ་འདུག་དངོས་གནས། ངས་སྔ་མ་ང་ཚོའི་གྲྭ་ཚང་ནང་ངམ་པ་བགྲོ་གླེང་ཅིག་ཚོགས་པ་རེད། ད་2000 ཐམ་པའི་ལོ་རེད། ད་བགྲོ་གླེང་ཚོགས་ཡ་དེ་དེ་སྐབས་དེ་ང་ཚོ་ད་འཛིན་གྲྭ་12པ་གི་ད་སློབ་མ་མང་པོ་ཅིག་ང་ཚོ་དམིགས་བསལ་སྐད་བཏང་ཡོད་རེད། ད་བགྲོ་གླེང་ངའི་གཏམ་བཤད་ཀྱི་མཇུག་ལ་ངས་མཐའ་མ་རེ་བ་ག་རེ་ཞུས་ཡིན་ཟེར་ན། དེ་དུས་ངས་ཤེས་ཡོན་སྲིད་བྱུས་དེ་ཕལ་ཆེར་ད་མགོ་ནས་བཙུགས་ནས་འགྲོ་བཞིན་པ་རེད་མ་གཏོགས་ད་ལྟ་ཕྱི་ལོགས་ཐོན་ཡོད་མ་རེད། ངས་དེ་དུས་ཁོ་ཚོ་ག་རེ་ཞུས་ཡིན་ཟེར་ན། ད་ཁྱོད་ཚོ་གང་ལྟར་ཀྱང་མི་གི་ད་འཛིན་གྲྭ་འོག་རིམ་ནས་ད་ལྟ་ད་འཛིན་གྲྭ་12པ་བར་གྱི་སློབ་སྦྱོང་གི་བརྒྱུད་རིམ་དེ་ང་ཚོ་བཙན་བྱོལ་བོད་མིའི་གཞི་རིམ་སློབ་གྲྭ་ཁག་བརྒྱུད་ནས་ཐོན་པ་རེད། ཐོན་པ་ཡིན་དུས་ངའི་རེ་བ་ལ་ཁྱོད་ཚོའི་བརྒྱུད་རིམ་དེ་ཡིག་ཐོག་ལ་ཅིག་འབྲི་དགོས་ཡ་དེ་དཔེ་གནད་འགག་ཆེན་པོ་འདུག་གང་ཡིན་ཟེར་ན། ང་ཚོ་ཅིག་འབྲི་གི་ཡོད་རེད། ང་ཚོ་འབྲི་བསྡད་པ་དེ་ཕར་སྐད་ཆ་དྲིས་ཚུར་སྐད་ཆ་དྲིས་ཚོགས་པ་ནང་བྱེད་ཀྱི་མ་གཏོགས་ང་ལ་མྱོང་བ་དེ་ཐོབ་ཡོད་མ་རེད། ཁྱོད་ཚོ་གང་ལྟར་ཀྱང་སློབ་གྲྭ་གི་བརྒྱུད་རིམ་དེ་འགྲིམས་ནས་ཐོན་ཡོང་དུས་ཨ་ལས་ད་ང་དེ་བྱུང་བ་ཡིན་དུས་ད་དགེ་མཚན་འདི་ཡོད་སྐྱོན་ཆ་འདི་ཡོད། ད་ང་ལ་མཚོན་ན་ད་འདི་ནས་འགྲིག་མ་སོང་། རྗེས་མ་ད་ཁོ་ཚོ་ལ་ཡང་འདི་ནས་འདི་ནས་དང་འདི་ནས་འདི་ནས་བྱས་ནས་ད་ཁོ་བྱས་ན་ཡག་པོ་ཡོད་བསམ་པ། ད་ཁོ་ཚོ་མྱོང་བ་ར་མྱོང་བ་གསོན་པོ་ར་ང་ཚོ་གར་གྱི་མྱོང་བ་ཡིན་དུས་ཁྱོད་རང་ཚོ་མྱོང་བ་གི་སྟེང་ནས། ཚིག་སྦྱོར་སྙན་མ་སྙན་དང་ཡི་གེ་ནོར་མ་ནོར་ཟེར་ཡི་གེ་བཏགས་མ་བཏགས་ཟེར་སྐད་ཆ་ཞེ་དྲག་ཡོད་མ་རེད། ཡིན་གཅིག་མིན་གཅིག་ཐེངས་དང་པོ་སོ་སོ་ལ་ཐོབ་པའི་མྱོང་བ་དེ་ཡིག་ཐོག་ལ་ཅིག་བཞག་དེ་ཡང་དགེ་སྐྱོན་ཁ་གསལ་པོ་ཅིག་ཅིག་འབྲི་ཐུབ་ན་ཡག་པོ་འདུག་ཟེར་ནས་དེ་ཅིག་བཤད་ཡིན། མ་དེ་ནང་བཞིན་ང་ཚོ་ད་དཔེར་ན་ཅིག་ཕར་ཕྱོགས་བོད་ཡིག་ཚོ་གནས་སྟངས་དང་རྒྱུས་ཡོད་མཁན་དང་ཇི་མ་ཇི་ཧ་གོ་མཁན་ཅིག་གིས་བྲིས་པ་ཡིན་ན་ཡང་ཁོ་ཅིག་ག་རེ་ཟེར་ད་ཁོ་ཚོ་ལ་ད་སྨན་པ་ཡིན་ན་ཁོ་ཚོ་ལ་སྨན་ག་རེ་ག་རེ་སྤྲད་དགོས་ད་ཧ་ནོ་ཅིག་གོ་གི་ར། གཅིག་དེ་རེད། གཉིས་པ་དེ་ད་ལྟ་ཁྱེད་རང་ངོས་ནས་གསུངས་སོང་། ང་ཡིན་ན་སྤྱིར་བཏང་ཁོ་རིག་གཞུང་གི་ཞིབ་འཇུག་དང་དེ་ནས་དཔྱད་རྩོམ་ལ་འབྲི་བསྡད་མཁན་ཅིག་མ་གཏོགས་དམིགས་བསལ་གྱི་སྒྲུང་དང་དེ་ནས་གཏམ་རྒྱུད་དང་དེ་འདྲའི་བྲིས་ཡ་ལ་ང་དམིགས་བསལ་གྱི་སློབ་སྦྱོང་དེ་འདྲའི་གང་ཡང་ཡོད་མ། འདི་སྒང་ལ་ངས་བྲིས་ཡོད། ང་དེ་འདྲའི་གང་ཡང་ཡོད་མ་རེད། ཡིན་ནའང་ང་ཚོས་དམིགས་བསལ་དེ་འདྲའི་འབྲི་དགོས་ཡ་དེ་སྟོང་ཆ་ཅིག་ལྷག་བསྡད་པ་དེ་སྐོང་མཁན་མ་ཡོད་དེ། ད་དེ་ནང་ད་ཁོ་བཞག་མ་བཞག་ནས་དེ་ད་དངོས་གནས་དེ་ཁ་གསབ་ནས་བྱས་ན་མ་ཤེས། ད་འདི་འདྲའི་ང་ཚོ་སྟོང་ཆ་ཞིག་འདུག་བསམ་པ་དེ་ཆེད་དུ་བདམས་པ་རེད། གཅིག་དེ་རེད། གཉིས་པ་དེ་ང་ཚོ་ད་ཁྱེད་རང་ཉམས་མྱོང་ཡོད་པ་རེད། ཅིག་ཐེངས་དང་པོ་རིག་གཞུང་དཔྱད་བརྗོད་དང་ཞིབ་འཇུག་གི་རྩོམ་ཡིག་དེ་འདྲའི་བྲིས་དུས་ངས་ཅིག་བློ་དེ་གཞན་དག་ཅིག་འབྲི་དགོས་ཙང་དཔེ་ཁག་པོ་འདུག་ལྷག་པར་དུ་ཐ་སྙད་བདམས་སྟངས་དེ། ད་དཔེ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ང་ཚོ་འདི་ད་འཛིན་གྲྭ་བདུན་པ་ཡན་འདྲ་བོ་བོད་ཡིག་ཆེད་དུ་ཡིན་དུས། ད་འཛིན་གྲྭ་བདུན་པ་དང་བརྒྱད་པ་དང་དགུ་པ་དེ་ཚོ་བོད་ཡིག་ཚོ་ཤེས་ཡོན་གནས་ཚད་ག་འདྲ་རེད། ཁོ་ཚོའི་ཤེས་ཡོན་གནས་ཚད་གནས་སྟངས་དེ་ལ་བརྟེན་ངས་ཐ་སྙད་ག་རེ་ག་རེ་བེད་སྤྱོད་བཏང་ན་ཁོ་ཚོ་ལ་འཚམ་པོ་ཡོད་པ་རེད། ཨ་ནི་ངས་ཚིག་སྦྱོར་ག་འདྲ་ག་འདྲ་བེད་སྤྱོད་བཏང་ན་ཁོ་ཚོ་ལ་འཚམ་པོ་ཡོད་པ་རེད། ངས་སོ་སོའི་བསམ་བློ་གི་གནས་ཚད་དང་བསྟུན་ནས་ཆ་ཚང་ཕར་བརྫང་ཡ་དེ་འདྲ་ཡོད་མ་རེད། དེ་ལ་རེད། ང་དཀའ་ངལ་ཆེ་ཤོས་དེ་རེད། བྱས་ཙང་། དཔེ་བཅོས་རྒྱབ། ཡང་བྲིས་ཡང་བཅོས་རྒྱབ། ཡང་བྲིས་ཡང་བཅོས་རྒྱབ། རྒན་ལ་ཕྱག་རོགས་ཞུ་མཁན་དེ་འདྲ་ཡོད་པས། དེ་འདྲ་ཡོད་མ་རེད། ངས་ད་དེ་འདྲ་ཡོད་མ་ རེད། ད་ཅིག་ཀློག་རོགས་བྱེད་ས་དང་བསམ་བློ་འདྲི་དེ་ས་ད་ཡོད། ད་བློ་འདྲི་ས་དེ་འདྲ་ད་ཡོད། ད་དཔེར་ན་ད་ངས་ད་བོ་ཡག་ཞུས་ནོ་རེད། ད་ཆུང་ཚེ་རིང་དང་ཁོ་ཚོ་གི་མཚམས་མཚམས་དེ་ཁོ་ཚོ་ཡང་རྩ་བའི་དེ་རེད་འདུག་དེ་ཚོ་སྐོར་ལ་རྒྱུས་ཆེན་པོ་ར། ལ་རེད་ལ་རེད། དེ་ དེ་འདྲའི་སྐད་ཆ་མང་པོ་དྲིས་མྱོང་། དེ་ནས་ང་ཡང་ད་དགེ་ཕྲུག་འགའ་ཞིག་ལ་མཚམས་མཚམས་བསྟན། ད་ཁྱོད་ཚོ་ད་ན་འདི་གོ་གི་འདུག་གོ་གི་མི་འདུག་ཨ་ནི་ད་མ་གོ་ཚེ་དཀའ་ངལ་དེ་གཙོ་བོ་ག་བ་ནས་ཡོང་གི་འདུག་ཐ་སྙད་ཀྱི་སྟེང་ནས་གོ་གི་མི་འདུག་ཡང་ན་ཚིག་སྦྱོར་གྱི་སྟེང་ནས་གོ་གི་མི་འདུག་ཡང་ན་མཚམས་མཚམས་ང་ཚོ་བསམ་བློ་གི་གནས་ཚད་ཀྱི་སྟེང་ནས་ཡང་རྗེས་མ་ཟིན་པ་དེ་འདྲའི་སྟེང་ནས་དཀའ་ངལ་འཕྲད་ཀྱི་འདུག་ག་ག་དཀའ་ངལ་འཕྲད་ཀྱི་འདུག་ཟེར་ནས་ད་ཁོ་རང་ཚོ་ལག་པ་བཞག་བློ་བཅོས། ཡང་རིགས་གཅིག་ལ་ཁ་སང་པོ་ར་བཤད་ཐུབ་ཀྱི་འདུག་རིགས་གཅིག་ད་ཞེ་དྲག་མི་གོ་ཟེར་ན་མ་ཤེས། མ་གོ་བའི་དཀའ་ངལ་དེ་ཚིག་གི་སྟེང་ནས་འདུག་རྩོམ་སྟངས་ཀྱི་སྟེང་ནས་འདུག་ཨ་ནི་བསམ་བློ་གི་སྟེང་ནས་འདུག་ཟེར་ཏེ་ཁ་སང་པོ་བྱས་ནས་བཤད་མ་ཐུབ་མཁན་རིགས་གཅིག་འདུག་གང་ལྟར་ཀྱང་ང་ཚོ་ད་དེ་འདྲ་མི་འདྲ་འགྲོ་བྱེད་ཡ་རེད། དེ་ནས་ཀྱི་ད་ཐ་མ་ང་ལ་དཀའ་ངལ་ཆེ་ཤོས་དེ་རེད་ད། བྱས་ཙང་བྱས་ཙང་། དེ་ཏོག་ཙམ་དཀའ་ངལ་དེ། དེ་དཔེ་དཀའ་ངལ་འཕྲད་སོང་། འཕྲད་ཀྱི་འདུག་ར་དེ། དཔེ་དཀའ་ངལ་འདུག་གང་ཡིན་ཟེར་ན་རྒན་གྱིས་ནམ་རྒྱུན་ཉམས་ཞིབ་ཀྱི་རྩོམ་ཡིག་བྲིས་མཁན་གཅིག་གིས། དེང་རབས་ཀྱི་ད་ཟེར་དགོས་རེད་བ། ལྷག་པར་དུ་སྤུ་གུ་གི་བྱས་ཙང་། ཀློག་ཡག་གི་ད་ཅིག་རྩོམ་ཞིག་བྲིས་དགོས་དུས། ཕྱོགས་གཅིག་ནས་མཚམས་རེ་མཚམས་རེ་ལ་ཚིག་མཐོ་པོ་དེ་འདྲ་ཤོར་འགྲོ་ཡ། བྱས་ཙང་བྱས་ཙང་བྱས་ཙང་། ཡང་ཚིག་སྦྱོར་ཡིན་ན་ཡང་ཚིག་གྲུབ་ནམ་རྒྱུན་ང་ཚོ་ཉམས་ཞིབ་བྲིས་དུས་ཚིག་གྲུབ་ཏོག་ཙམ་རིང་པོ་ཡོད་ན་ཡང་འགྲིག་གི་ཡོད་རེད་བ། ཡང་ཚིག་གྲུབ་རིང་པོ་ཆགས་འགྲོ་ཡ་གི་ཉེན་ཁ། ད་ཨ་ནི་ ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ང་ད་སྐད་ཆ་གཅིག་དེ་རེད་བྱུང་ཚེ་ན་ཚིག་དེ་རང་དྲག་འགྲོ་གི་འདུག་བྱས་ཙང་དེ་ང་ཚོ་འདི་རྩོམ་བྲིས་ང་ཚོ་ཁ་སང་ངས་རྒན་ལ་ཞུས་ཡིན་པ། ང་ཚོ་བོད་གཞུང་གི་སློབ་དེབ་དེ་ཚོ་ནང་ལོགས་ལ་ཡང་འགྱུར་བ་གཏང་དགོས་ཡ་ངས་ག་རེ་མཐོང་སོང་ཟེར་ན། ཁ་ཅིག་ཚིག་གྲུབ་རིང་པོ་ཞེ་པོ་འདུག་ནས་དང་ཞིང་དང་ལ་དེ་ཚོ་ཅིག་སྦྱར་ནས་ཡིག་ཕྲེང་ཕལ་ཆེར་བདུན་ཙམ་ཅིག་འཛིན་གྲྭ་ལྔ་པ་ཙམ་ལ། འཛིན་གྲྭ་ལྔ་པའི་སྤུ་གུ་གཅིག་ལ་ཡིག་ཕྲེང་བདུན་ཙམ་དེ་འདྲའི་ད་ཀློག་ན་དཀའ་ལས་ཡོད་རེད་བ། ཐང་ཆད་ས་ར། དེ་ཡིན་ཙང་ཡང་དེ་འདྲས་ཀྱི་དཀའ་ངལ་མེད་འགྲོ་བསམ། ད་རང་ད་རང་། ད་འདི་དཔེ་ཡག་པོ་འདུག་ར། ཞིབ་འཇུག་ཞིག་བྱས་ན་མ་ཤེས་ཡ། ང་གཉིས་པ་བཤད་མཁན་དང་པར་པ་དང་ཆ་ཚང་སོ་སོ་ཡིན་ཙང་། ཁོ་ཐེངས་མ་གཅིག་ང་ཕ་གི་སྒྲ་འཇུག་ཞིག་བྱེད་དགོས་ཡོད། ད་ང་རང་ཤག་ལ་བྱས་དེ་རེད། མོན་གྷོ་དེ་ལ་རེད། མོན་གྷོ་དེ་སྔོན་འགྲོ་སློབ་གྲྭ་གི་དགེ་རྒན་དེ་ཚོ་གི་ཆེད་དུ་སྒྲ་འཇུག་ཞིག་བྱེད་དགོས་རེད། དེ་ང་རང་གཅིག་པོ་བྱས་ཡིན། ཆུ་ཚོད་1་བཤད་ཚར་རེད། ཕ་གིར་ལྟ་བ་ནི་འདི་གློག་རྫས་རྫོགས་ཚར་འདུག་ང་རང་གད་མོ་འདྲ་ཤོར་སོང་། དེ་བྱས་ནས་དེང་སང་དེ་འདི་བརྟན་པོ་ཆགས་ཚར། ཉམས་མྱོང་ར་ཡོད། ཨོ་ཙི་ཨོ་ཙི་དེ་འདྲས་བྱས་ནས་ད་ལྟ་རྒན་ངས་མི་སྣ་དེའི་སྐོར་ལ་ཞུ་དགོས་ཡ་དེ་ཡང་འདི་ཡིན་རྒན། ད་ང་སློབ་གྲྭ་ཁག་ནང་ཡར་མར་འགྲོ་སྡོད་དུས་ཙམ་པ་ལ་ཁ་སང་ངས་རྒན་ལ་ཞུས་ཡིན་པ་དེ་ད་ག་རང་དངོས་གནས་དྲང་གནས་རྫུན་མ་བྱས་ནས་མེད། དེང་སང་མི་མང་པོ་ཞེ་པོ་ཅིག་གིས་ད་དཔེར་ན་ཉེ་རབས་ཀྱི་ད་སྔོན་མ་སྔོན་མ་གི་ཅིག་བ་ས་ན་ཧ་མ་གོ་ན་བེ་རོ་ཙ་ན་གོ་མ་མྱོང་ད་ཨོ་ཙི་ར། ད་ཉེ་རབས་ཉེ་རབས་ཀྱི་ཅིག་ག་རེ་ཟེར་དགོས་རེད། ཀླུ་ཁང་བ་ཟེར་དེ་གོ་མ་མྱོང་ཟེར་ཡ་འདྲ་པོ་དང་། ཨ་ནི་བོད་ཡིག་དགེ་རྒན་གྱི་ནང་ལོགས་ལ་སྟབས་ཡག་ནི་དགེ་འདུན་ཆོས་འཕེལ་དེ་ཅིག་ག་རེ་ཟེར་དགོས་རེད། ཁོ་རང་བསོད་ནམས་འདྲ་ཞིག་དབང་ཐང་སྙན་གྲགས་འདྲ་ཞིག་ཤེས་མ་ཤེས་ཚང་མ་གིས་དགེ་འདུན་ཆོས་འཕེལ་གོ་མྱོང་འདུག་དོན་གྲུབ་རྒྱལ་གོ་མ་མྱོང་མཁན་དེ་འདྲའི་བོད་ཡིག་དགེ་རྒན། ད་ལྷ་ས་སྐད་མ་བཙོང་ན་རྫ་ཏོ་རྫ་ཏོ་འདུག་པ། ད་དེ་ཡིན་དུས། སྤྱིར་བཏང་མི་གཞན་པ་གཅིག་གིས་དོན་གྲུབ་རྒྱལ་ཧ་མ་གོ་ན་ཧང་སང་ཡ་ད་མ་རེད་བ། ར་ར་ངོ་། ཁོ་ཅི་རེད། མི་ཚང་མ་ཧ་གོ་དགོས་ཡ་ཅི་ཡོད་མ་རེད་ལ། སྐད་གྲགས་ཆེན་པོ་ཚང་མ་ཡ་སོ་སོ་གི་ཧ་གོ་དགོས་ཡ་གལ་ཡོད་མ་རེད་དེ། བོད་ཡིག་དགེ་རྒན་གཅིག་གིས་ཡང་དོན་གྲུབ་རྒྱལ་ལབ་ཡ་དེ་གོ་མ་མྱོང་ན་ཡང་དེ་ཏོག་ཙམ་ཡ་མཚན་པོ་འདྲ་ཞིག་འདུག་བ། དེ་ཡིས་མཚོན་པའི་ད་ང་ཚོ་ཅིག་ཉེ་རབས་ཀྱི་ནང་ལོགས་ལ་ཏོག་ཙམ་བོད་ལ་བཀའ་དྲིན་ཆེན་པོ་ཡིན་དེ་ངས་དེ་འདྲའི་དུང་དཀར་བློ་བཟང་འཕྲིན་ལས་གོ་མ་མྱོང་མཁན་དེ་དཔེ་མང་པོ་འདུག་ད་དེ་འདྲའི་ཚོར་ཡོང་དུས་ང་རང་འདི་ཚོར་ཡ་ད་དཔེ་ཚོར་སོང་། ད་དཔེ་ང་ཚོ་མི་ལ་ངོ་སྤྲོད་བྱེད་དགོས་འདུག་བསམ། དེ་ནས་ཡང་པ་རུ་རྗེས་ལ་ངས་ག་རེ་ཅིག་བསམ་སོང་ཟེར་ན། ང་ཚོ་སློབ་གྲྭ་ནང་ལོགས་ལ་ངས་འདི་འདྲའི་འདྲ་བ་བྱེད་ག་བྱེད་ཡིན། འཛིན་གྲྭའི་ནང་ལོགས་ལ་ཉེ་རབས་ཀྱི་མཁས་པ་དེ་ཚོ་གི་པར་བཞག་ཡ་ཅིག་ས་ར་སློབ་ཚོགས་ཁང་ནང་ལ་དེ་ཡོད་བ། དེ་ནས་སླེབས་ཡོང་དུས་ཁ་ཤས་ང་ཚོ་ཟབ་སྦྱོང་ཚོགས་འོང་དུས་ཚང་མ་འདི་སུ་རེད། འདི་སུ་རེད་ཟེར། དཔེར་ན་ཉི་ཤུ་ཁྱེད་རང་ཡོད་ཟེར་ད་འདི་སུ་རེད། དེ་དུང་དཀར་བློ་བཟང་འཕྲིན་ལས་འདུག་སེ་བསྡད་ཡོང་དུས་ད་སྐུ་པར་ཡང་གསལ་པོ་ཞེ་དྲག་ཡོད་མ་རེད། འདུག་སེ་མིང་ཁོ་རང་གོ་མ་མྱོང་ངེས་ཟེར་ནས། དེ་འདྲ་ཡིན་དུས་ཡང་སློབ་གྲྭ་ཁག་ནང་ལོགས་ལ་དེ་འདྲའི་སྐུ་པར་བཞག་ན་ཕན་ས་རེད་པས། ངས་ཐེངས་མ་གཅིག་ལ་དེ་འདྲའི་པར་རྐྱང་རྐྱང་ཞིག་བརྒྱབ་ནས་སློབ་གྲྭ་ཁག་ནང་ལོགས་འཛིན་གྲྭ་རེ་རེ་རེ་ནང་ལ་ད་ ད་ཅིག་ཡོངས་གྲགས་ཀྱི་ཡང་དེང་སང་ཅིག་འཁྲུག་པོ་ཡིན་དུས་ཆོལ་ཁ་གསུམ་ཀ་ནས་བས་ཡོད་དེ་མེད་ཅིག་ཆ་ཚང་ཅིག་སྤྲད་ཐུབ་ན། ད་གང་ལྟར་འདི་ཚོ་གི་དེབ་མ་ཀློག་པ་ཡིན་ན་ཡང་ཨ་ལ་ཨ་ལེ་ཁོ་ཚོ་མི་གི་མིང་ཅིག་ཤེས་འགྲོ་ར། མིང་ཅིག་ཤེས་སོང་ན་གཞི་ནས་ཕར་ཅིག་འགྲོ་ཡ་འདྲ་ཞིག་འདུག་ཨ། རྒན་འདུག་སེ་མར་སླེབས་ཡོང་དུས་ངའི་གི་མཐོང་ཡ་དེ་དེབ་ཅིག་གཅིག་པོ་མ་རེད། ད་སྒྲ་དེབ་ཟེར་ནས། ད་དེང་སང་དུས་ཚོད་ལ་ཡང་བོད་པའི་ནང་ལོགས་ལ་ཏོག་ཙམ་ཡར་རྒྱས་ཀྱི་རྣམ་པ་འདྲ་བོ་མ་རེད་པས། ཅིག་དེབ་དེ་ཚོ་ཡང་སྒྲ་དེབ་ཀྱི་རྣམ་པ་ལ་སླེབས་ཡོད་རེད་པ། ད་དེ་རྒན་གྱིས་ཡང་སྒྲ་དེབ་བཟོ་ཡག་གི་བསམ་བློ་ཟེར་དགོས་རེད་པ། རེད་རེད། ག་རེ་བྱས་ནས་སྒྲ་དེབ་བཟོས་པ་ཡིན། དེ་སྒྲ་དེབ་བཟོ་དགོས་ཡ་བསམ་བློ་ཐེངས་དང་པོ་གཅིག་ད་དེ་རེད། ང་དགེ་ཕྲུག་ཅིག་ཡོད། ང་ཐེངས་དང་པོ་བསམ་བློ་གཏོང་ཡོང་གི་ད་ཁོ་ཡིན། ཁོ་ཉག་ཅིག་ངའི་བྱ་བ་ག་རེ་ཡིན་ན་ཁོ་ད་ལྟ་ཁོ་སྦྱངས་ནས་ལྟ་བསྡད་ཀྱི་རེད། ད་ངས་དཀའ་ལས་ག་རེ་རྒྱག་ཡོད་ཆ་ཚང་ཁོ་རང་ཧ་གོ་གི་རེད། ཧ་གོ་དུས་ད་རྒན་ལགས་དཀའ་ལས་དེ་འདྲའི་རྒྱབ་དཀའ་ལས་རྒྱབ་པ་ནང་བཞིན་དེ་ད་རྒན་ལགས་ཁོ་ད་དེ་འདྲའི་དུས་ཚོད་བར་མ་ནང་དཀའ་ལས་རྒྱག་དགོས་ཡོད་དེ་གཙོ་བོ་ཕར་ཕྱོགས་ད་ཕན་ན་བསམ་པའི་སྟེང་ནས་དཀའ་ལས་རྒྱག་གི་ཡོད་རེད། དེ་ནས་དཀའ་ལས་རྒྱབ་ཁོ་རྒྱབ་པ་མིན་ན་ད་འདི་བྱས་ན་ཕན་ཐོགས་ས་རེད། འདི་བྱས་ན་ཕན་ཐོགས་ས་རེད་ཟེར་ཁོ་བསམ་བློ་ནང་ག་ས་ག་བཏང་དེ་ནས་ཉི་མ་གཅིག་ཁོ་དེ་ཟེར་སོང་། ད་རྒན་ལགས་དེ་སྒྲ་དེབ་དེ་འདྲའི་ངས་སྒྲ་དེབ་ཟེར་བསམ་བློ་ཁྱོན་ནས་འཁོར་མ་མྱོང་། དངོས་གནས་འཁོར་མ་མྱོང་། ཁྱོན་ནས་འཁོར་མ་མྱོང་། ཉི་མ་གཅིག་རྒན་ལགས་ད་ལྟ་དེ་འདི་དེ་འདྲ་བཟོས་ན་དཔེ་ཡག་པོ་ཡོང་ས་རེད་ཟེར། དེ་ག་འདྲ་ག་འདྲ་ཟེར་ན་འདི་འདྲ་དེ་འདྲ་དེ་འདྲ་ཁོ་ཁྱོད་ན་དེ་འདྲ་འགོ་ཚུགས་ངེས་ཅན་ཡིན། དེ་འདྲ་དེ་འདྲ་དེ་འདྲ་ཟེར་ནས་ཁོ་དེ་འདྲ་མང་པོ་ཞིག་བཤད་སོང་། ང་བསམ་བློ་ཐེངས་དང་པོ་དེ་ནས་འཁོར་བ་རེད་ད། དེ་ནས་ཁོ་དེ་ད་ངས་བསམ་བློ་བཏང་དགོས་ར་ག་རེ་བྱེད་བསམ་བློ་བཏང་དུས། ད་ཁྱེད་རང་མཁྱེན་གྱི་རེད། ད་ལྟ་ང་ཚོ་ད་ལྟ་དེབ་དེ་ཁོ་ཚོ་ག་དེབ་ཁོ་རང་ག་ཚད་འགྲོ་གི་ཡོད་ཟེར་ན་དེའི་ཁག་པོ་འདྲ་ཅིག་འདུག་ཨ། ང་ཚོ་བོད་པ་དེང་སང་ད་སྤྱི་ཚོགས་དེ་ག་ས་ག་ཞེ་པོ་ནས་ཁ་འཐོར་བསྡད་ཡོད་རེད། ཨ་ནི་བོད་པ་ཡོད་སའི་ཁོར་ཡུག་ཆ་ཚང་ལ་ང་ཚོ་ཤོག་གུ་དང་ཡི་གེ་དེ་ཕར་སླེབས་སའི་དེའི་ཁག་པོ་འདྲ་ཅིག་འདུག་ཨ། དེ་བྱེད་དུས་དངོས་གནས་དེ་དེང་སང་ཁོ་དྲ་རྒྱ་གི་དུས་རབས་འགྲོ་ཡིན་དུས། ཁོ་འཕྲུལ་དེབ་ཚོ་དྲ་ལམ་ནས་བཀྲམ་བྱས་ནས་འཛམ་བུ་གླིང་སུ་སུ་ལ་དོ་སྣང་མེད་ན་མ་གཏོགས་དོ་སྣང་ཡོད་ན། ད་དོ་སྣང་ཡོད་མཁན་ཆ་ཚང་ལག་པ་ལ་རང་བཞིན་འབྱོར་བསྡད་པ་ཅིག་རེད། ད་དེང་སང་དྲ་རྒྱ་མེད་ཟེར་ཕལ་ཆེར་མི་འདུག་དེ་བྱེད་དུས་ད་བསམ་བློ་དེ་ཡག་པོ་འདུག་བསམ་པ་ཅིག་ཁོ་བསམ་བློ་དེ་འདྲའི་འཁོར་བ་རེད། དེ་ཅིག་འཁོར་ཡོང་དུས་གཅིག་དེ་ངས་དེ་བར་དེ་ཅིག་ཞུས་ན་བསམ་སོང་། གཞན་པ་གཅིག་དེ་ད་ནི་ང་ཚོ་དེ་འདུག་ད་དེ་འདྲའི་བཀྲམ་ཐུབ་པ་ནི་ངའི་བསམ་པ་ལ་ག་རེ་བསམ་སོང་ཟེར་ན། ད་དེང་སང་ང་ཚོ་ད་མང་པོ་ཅིག་སོ་སོ་བསྡད་ས་གི་ཁོར་ཡུག་དེ་ལ་བོད་པ་གི་སྤྱི་ཚོགས་ཞེ་དྲག་མེད་པ་ཅིག་མེད་དུས་དཔེར་ན་ང་ཚོ་སྐད་ཆ་གི་སྟེང་ནས་རེད། གོམས་གཤིས་ཀྱི་སྟེང་ནས་རེད། རིག་གཞུང་གི་སྟེང་ནས་རེད། བསམ་བློ་གི་སྟེང་ནས་རེད། ཐ་ན་ད་གནའ་སྔ་མོ་སོ་སོ་ཡ་ཡང་བསྐྱར་ཁ་ཕར་ལོག་ནས་ལོ་རྒྱུས་ཀྱི་སྟེང་ནས་ད་ལྟ་ང་གཉིས་མེ་ཁོ་རང་དེ་གཏམ་རྒྱུད་ཀྱི་ལམ་ནས་ཞབས་རྗེས་ག་རེ་ཟེར། གཏམ་རྒྱུད་ཀྱི་ནང་ནས་མེས་པོའི་ཞབས་རྗེས་འཚོལ་བ་ཟེར་ཡ་དེ། ཡིན་གཅིག་མིན་གཅིག་ང་ཚོ་ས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 ོ་ཧ་གོ་དགོས་ཀྱི་ཡོད་ན། སོ་སོ་ལ་ཞིབ་འདྲི་ཅིག་བྱེད་དགོས་འདུག་ང་ག་བ་ནས་ཡོང་བ་རེད། ད་ང་ག་བ་སླེབས་བསྡད་ཡོད་རེད། ད་ང་ག་བ་འགྲོ་དགོས་རེད་ཟེར་ཡ་དེ། དེ་བྱེད་དུས་ཡིན་གཅིག་མིན་གཅིག་ད་ལྟ་གི་ག་བ་བསྡད་བསྡད་པ་དེ་རྐྱང་པ་མིན་པ། འདས་པའི་ལོ་རྒྱུས་དང་ང་ག་བ་ནས་ཐོན་པ་རེད། ངའི་པཱ་ལགས་སུ་རེད། ངའི་ཨ་མ་སུ་རེད། ངའི་ལོ་རྒྱུས་ག་འདྲ་རེད་ཟེར་ཞིབ་འདྲི་བྱེད་དགོས་དུས། ད་ཞིབ་འདྲི་བྱེད་སྟངས་ནས་དེང་སང་ལོ་རྒྱུས་ཆེན་པོ་ཞིག་ཀློག་ཟེར་ན་དངོས་གནས་བོད་སུ་ཉོབ་འགྲོ་གི་འདུག་ད་མགོ་ཉོབ་སོང་ཟེར། མགོ་ན་གི་འདུག་ཟེར་དེ་རེད། དེ་མ་གཞི་ང་ཚོ་གཏམ་རྒྱུད་ཅིག་བྲིས། གཏམ་རྒྱུད་ཀྱི་ལམ་ཁ་དེ་བརྒྱུད་ནས་སོ་སོ་ཡབ་མེས་ཀྱི་ཞབས་རྗེས་དེ་ཚོ་འཚོལ་ཐུབ་ན། དངོས་གནས་ང་ཚོ་བོད་པ་ཡིན་པའི་སྤོབས་པ་ཅིག་ང་བོད་རེད། བོད་ཡིན་པ་དེ་ལོ་རྒྱུས་ཀྱི་སྟེང་ནས་ལྟ་བ་ཡིན་ན་བོད་པ་དེ་དཔེ་ལོ་རྒྱུས་ཀྱི་སྟེང་ནས་གཟི་བརྗིད་ལྡན་པའི་མི་རིགས་ཅིག་ཡིན་པ། ཆབ་སྲིད་ཀྱི་སྟེང་ནས། དམག་དོན་གྱི་སྟེང་ནས། ཤེས་རིག་གི་སྟེང་ནས། ཆོས་ལུགས་ཀྱི་སྟེང་ནས། ག་བ་ལྟ་བ་ཡིན་ན་ང་ཚོ་དཔེ་སོ་སོ་ལ་སྤོབས་པ་ཆེན་པོ་ཡོད་བསྡད་པ་དེ་ལོ་རྒྱུས་ཀྱི་སྟེང་ནས་ངོ་ཅིག་འཕྲོད་པ་ཡིན་ན། དངོས་གནས་ང་ཚོ་བོད་ཀྱི་འདི་ཚོ་ལ་ད་ང་བོད་པ་ཡིན། ང་ཚོ་ལོ་རྒྱུས་སྟེང་ནས་འདི་འདྲའི་འདི་འདྲའི་ཡོད་རེད་ཟེར། དེ་ནས་ཁོ་ད་བློ་སྟོབས་འདྲ་སླེབས་ཅིག་དེ་འདྲའི་ཅིག་བསམ་སོང་། ད་ནི་གཞན་པ་གཅིག་དེ་ད་ལྟ་ཁྱེད་རང་གོང་ནས་རོབ་ཅིག་གསུངས་སོང་། ངས་དེ་བར་ཞུ་དགོས་བསམ་སོང་། ངས་དྲན་པ་ཅིག་བྱས། ད་དཔེར་ན་དེང་སང་ང་ཚོ་དེབ་མང་པོ་ཅིག་ཡོང་གི་འདུག་སྒྱུར་རྩོམ་དེ་འདྲའི་ད་བོད་ཀྱི་ཆུང་ཆུང་ཚོ་ལ་ཀློག་ཡག་གི་སྒྱུར་རྩོམ་མང་པོ་ཅིག་ཡོང་གི་འདུག་ཁོ་རང་ཁོ་རང་ལ་དགེ་མཚན་དེ་ཏན་ཏན་ཡོད་རེད། ཡིན་ན་ངས་འདི་སྒང་ལ་དེ་ཞུ་ཏོག་ཙམ་བྲིས་ཡོད། ད་དེའི་རྒྱུ་མཚན་དེ་ང་ཚོ་སྒྱུར་རྩོམ་ཅིག་ཡིན་ན་དེ་བོད་དུ་བཟོ་སྐད་ཆ་གི་གནས་ཚད་ཡར་རྒྱས་འགྲོ་བ་ལ་ཅི་བྱས་ན་ད་ཕྲན་ཕན་གི་རེད། ཡིན་ན་ཡང་ང་ཚོ་སྐད་ཆ་རྐྱང་པ་མིན་པ། བསམ་བློ། བསམ་བློ་དང་གོམས་གཤིས་དང་རིག་གཞུང་གི་སྟེང་ནས་བོད་པ་གཙང་མ་ཅིག་ཆགས་དགོས་ཀྱི་ཡོད་ན། ང་ཚོ་ཁོ་རྩམ་པ་གི་དྲི་མ་ཡོད་མཁན་ཅིག་དང་། ད་བོད་པ་ཁོ་རང་དཔེར་ན་ཐོན་མི་སམ་བྷོ་ཊ་ལྟ་བུ་ཡིན་ན། ད་ཁོ་རང་བོད་པ་རེད། ཁོ་རང་བོད་པའི་སྤྱི་ཚོགས་ནས་བྱུང་བ། ད་དེ་དཔེར་ན་ཟ་རྒྱུ་འཐུང་རྒྱུ་སྐད་ཆ་གོམ་པ་ཁོར་ཡུག་དང་བཅས་པ་ཆ་ཚང་དེ་འདྲའི་གི་སྟེང་ནས་བཟོ་ཐུབ་པ་ཡིན་ན། སྐད་རེད། བསམ་བློ་རེད། གོམས་གཤིས་རེད། ད་རིག་གཞུང་དང་བཅས་པ་ཆ་ཚང་གི་གཙང་མ་གཙང་རྐྱང་ཆགས་འགྲོ་ཡ་ཅིག་ད་དེ་འདྲའི་ཕན་ཐོགས་ཡོང་བསམ་དེ་རེད། དེ་རྗེས་དེ་ད་ངས་གོང་དུ་ངའི་སྐད་ཆ་དེ་བ་དེ་ཚོ་འཁྲུག་སོང་གོང་དུ། ད་གང་ལྟར་ཀྱང་དེ་རྗེས་དེ་ངའི་བསམ་བློ་དེ་ད་གཙོ་བོ་གཅིག་རེད། ང་ཐེངས་དང་པོ་དེ་བཟང་བོ་སྤྲད་མཁན་དེ་ངའི་དགེ་ཕྲུག་དེ་ང་སྤྲད་ཡ་རེད། ད་གཞན་པ་ཅིག་ངའི་བསམ་བློ་བཏང་ནས་དེ་ལ་དགེ་མཚན་ཆེན་པོ་མཐོང་བ་རེད། དེ་རྗེས་དེ་ང་གཉིས་བསམ་བློ་ཕྱོགས་བསྡོམས་ཀྱི་སྟེང་ནས་ད་ད་ལྟ་དེ་བཟོ་ཡ་གི་བསམ་བློ་དེ་ད་བསྡུས་བསྡུས་བྱས་ན་དེ་འདྲས་རེད་ཡིན་ན། ལགས་རེད། ལགས་རེད། བསམ་བློ་དེ་འདྲས་འཁོར་བ་རེད། དེ་དཔེ་ཡག་པོ་འདུག་ད་འདི་ནི་སྒྲ་དེབ་མ་དང་པོ་ནི་འདི་སྒྲ་དེབ་ཟེར་དགོས་རེད་པ། ད་སྒྲ་དེབ་མ་འདོན་གནང་མཁན་དེ་ཉི་མ་ཚེ་རིང་ལགས། ལགས། ད་ག་རང་། རང་། ད་ཉི་མ་ཚེ་རིང་། ད་ཉི་མ་ཚེ་རིང་ང་གཉིས་ངོ་ཤེས་པ་དེ་དཔེ་རྙིང་པ་རེད་ཡ། རེད་པས། དཔེ་རྙིང་པ་རེད། ང་གཉིས་ཕལ་ཆེར་2000་ག་དུས་ཡིན་ནས་2009་ཅི་ད་མ་དེ་བར་དུ་ཡིན་གྱི་རེད། ཁོ་དེ་དུས་བསྟན་འགྱུར་འཛིན་གྲྭ་དེ་ཡིན་ས་རེད། ལགས་སོ་ལགས་སོ། རྒན་གཏམ་བཤད་བྱེད་ག་ཕེབས་མ་རེད། ང་བའི་གཏམ་བཤད་བྱེད་ག་ཡིན་རོ། ཐེངས་དང་པོ་གཏམ་བཤད་རེད། དེ་ནས་གཉིས་པ་དེ་ཁོ་དེ་བྱས། ཁོ་ཚོ་མ་སུ་རི་སློབ་ཟུར་རེད་འདུག་ཨོ་རེད་རེད། མ་སུ་རི་སློབ་ཟུར་ཡིན་ཏེ་མ་སུ་རི་སློབ་ཟུར་ཚོ་འགྲན་རྩོམ་དེ་འདྲ་མང་པོ་ཞིག་བྱེད་ཀྱི་འདུག་ཨོ་ལགས་སོ། ཨ་ནི་ང་ཐོག་མ་འགའ་ཞིག་ལ་ཁོ་ཚོ་དེ་ལ་ཅིག་ག་ཟེར་བ་ད། དཔྱད་འདེམས། ཨོ་དེ་དཔྱད་འདེམས། ལགས་སོ། དཔྱད་འདེམས་བྱེད་རོགས་བྱེད་ཟེར་ནས། ཨོ་ལགས་སོ། དེ་དང་སྐད་ཆ་དེ་ནས་ང་ཡང་ངོ་ཤེས་པ་ཆགས། དེ་ནས་འབྲི་འོང་འདྲ་ཆགས། དེ་ནས་གཞི་ནས་དེ་ནས་བསམ་བློ་འཁོར་བ་དང་ད་ཁོ་ཡག་ཤོས་རེད། ད་ཁོ་ལ་སྐད་ཆ་བྱེད། ལ་ཡིན་ད་ཡིན་པ། ག་འདྲ་ཡོང་ས་རེད་ཟེར་ན་རྒན་ལགས་ཡིན་ད་ཡིན། ཁོ་ཅིག་རོགས་པ་དེ་འདྲ་ཐུབ་པ་ཡིན་ན་ཏན་ཏན་བྱེད་ཀྱི་ཡིན་ས། ལ་རེད། དེ་རེད། ད་དེ་སྒང་ལ་ད་ང་ཚོ་ཨ་རི་ད་ཐེབས་རྩ་ལ་འབྲེལ་བ་བྱས། དེ་ནས་ཨ་རི་ཐེབས་རྩ་དེ་དུས་སྐུ་ངོ་བློ་བཟང་སྙན་གྲགས་དེ་ཨ་རི་ཐེབས་རྩ་གི་འགན་འཛིན་ཡིན་པའི་སྐབས་རེད། ཨོ་ལགས་སོ་ལགས་སོ། སྐུ་ངོ་བློ་བཟང་སྙན་གྲགས་དཔེ་ལམ་སང་ད་དེ་དཔེ་ཡག་པོ་ཡོང་ས་རེད་ཟེར་ནས་ལམ་སང་ཞལ་བཞེས་གནང་གནང་། དེ་ནས་དེ་རྗེས་ནས་སྐུ་ངོ་བློ་བཟང་སྙན་གྲགས་ཁོ་བརྗེ་པོ་ཐེབས་པའི་རྗེས་ནས་ཕལ་ཆེར་ལོ་གཅིག་འདྲ་ཅིག་སྟོང་པ་ལྷག་སོང་བ་རེད། ལགས་སོ་ལགས་སོ། དེ་རྗེས་ནས་ཡང་བསྐྱར་ད་དེང་སང་བོར་ཡོད་བོར་དང་ཁོ་ཚོ་ད་ལྟ་བའི་ད་བསྟན་ཆོས་ལགས་དང་ཁོ་ཚོ་དེ་འགན་དང་ལེན། ལགས་སོ། ད་ང་ཚོ་འདི་གི་ད་ལས་རིམ་དེ་ད་ལྟའི་ཆ་ལ་མུ་མཐུད་དུ་འགྲོ་བཞིན་པ་རང་གཅིག་རེད། ལགས། བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ཚིག་ཁོ་རང་audio book་སྒྲ་དེབ་ཟེར་ནས་ད་ཚིག་དེ་ཡག་པོ་ཡིན་མིན་མ་བདེ་བས་ད་ཁྱབ་ཚར་ཤག་རེད་བ། ལགས། དེ་དགོས་ཀྱི་འདུག་བསམ་པའི་ང་སྔོན་མ་སྔོན་མ་ནས་ཡིན། ང་ལ་དགོས་ཀྱི་འདུག་ཟེར་ཡ་དེ་འདི་ང་རང་ཨིན་ཇི་ནང་ལ་མང་པོ་ཞེ་པོ་འདུག་བ། འདུག་འདུག། དཔེར་ན་ངས་དང་པོ་དང་པོ་དེ་ལ་སྒྲ་དེབ་དེ་Diary of a Young Girl་ཟེར་ནས་གཞོན་ནུ་མ་ཞིག་གི་ཉིན་ཐོ་ཟེར་ཡ་ཅིག་བ། དེ་དང་པོ་དེབ་དེ་ཡོད་དེ་དེབ་དེ་ཞེ་དྲག་ཞེ་དྲག་ཞིག་ཡག་པོ་ཀློག་ཐུབ་མི་འདུག་ཨ་ནི་དེ་སྒྲ་དེ་ཉན། ཨིན་ཇི་ཡར་རྒྱས་འགྲོ་ཡ་ཆེད་དུ་ད་ག་སེ་ཉན། དེ་ནས་གཞུག་གུ་ལྟ་དུས་དུས་ཙམ་པ་ལ་ལྷག་པར་དུ་ཁ་སང་2019་ལ་ཨ་རི་ལ་ཡོད་དུས། དཔེ་མཛོད་ཁང་ནང་ལ་མང་པོ་འགྲོ། དེ་ནས་དེའི་གཞུག་གུ་དེ་ལ་དེབ་བཙོང་ས་ལ་དཔའ་བོ་ཞེ་པོ་འགྲོ་དེ། དེབ་བཙོང་ས་གི་སྡེ་ཚན་གཅིག་ཁོ་རང་ལ་སྒྲ་དེབ་བཙོང་ང་དེ་ནས་ཨ་འདྲས་ད་དེ་དུས་དེབ་ཐེར་དེ་ཡོད་རེད་བ། དེབ་ཐེར་དེ་ཉོ་ཡ་ཅིག་ཅིག་ཅིག་Becoming Michelle Obama། ཨོ་བྷ་མ་གི་སྐྱེ་དམན་སྐོར་དེ་འདྲས། སྒྲ་དེབ་ཁོ་རང་སོ་སོ་ཉོ་ཡ་ཡོད་ཀྱང་འགྲོ། ད་དེ་གཞུག་གུ་ཅིག་ལྟ་འོང་དུས་ཙམ་པ་ལ་ད་ཡུ་ཊུབ་དེ་ཚོ་ནང་ལོགས་ལ་ཡང་སྐུ་མདུན་གྱི་ཕྱག་དེབ་མང་པོ་ཞེ་པོ་ཅིག་དེ་ཨ་ནི་སྒྲ་དེབ་འདུག་བ། ཡང་སྒྲ་དེབ་དེ་ལ་ཡང་དགེ་མཚན་ཆེན་པོ་ཅིག་དཔེར་ན་ང་རང་ལ་ཡང་དགེ་མཚན་འདུག་ལ། ཡར་མར་འགྲིམ་འགྲུལ་བྱེད་པའི་སྐབས་ལ་ཉན་ནས་འགྲོ་ཡ། དེ་ནས་ཡང་ཕྱི་རྒྱལ་ལ་དེ་ངས་ལྷག་པ་ལ་དམིགས་བསལ་བྱོས་ཟེར། ལས་ཀ་ནས་ནང་བར་དུ་ལ་ཆུ་ཚོད་1་ཙམ་འགྲོ་དགོས་ཡ། ཆུ་ཚོད་ཕྱེད་ཀ་འགྲོ་དགོས་ཡ་ཡིན་ན་སྒྲ་དེབ་དེ་ཉན་ནས་འགྲོ་བཞག་ན་དེབ་ཀློག་ཡ་གོ་ཆོད་འགྲོ། ཡང་ཁ་ཤས་ཅིག་གིས་ཞོགས་ཀས་རྒྱུག་ཤར་གློད་མཁན་དེ་འདྲ་ཡིན་ན་དེ་འདྲ་བྱས། ད་དེ་ཡག་པོ་ཞེ་པོ་ཅིག་འདུག་བསམ་ནས་ད་ཕལ་ཆེར་ལོ་བཅུ་གྲངས་ཅིག་འདྲ་ཞིག་ཡིན། ད་ནི་ང་རང་གིས་སྒྲ་དེབ་དཔེ་མང་པོ་བཟོས་ཡོད། ད་ངས་དང་པོ་དང་པོ་དམིགས་ཡུལ་དེ་དཔེ། ངས་ཡོང་བ་སྒྲ་དེབ་བཟོ་དགོས་ཡ་དེ་ངས་སྒྲ་དེབ་དཔེ་མང་པོ་བཟོས་མྱོང་། ངེད་ཀྱི་སྤུན་ཀྱག་ཅིག་ད་ཨ་ཁུ་འགྲོ་མཁན་ཅིག་རེད་ན། མིག་གིས་ད་མ་མཐོང་། དེ་ནས་ཇི་ལྟར་མིག་གིས་མཐོང་ན་ཡི་གེ་ཤེས་མ་རེད་ཁོས། ད་མིག་མཐོང་མ་མཐོང་ད་འབྲེལ་བ་ཞིག་ལ་མི་འདུག་ཁོས་ཡི་གེ་ཤེས་མ་རེད། དེ་ནས་ཁོས་གི་དེ་ནས་མ་ཎི་བགྲང་རོགས་བྱེད་ཀྱི་མི་འདུག་ད་ན་ཡ་སྡུག་ཅག་ཞིག་རེད་ཤག་ཨ་ནི་དེ་འདྲས་ཅིག་ཡིན་དུས། ཨ་ནི་ཟུར་ལ་ཅིག་བཏང་ནས་བཞག་ན་ཟེར་ལབ་ནས། དེ་ནས་ངས་ལམ་རིམ་ཆེན་པོ་དེ་ཆ་ཚང་ཅིག་ཀློག་ལམ་རིམ་ཆེན་པོ་ཆ་ཚང་ཅིག་ཀློག་ངས་ཐེངས་སྒྲ་དེབ་ཕལ་ཆེར་ཐེངས་མང་ཤོས་འདྲ་པོ། མང་འདྲ་ཅིག་དེ་ལམ་རིམ་ཆེན་པོ་དེ་ཆ་ཚང་ཀློག་སྒྲ་དེབ་བཟོས། ད་དེ་ཉན་ཡོང་དུས། ད་དམིགས་ཡུལ་དེ་ད་ཁོ་ལ་དམིགས་པ་རེད་དེ། མི་གཞན་པ་དེ་འདྲ་གིས་ཉན་ཡོང་དུས་དཔེ་ཕན་གྱི་འདུག་ཟེར། དེ་ང་རང་ལ་ཡང་དྲང་པོ་བཤད་ན་དཔེ་ཕན་གྱི་འདུག་གནམ་གྲུ་ནང་ལ་འགྲོ་འོང་དུས་ཆུ་ཚོད་4་ཙམ་འགྲོ་དགོས་ཡ་ཡིན་ན། ལམ་རིམ་འབྲིང་པོ་གི་འདི་ག་ཟེར། ལམ་རིམ་ཆེན་པོ་གི་ནང་གི་ག་ཟེར། སྐྱེས་བུ་འབྲིང་གི་སྐོར་འདྲ་པོ་དེ་ཚོ་ཆ་ཚང་ཅིག་ཚར་འགྲོ་ངེས། ཡང་དེ་ནས་དེ་བར་དུ་ང་དེ་ཉན་བསམ་ཡ་ཡོད་རེད་བ། ད་དེས་མཚོན་པའི་དེ་ནས་ལེགས་བཤད་སྙིང་པོ་རེད། དབུ་མ་དགོངས་པ་རབ་གསལ་རེད། མཛོད་འགྲེལ་ཐར་ལམ་གསལ་བྱེད་རེད། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་རེད། ཀ་ལོན་སྦུག་གི་ཐུག་པ་རེད། ད་ཀུན་བཟང་བླ་མའི་ཞལ་ལུང་ད་མང་པོ་ཞེ་པོ་ཅིག་བཟོས་ཤག་ད་ངས་ཧ་ལས་པའི་མང་པོ་བཟོས། ད་འདི་སྨོན་ལམ་ཁོ་ཚོ་གིས་ཡང་དེ་ཚོ་ཆ་ཚང་མར་སྒྲ་ལེན་ནས་ཁོ་ཚོ་ཕར་བཟོས་ཡོད་ས། དེ་འདྲ་ཡིན་དུས་ད་འོང་བྱས་ཙང་རྒན་ཚོ་གི་སྒྲ་དེབ་དེ་བཟོས་ཡོད་པ་དེ་དཔེ་དགའ་སོང་ང་། གང་ཡིན་ཟེར་ན་དེ་བོད་པའི་རིག་གཞུང་གི་ནང་ལོགས་ལ་ཡང་སྟོང་ཆ་ཞིག་རེད་དོ། ཅི་ཟེར་རེད་འདུག་སྒྲ་དེབ་དེ་དཔེ་གལ་ཆེན་པོ་འདྲ་ཅིག་འོ་དེ་འདྲ་ཅིག་རེད་ཤག་ད་འདི་སྒྲ་དེབ་དེ་བཟོ་ཚར་རེད། རྒན་གྱི་དེབ་འདི་ཡང་བཟོས་ཚར་རེད་བ། ད་དུང་དེ་མིན་པ་ན་ནི་འདི་ཡོད་བ། ཆབ་སྲིད་ཀྱི་མི་སྣ། ལགས་ཡོད་རེད་ལ། དེ་དེབ་གསུམ་ཡོད་རེད། དེ་དེབ་གསུམ་ཡོད་རེད། ད་དེ་ཡང་རྒན་འདི་གཞུག་གུ་ལ་ད་དེ་སེམས་ཤུགས་འཕར་ཡོང་མ་ར། སེམས་ཤུགས་ཟེར་ན་དེ་ཡང་ད་གཙོ་བོ་ཤེས་རིག་ལས་ཁུངས་རེད། ལགས་སོ། ཤེས་རིག་ལས་ཁུངས། ད་འདི་བཟོ་བ་རེད། འདི་བཟོ་ཚར་བའི་རྗེས་ནས་ཁོ་གི་བག་ཆགས་ནང་ཏིག་ཙམ་ཡག་པོ་བཞག་ཡོད་རེད། ལགས་སོ་ལགས་སོ། ད་སྤྱི་ཚོགས་ནང་དོ་སྣང་ཏིག་ཙམ་ཡག་པོ་བྱུང་བ་རེད། ད་འདི་ལ་དགའ་བོ་ནོ་ཅིག་ངས་མང་པོ་ཞིག་སླེབས་སོང་བ་དེ་བར་དུ། ངས་ད་ལྟ་ག་དུས་ཡིན་རུང་དྲན་གྱི་འདུག་ང་ད་ཁྱེད་རང་ཉམས་མྱོང་ཡོད་རེད། ང་ཚོ་རྩོམ་ཡིག་ལ་དཀའ་ལས་རྒྱག་མཁན་ཅིག་ཡིན་ན་སོ་སོ་རྩོམ་ཡིག་དེ་ཕར་ཕྱོགས་དེ་ལ་ཕན་ཐོགས་པའི་རྣམ་པ་ཞིག་མཐོང་བ་ཡིན་ན་མཚམས་མཚམས་བསམ་བློ་ནང་ པེ་ཤ་སྤྲད་དགོས་པ་དེ་འདྲ་མ་རེད། ད་ཁོ་ཚོ་ཚོར་སྣང་དང་ང་ལ་ཕན་སོང་བློ་བ་ཡིན་དེ་འདྲ་བྱས་ཡིན་ཟེར་གྱི་དེ་ཡིན་ན། ང་དཔེ་མཚོན་གཅིག་དེ་ཐོག་མ་གཅིག་ད་ལོ་འགའ་ཞིག་ད་གོང་རེད། འཇར་མ་ནི་བསྡད་མཁན་ནི་ཡོ་རོབ་ནས་བསྡད་མཁན་གཅིག་ཡིན། ཕོ་གསར་གཅིག་དང་ཁོ་ལ་བུ་དང་བུ་མོ་དེ་འདྲ་འགའ་ཤས་ཅིག་འདུག་དེ་མ་གཅིག་ཁོ་ང་རྩད་གཅོད་དང་ང་ཁོ་དྲ་ཐོག་ནས་དེ་ནས་ཁོ་འབྲེལ་བ་ཅིག་སླེབས་སོང་། ཁོ་སྐད་ཆ་ཅིག་དེ་ཁོ་འདི་ལ་ལྟ་ཤིག་གཏམ་རྒྱུད་དང་ནི་མེས་པོའི་ཞབས་རྗེས་འཚོལ་བ་དེ་ལ་ལྟ་ཤིག་ད་དེ་ནས་དངོས་གནས་དྲང་ཁོ་རང་རེད། ཁོ་རང་བུ་བུ་མོ་གཉིས་ཆ་རེད། ད་ཤེས་བྱ་ནི་སྐད་ཡིག་གི་བོད་སྐད་ཁོར་ཡུག་མེད་ས་གཅིག་ལ་ཕན་ཞེ་པོ་ཐོགས་སོང་ཟེར་ཁོ་མིག་ཆུ་བཏང་སོང་། ད་སྐད་ཆ་བཤད་མཚམས་ལ་ཁོ་མིག་ཆུ་བཏང་སོང་། མི་དང་དངོས་གནས་དྲང་གནས་ཕན་ཐོགས་སོང་། ཁོ་དཔེ་སོ་ད་ནོ་ཤོད་པ། ཁོ་ཚོ་ག་རེ་ཟེར་འབེ་རོ་ཚ་ན་ཡིན་ན་གཅིག་གོ་ལོ་ནི་ཁོ་རང་ངའི་ནི་བུ་མོ་ངའི་བུ་ངའི་བུ་ཚོ་ཆ་ཚང་སེམས་པ་སྐྱོ་ཤོས་ངའི་ཡིན་ཟེར། ད་རྒན་གྱི་ད་ལྟ་དེབ་དེ་ང་ཚོ་སྐད་ཡིག་གནས་ཚུལ་རྐྱང་པ་རེད་མི་འདུག་བསམ་བློ་གི་སྟེང་ལ་ཆོས་ཕྱོགས་ཀྱི་བག་ཆགས་དང་དེ་ནས་རིག་གཞུང་གི་གོང་འཕེལ་དཔེ་ཡོང་གི་འདུག་ཚོར་བ་དཔེ་ཡོང་གི་འདུག་ཟེར། ཁོ་ཉག་ཅིག་ད་ཁོ་རང་ང་ལ་དེ་ད་མི་ཆེན་འདྲ་དང་དེ་ནས་ཐ་མ་དངོས་གནས་དྲང་གནས་དེ་ནས་ཁོ་རྒན་འདི་ལ་ཡིན་ན་ཤ་ཚ་ནས་ཁ་བཏགས་ཅིག་ཕུལ་གི་འདུག་དེ་ཡིན་ནའང་ཁོ་དེ་ནས་གོ་སྐབས་ད་ལྟ་མི་འདུག་ཟེར་ནས། ཁོ་སྐད་ཆ་དེ་འདྲའི་སྐད་ཆ་ཁྱི་འགའ་ཤས་བྱུང་སོང་། དེ་ཅི་དེ་ང་ཅི་ཨ་ལས་ཅི་དཀའ་ལས་རྒྱབ་པ་ནོ་ཕན་རོགས་དེ་ཐོག་གི་ཟེར་སོང་། དེ་འདྲ་ལས་སོང་། དེ་ཅི་དེ་སྤྱི་ཚོགས་ནང་དེ་ཨོ་ཙམ་འགྲོ་ཡ་རེད། མ་ད་ལྟ་ཁྱེད་རང་གསུང་བ་ནང་བཞིན་སློབ་གྲྭ་ཁག་ཆ་ཚང་རེད། དགེ་རྒན་ཚོ་གང་འཚམ་དོ་སྣང་བྱེད་ཡོད་རེད། དེ་ནས་དགོན་པ་ཁག་འགའ་ཞིག་འདི་སློབ་ཚན་བཞག་མཁན་དེ་འདྲ་ཡོད་རེད། ད་དཔེར་ན་ངས་ད་ལྟ་ཡིན་ན་རྫོང་དཀར། རྫོང་དཀར་ཆོས་སྡེ། རྫོང་དཀར་ཆོས་སྡེ་འདི་དོ་སྣང་ཞེ་པོ་ཅིག་ཁོ་ཚོས་ཅིག་བཞག་ཡོད། དེ་འདྲའི་ང་ཚོ་ཕྱི་རྒྱལ་གྱི་གཟའ་མཇུག་སློབ་གྲྭ་འགའ་ཞིག་ཡང་དེ་ཡང་སློབ་ཚན་བཞག་བཞག་པ་དེ་འདྲའི་འགའ་ཞིག་ཡོད། ཨོ་ལགས་སོ། དེ་འདྲའི་འདུག་དེ་ནས་ཡང་ཅིག་ང་ཚོ་བོད་པ་མི་རྒན་པ། མི་རྒན་པ་ཡིན་པ་བསམ་བློ་གི་གནས་ཚད་ཀྱི་སྟེང་ནས་རྒན་པ་ཡིན་པ་གང་ཞིག་ལ་བོད་སྐད་ཀྱི་གནས་ཚད་མ་འདང་མཁན་རིགས་གཅིག་གིས་ཡང་ད་འདི་སྒང་ནས་བོད་ཡིག་བོད་སྐད་སྦྱང་མཁན་དེ་འདྲའི་ཡོད་སྦྱང་གི་ཡོད་ཟེར་ནས་དེ་འདྲའི་ཡང་འགའ་ཤས་ཅིག་སླེབས་སོང་། དེ་རྗེས་དེ་དེ་འདྲའི་བསམ་བློ་གང་ལྟར་ཀྱང་ཕན་རོགས་དེའི་ཐོག་དེ་བོད་ནང་ལ་འདི་པར་ཐེངས་གཉིས་པར་སྐྲུན་བྱས་ཡོད། ཁོ་རང་དགའ་བོ་ཞེ་པོ་བྱས་སོང་ས། ལགས་སོ་ལགས་སོ། ཁོ་ཚོ་ཟེར་གི་འདུག་ད་དཔེར་ན་བོད་ནང་པར་སྐྲུན་བྱས་དུས་གྲངས་འབོར་དེ་ཚོ་མང་པོ་རེད་འདུག་ད་ཁོ་སྟོང་ཕྲག་ད་ཉུང་མཐའ་གི་སྟོང་ཕྲག་བཞི་ལྔ་ཅིག་བྱས་ཡོད་ཀྱི་རེད། རེད་རེད་ཡོང་། འདི་ཁོ་ཚོ་སྐོར་ར་གཅིག་བརྒྱབ་ཆ་ཚང་ཚར་སོང་ས། ཕལ་ཆེར་པར་ཐེངས་གཉིས་པར་སྐྲུན་བྱས་སོང་། དེ་རྗེས་དེ་ད་ཨ་ལས་ད་ཕན་དེ་ཐོགས་ས་རེད་འདྲ་ཞིག་བསམ་སོང་། དངོས་གནས་དངོས་གནས་དཀའ་ལས་བརྒྱབ་པ་ནང་བཞིན་ཕན་ཐོགས་ས་རེད་བསམ། ཨ་ནི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད་ཟེར་ཡ་དེ་འདི་སྒང་ལ་ཚད་གཞི་དེ་ཚོ་མཐོ་རུ་བཏང་བཞག་ཨོ་ཅི་ཚོ། ཡང་ཚད་གཞི་སྔ་མ་དེ་སྒང་ལ་མཐོ་རུ་བཏང་བཞག་རེད། མཐོ་རུ་བཏང་ད་དེ་དེ་ག་རེ་ཟེར་བ་ད་དེ་དཔྱད་རྣམ་གྱི་རྣམ་པ་དཔྱད་རྣམ་ཟེར་ན་མ་རེད། ད་དེ་ཚོ་ཚད་གཞི་མཐོ་རུ་བཏང་། མི་སྣ་དེ་ཚོ་ཉུང་རུ་བཏང་། ཚད་གཞི་དེ་ཚོ་མཐོ་རུ་བཏང་། དེ་བཞིན་དེ་ལ་ད་གཙོ་བོ་ཆབ་སྲིད་ཀྱི་མི་སྣ་རྐྱང་རྐྱང་། སྲོང་བཙན་སྒམ་པོ་དེ་ནས་བཟུང་སྟེ་མ་ཆབ་སྲིད་མི་སྣ་རྐྱང་རྐྱང་ངོ་སྤྲོད་ཀྱིས། དེ་ཡི་ནང་དོན་བསམ་བློ་གི་སྟེང་ནས་རེད། དེ་ནས་རྩོམ་ཐབས་ཀྱི་སྟེང་ནས་རེད། རྩ་བའི་སྒྲོམ་གཞི་འདྲ་བོ་ཡིན་པ་གང་ཞིག་ལ་སྒྲོམ་གཞི་དེ་སྒང་ཚད་གཞི་དེ་མཐོ་རུ་བཏང་། དེ་བཞིན་ད་དེ་ད་ལྟ་ང་ཚོ་སྒྲ་དེབ་ཏུ་བཟོས་ཡོད་རེད། འདི་ཆ་ཚང་ཉི་མ་ཚེ་རིང་ཁོ་ཆ་ཚང་སྒྲ་དེབ་བཟོས་ཡོད་རེད། ད་འདི་ལ་ཉི་མ་ཚེ་རིང་ཡོད་རེད། ད་ལྟ་ངའི་དགེ་ཕྲུག་བློ་བཟང་བཀྲ་ཤིས་ཟེར་དེ་ཁོའི་འགན་ད་གཙོ་བོ་ཁོ་ལྟ་སྐུལ་བ་ཟེར་འགན་གཙོ་བོ་ཁོ་རང་ལེན་གྱི་ཡོད་རེད། ཁོ་རང་ལ་དེ་ནས་ཉི་མ་ཚེ་རིང་ལོ་ནས་སྒྲ་འཇུག་བྱེད་ཀྱི་ཆ་ཚང་། དེ་བཞིན་ང་ཚོ་གཅིག་དེ་ནས་དེ་ནས་གཉིས་པ་དེ་ང་ཚོ་དེ་རྗེས་ལ་དེ་བྱས་ཡོད་རེད། བོད་ག་རེ་ཟེར་བ་ད་ལོ་རྒྱུས་ཀྱི་སྟེང་ནས་ང་ཚོ་ད་གསར་གཏོད་རང་བཞིན་ལྡན་པ་ཟེར་དགོས་ར། ད་དཔེར་ན་ཐེངས་དང་པོ་ཅིག་ཟམ་པ་བཟོ་ཡ་འདྲ་བོ། ད་ཞིང་ལས་ད་ཞིང་ལས་ཀྱི་སྐོར་ལམ་སྲོལ་ཐེངས་དང་པོ་གཏོད་ཡ། དེ་ནས་ཅིག་ད་གུ་རུ་ཆེ་ལུང་དུ་ཕབ་ཟེར་གྱི་ཡོད་པ་དེ་འདྲས་ཅིག་གང་ལྟར་དེ་ནས་ང་ཚོ་བོད་ལོ་རྒྱུས་ཀྱི་སྟེང་ནས་གསར་གཏོད་རང་བཞིན་ལྡན་པའི་བྱ་བ་ཏོག་ཙམ་ཆེ་ག་ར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 ེ་བྱུང་བ་ཆ་ཚང་ཡང་མར་རིམ་པ་ཅིག་བསྒྲིགས་དེ་ཡང་ཅིག་བཟོས་ཡོད་རེད། ངས་དེ་ཡི་ལྟ་གཞི་ནས་བསམ་ན་ང་ཚོ་མི་གཅིག་གིས་དེ་ཆ་ཚང་ལྟ་དགོས་ཀྱི་ན་དེབ་མང་པོ་ཞེ་པོ་མ་ཀློག་ན་དཔེ་ཁག་པོ་རེད། ང་ཚོ་རྒྱུན་གྱི་དེབ་ཀློག་མཁན་ཡིན་དུས་ད་ག་ས་ག་ནས་ཀློག་དེ་ནས་ཐོ་བརྒྱབ་དེ་རྒྱུ་ཆ་ནང་འགྲིག་སོང་དུས་ད་ཁོ་བྲི་ཡ་ལ་ང་དཀའ་ངལ་ཡོད་མ་རེད། ད་ཁོ་བྱང་ནས་དཀའ་ངལ་ཡོད་མ་རེད། དེ་གི་དེ་ཡིན་གཅིག་མིན་གཅིག་ཐེངས་དང་དེ་ག་འདྲ་བྲིས་མིན་ཆ་ཚང་ཐོ་ཅིག་བརྒྱབ། ཨ་ནི་ག་བ་ག་འདུག་ཆ་ཚང་དེབ་མང་པོ་ལྟ་དགོས་འདུག་ད་དེ་གི་ད་གང་ལྟར་ཀྱང་གསར་གཏོད་ཀྱི་རང་བཞིན་ལྡན་པའི་བྱ་བཞག་རིགས་མང་པོ་ཅིག་ད་དཔེར་ན་ཉེ་ལམ་ང་ཚོ་གསར་ཤོག་ནས་བཟུང་སྟེ་སྒོར་མོ་ག་དུས་བཟོ་བ་རེད། སྦྲག་ཁང་ག་དུས་བཟོ་བ་རེད། གསར་ཤོག་ག་དུས་བཟོ་བ་རེད། དེ་གི་རིམ་པས་རིམ་པས་ཆ་ཚང་མ་ཅིག་བཟོ་ཡོང་དུས། དེ་མི་གཅིག་དཀའ་ལས་ཞེ་དྲག་རྒྱག་མ་དགོས། དཔེར་ན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་མོ་ཊའི་ནང་འགྲོ་རྒྱུ་དེ་ཉན་བསྡད་ན་ཨ་ལས་བོད་ལོ་རྒྱུས་སྟེང་ནས་གསར་ཤོག་ཐེངས་དང་པོ་འདི་སྔ་ཤོས་འདི་འདྲ་ཡིན་ས་རེད། འདི་མགོ་འདི་འདྲ་བཙུགས་འདུག་མཇུག་འདི་འདྲ་བསྡུས་ཤག་ཟེར་བ་འདྲ་ཅིག་ཨ་ནི་དཔེ་ཆ་དེ་ཐེངས་དང་པོ་སྐབས་ལ་ད་ང་ཚོ་ཁོ་ཀྲམ་དེ་ག་དུས་བཟོ་འདུག་ཨ་ནི་ཤོག་གུ་སྒོར་མོ་དེ་ག་དུས་བཟོ་འདུག་ཟེར། ཨ་ནི་རྒྱུགས་ཆེ་ག་རེ་ག་རེ་བྱུང་འདུག་ཟེར། ཆ་ཚང་ཅིག་སྟབས་བདེ་བོ་འདྲ་ཞིག་བཟོ་ཡོད་རེད། དེ་ཡི་སྒྲ་དེབ་བཟོ་ནས་ཕལ་ཆེར་འགྲོ་ཚར་ཡོད་རེད། དེ་འགྲོ་ཡོད་རེད། དེ་ནས་གཞན་པ་གཅིག་དེ་དུས་རྒྱུན་ནས་ཡང་བསམ་བློ་གཞན་དག་ཅིག་འདི་འཁོར་བ་རེད། ང་ཚོ་དངོས་གནས་དྲང་གནས་ང་ཚོ་གཞོན་སྐྱེས་དེ་ཚོ་སོ་སོ་ལོ་རྒྱུས་ཀྱི་གནས་སྟངས་ཤེས་དགོས་ཡ་དངོས་གནས་དྲང་གནས་གནད་འགག་འདུག་ད་དཔེར་ན་ང་ཚོ་ད་ང་དངོས་གནས་རྒྱུན་གྱི་དེ་བསམ་བསམ་གི་འདུག་མཚམས་མཚམས་རྩོམ་ཡིག་ལ་དེ་བྲིས་བྲིས་ཡོད། ང་ཚོ་ད་ལྟ་ང་ཚོ་གནས་སྟངས་ཀྱི་ད་མི་རབས་ཟེར་ན་ནི་ང་ཚོ་མི་རབས་འདི་ སོ་སོའི་ཉི་མ་རེ་རེའི་ལྟོ་གོས་འགྲིག་པ་ཙམ་གྱིས་དངོས་གནས་ཡོང་གི་མི་འདུག་ང་ཚོ་ལ་འགན་དམིགས་བསལ་བ་ཅིག་ཡིན་ཏེ། ད་སོ་སོ་ལ་འགན་ཡོད་བསྡད་པ་དེ་ཕར་ཕྱོགས་དེ་ལ་ཡིན་གཅིག་མིན་གཅིག་རྩིས་སྤྲད་དགོས་ཡ་ཅིག་ད་དཔེར་ན་ང་ཚོ་ད་ཚང་གཞོན་སྐྱེས་དེ་ཚོ་ཡིན་གཅིག་མིན་གཅིག་ང་ཚོ་ལོ་རྒྱུས་ཤེས་དགོས་ཡ་དེ། ལོ་རྒྱུས་མ་ཤེས་ན་སོ་སོ་འགན་དེ་ཧ་གོ་གི་མི་འདུག་ང་སུ་རེད་ཟེར། ངས་ད་ལྟ་གོང་དུ་ཞུས་ཡོད་ནང་བཞིན་ང་སུ་ཡིན་པ་དེ་ཧ་མ་གོ་ན་ང་ལ་འགན་ག་རེ་ཡོད་དེ་ཧ་གོ་གི་མི་འདུག་ང་ལ་འགན་ག་རེ་ཡོད་དེ་ཧ་མ་གོ་ན་ང་སོ་སོ་བྱེད་དགོས་ཡ་མི་རིགས་ད་མི་རིགས་འདིའི་ལས་དབང་ཟེར་ན་འདྲ། མི་རིགས་འདིའི་བདེ་སྡུག་ལ་འགན་ལེན་ཡ་གི་ད་ཀྱི་ལྷག་བསམ་མ་ཡོད་ཟེར་ན་མ་ཡོད་པ་ཡིན་གྱི་མ་ད་གོ་རྟོགས་མེད་ནས་ལྷག་འགྲོ་ཡ་ཅིག་དེ་ཅི་དེ་ཡིན་གཅིག་མིན་ལོ་རྒྱུས་ངོ་འཕྲོད་དགོས་དུས་ངས་དེ་ནང་གནད་འགག་ཅིག་གཅིག་དེ་བསམ་ན་ང་ཚོ་ཡིན་གཅིག་མིན་གཅིག་ང་ཚོ་བཙན་པོ་གོང་མ་རིམ་བྱོན་ནས་བཟུང་སྟེ་བོད་ད་ཆབ་སྲིད་གནས་སྟངས་ལ་འགྱུར་བ་མང་པོ་ཞིག་བྱུང་བ་རེད་ར། འགྱུར་བ་བྱུང་བ་ནི་སྐབས་སྐབས་སོ་སོའི་སྲིད་གཞུང་གི་ཆབ་སྲིད་ཀྱི་ལྟེ་གནས་ཕོ་བྲང་དང་ཆབ་སྲིད་ཀྱི་ལྟེ་གནས་ཀྱི་གཙོ་བོ་དེ་ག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 ་ཡོད་པ་རེད་ཟེར་ཅིག་ཆབ་སྲིད་ཀྱི་ལྟེ་གནས་དེ་འཕོ་འགྱུར་འགྲོ་སྟངས་ནི་ལས་སླ་བོ་ཁྱོན་ནས་རེད་མི་འདུག་ཁོ་ལ་ལོ་རྒྱུས་ཀྱི་རྒྱབ་ལྗོངས་དམིགས་བསལ་བ་ཞིག་འདུག་ད་དཔེར་ན་ཐེངས་དང་པོ་ཡར་ཀླུང་གཙང་པོ་ལྷོ་ཁ་ནས་བཟུང་སྟེ་ཚུར་བྱང་ཁ་བར་དེ་ནས་བཟུང་སྟེ་རིམ་པས་ཆབ་སྲིད་ལྟེ་གནས་དང་ཕོ་བྲང་དེ་འགྱུར་བ་འགྲོ་སྟངས་ཀྱི་རིམ་པ་དེ། དེ་སྐོར་གྱི་བཟོས་ཡོད་རེད། དེ་ད་སྒྲ་དེབ་ཅིག་བཟོས་ཡོད་རེད། དེ་དེའི་མང་པོ་ཡོད་རེད་པ། ཡི་རྩོམ་ཡིག་ད་ཚན་པ་ནས་བྱས་ནས་མང་པོ་ཡོད་རེད། དེ་ནས་དེའི་རྗེས་ནས་ད་ན་ནིང་ནས་བཟུང་སྟེ་དེའི་རྗེས་ནས་ང་ཚོ་དེ་རྗེས་བཟོས་ཡོད་རེད། ག་རེ་ཟེར་བ་ད། ད་སྤྱིར་བཏང་དེ་དངོས་གནས་ངའི་ལས་ཀ་དེ་ཡིན་གྱི་མ་རེད། ད་མཚམས་མཚམས་ང་དེ་ཚོ་བཤད་ཤེས་སོང་། སྤྱིར་བཏང་ང་ཚོ་འདི་བ་དེ་ཚོ་ན་ད་དགེ་སློང་དེ་ཚོ་མ་གཏོང་གི་སྐོར་གི་དེ་སྐད་ཆ་དེ་ནས་བཤད་ན་འགྲིག་གི་མ་རེད་ཟེར་ནས་དེ་ནས་ཡོང་གི་ཡོད། དེ་ང་མཚམས་མཚམས་ཅིག་ན་དེ་ཨུ་ཐུག་གི་རྣམ་པ་འདྲ་བོ་ཅིག་རེད། ངས་ད་ལྟ་ཐེངས་དང་པོ་གོང་དུ་ཞུས་ཡོད་ནང་བཞིན་གྱི། ཁོ་ཁྲིམས་དང་དེ་ནས་བཀག་རྒྱ་མེད་མཁན་མི་གཅིག་གིས་དེ་ནས་བཟོ་སོང་བ་ཡིན་ན་ང་ཚོ་ལ་དེ་ང་ཚོ་དེ་ལག་པ་བཅང་དགོས་ཡ་ཁྱོན་ནས་རྒྱུ་མཚན་མི་འདུག་ཨ། ད་ལྟ་ཡང་བོད་ཀྱི་ཆོས་དང་རིག་གཞུང་ཟེར་ན་གྲྭ་པ་གཅིག་གིས་གཅིག་དགོས་བསྡད་ཡོད་འགྲོ་གཅིག་གྲྭ་པ་གཅིག་གིས་མ་བྱས་ན་དེ་གཏོང་དངོས་གནས་ད་ཅི་ཕྱི་ནང་གི་སྐད་ཆ་བདེ་བོ་ཡིན་གྱི་མ་རེད་མ་གཏོགས། གྲྭ་པ་གཅིག་གིས་མ་བྱས་ན་དེ་ད་རང་ལྷག་བསྡད་ཡོད་འགྲོ་གཅིག་ང་ཚོ་འདི་བྱས་ན་ང་ཚོ་ལ་ཁོ་ད་དཔེ་ཆ་མང་པོ་རག་བསྡད་པ་དང་ཁེ་ཕན་མང་པོ་ད་ཡོང་གི་མི་ཁྱེད་རང་ཤེས་ཀྱི་ར། ང་ཚོ་བཙན་བྱོལ་ནང་དེབ་ཅིག་བྲིས་ན་ག་ཚོད་འགྲོ་གི་རེད། ཐ་ན་སོ་སོ་པར་སྐྲུན་བྱེད་ཡག་གི་མ་རྩ་ཁོ་རང་ཚོ་འཁོར་མི་འཁོར་དེ་དཀའ་ངལ་རེད། དེ་རྗེས་དེ་གང་ལྟར་ཀྱང་ལྷག་བསྡད་ན་ཡག་པོ་མི་འདུག་ལྷག་བསྡད་ཀྱི་འདུག་ལྷག་བསྡད་ད་གང་ལྟར་ཀྱང་སོ་སོ་གནས་བབ་དང་འཚམ་མི་འཚམ་གང་ལྟར་ཀྱང་བྲིས་པ་གཅིག་དེ་ང་ཚོ་དམག་དོན་སྐོར་གྱི་བྲིས་པ་རེད། ད་ལོ་རྒྱུས་ཀྱི་སྟེང་ནས་ཁྱེད་རང་མཁྱེན་གྱི་རེད། གནའ་ནས་བཟུང་སྟེ་ད་ལྟ་ག་བ་ད་ད་ལྟ་ཟེར་ན་དེའི་ཕྱི་བར་དུ་ང་ཚོ་ལ་ཀྱི་བོད་རྒྱལ་ཁབ་དང་ཕྱིའི་མི་རིགས་རྒྱལ་ཁབ་བར་ལ་ད་དམག་དོན་མང་པོ་ཞིག་བྱུང་། དམག་འཁྲུག་མང་པོ་ཞིག་བྱུང་ཡོད་རེད། ཨ་ནི་དམག་འཁྲུག་དེ་ད་དཔེར་ན་རྒྱ་གར་དང་བོད་བར་དམག་འཁྲུག་བལ་ཡུལ་དང་བོད་པའི་བར་དམག་འཁྲུག་རྒྱ་ནག་དང་བོད་པའི་བར་དམག་འཁྲུག་ལ་དྭགས་དང་བོད་པའི་བར་དམག་འཁྲུག་དེ་བཞིན་དུ་གང་ལྟར་ཀྱང་ད་བཙན་པོ་དེའི་སྐབས་རྒྱ་གར། འདིའི་སྐབས་བལ་ཡུལ། འདིའི་སྐབས་རྒྱ་ནག་དེ་བཞིན་གང་ལྟར་དེ་དུས་བརྒྱུད་རིམ་ཆ་ཚང་། དེ་ནས་གཞན་པ་གཅིག་དེ་ད་སྐྱོ་བ་གཅིག་ལ་ང་ཚོ་ནང་འཁྲུག་ཞིག་བྱུང་ཡོད་རེད། ད་གང་ལྟར་གནའ་སྔ་མོ་ནས་ད་ལྟ་ལ་ཐུག་གི་བ་དེ། ད་ནང་འཁྲུག་སྐོར་དེ་བཞག་བཞག་ས་མི་འདུག་ཨ། ལོ་རྒྱུས་ཐོག་བྱུང་བ་རེད། བྱུང་བ་དེ། ད་ང་ཚོ་དམག་འཁྲུག་འདི་འདྲ་བྱུང་བ་རེད་ཟེར་ན་དམག་འཁྲུག་རྒྱག་མཁན་དེ་ཚོ་ལ་སྡུག་ཅག་བྱེད་ཡག་གི་ཆེད་དུ་མ་རེད། འདས་པའི་ལོ་རྒྱུས་དང་དམག་འཁྲུག་འདི་འདྲ་བྱུང་བ་ལ་བརྟེན་ནས་ང་ཚོ་གྱོང་གུན་འདི་འདྲ་རག་བཞག་པ་རེད་ཟེར། དེ་གཅིག་དེ་མ་འོངས་པའི་གནས་སྟངས་ཀྱི་སྟེང་ནས་ང་ཚོ་ནང་འཆམ་པོ་ཅིག་ཡང་བསྐྱར་ད་དེང་སང་ད་སྔ་མ་འདྲ་བོ་ཅིག་ད་མདའ་དང་མདུང་དང་ཁུར་ནས་རྒྱུག་འགྲོ་མཁན་ད་ཡོད་ཀྱི་མ་རེད། དེ་ཡིན་ན་ཡང་ད་ལྟ་མཚམས་མཚམས་མ་འཆམ་པའི་དཀའ་ངལ་རེ་ཡོང་གི་འདུག་དེ་ཚོ་མ་ཡོང་ཡ་ཆེད་དུ་ད་གང་ལྟར་ཀྱང་ཕྱིའི་རྒྱལ་ཁབ་དང་བོད་པའི་བར་གྱི་དམག་འཁྲུག་གི་གནས་སྟངས་དང་། དེ་ནས་བོད་པ་ནང་འཁྲུག་གི་གནས་སྟངས། ཆ་དེ་ཕལ་ཆེར་རྩོམ་ཡིག་བྱས་ན་ཕལ་ཆེར་རྩོམ་ཡིག་ཚན་པ་40་ནང་ཟིན་ཡོད་ཀྱི་རེད། དེ་རྗེས་སུ་ད་དེ་ད་ལོ་ནས་ཀྱི་ད་ཕྱི་ལོ་གཏོང་ཡ་འགྲོ། དེ་འདྲས་ཀྱི་བྱེད་ཀྱི་ཡོད་རེད། དེ་རྗེས་དེ་ད་སྒྲ་དེབ་དེ་དུས་མང་པོ་འདྲ་ཆགས་སོང་ང་། ཁོ་བརྒྱུད་རིམ་དེ་དེ། དེ་དེ་རྒན་གྱིས་ད་ལྟ་གསུངས་སོང་རེད། དྲང་པོ་བཤད་ན་ད་རྒན་གྱིས་ད་ལོ་མང་པོ་ལ་ད་དཀའ་ལས་ཞེ་པོ་རྒྱག་དགོས་རེད་མ་གཏོགས། མི་གཅིག་ལྟ་མཁན་གཅིག་ཡིན་ན། དེབ་མང་པོ་ཀློག་མ་དགོས་པའི་གནས་ཚུལ་མང་པོ་ཞེ་པོ་ཅིག་དེ་རྡོག་རྡོག་རག་ཡ་ཡོད་རེད་བ། ད་རུང་། ད་དེ་དངོས་གནས་དྲང་གནས་ཡག་པོ་རེད་ཤག་ད་ནི་ད་གིན་གོང་ལ་རྒན་གྱིས་དེ་བིས་ཅིག་གསུངས་སོང་དེ། འདི། ད་ལྟ་ང་ཚོ་སྤུ་གུ་གི་ལྟ་ཡག་གི་ད་ཀློག་དེབ་ཟེར་བ་ར། དེ་བཟོ་ཡོང་དུས་དེ་བསམ་ཚུལ་གཉིས་འདུག་ཁ་ཤས་ཀྱིས་འཛམ་གླིང་ནང་གི་བྱིས་སྒྲུང་གྲགས་ཅན་དེ་ཚོ་ཚུར་བསྒྱུར་དགོས་རེད་ཟེར་གཅིག་ཨ་ནི་དེ་འདུག་དེ་བསྒྱུར་མཁན་ཡང་འདུག་ཡིན་ན་ཡང་ད་གིན་དེ་རྒན་གྱིས་གསུངས་སོང་རེད། དེ་བསྒྱུར་ཡོང་དུས་སྐད་ཡིག་ལ་ད་ཕན་གི་རེད་བ། ཡིན་ན་ཡང་བསམ་བློ་རེད། གོམས་གཤིས་རེད། ཐ་ན་དེའི་ནང་གི་ཅ་དངོས་ཡིན་ན་ཡང་ཅི་ཐུབ་ཅི་ཐུབ། ཅིག་ཕྱི་ལོགས་ཀྱི་རྣམ་པ་འདྲ་ཅིག་ཡོད་དེ་ངས་བཟོ་འདྲ་ཅིག་དེ་ལས་ད་ཡང་བོད་པ་རང་གིས་གསར་རྩོམ་ཅིག་བྱེད་དགོས་འདོད་ཟེར་ན་ཡང་དྲང་པོ་བཤད་ན་བྱིས་སྒྲུང་འབྲི་མཁན་དེ་ཁག་པོ་ཞེ་པོ་འདུག་བ། སྔོན་མ་ཤེས་རིག་གི་ད་མི་དེ་མིང་ལབ་དགོས་མ། ཨ་ནི་ཁོང་གིས་བཀའ་གནང་སོང་། བྱིས་སྒྲུང་འབྲི་ཡག་གི་ཆེད་དུ་དེ་ནི་རྩོམ་པ་པོ་དེ་ས་ལ་དེ་ནི་བཅར་བ་ཡིན། རྩོམ་པ་པོ་དེ་འདྲའི་ས་ལ་བཅར་འོང་དུས་ཙམ་པ་ལ། ཨ་ནི་ང་ཚོ་སྤུ་གུ་ལོ་གསུམ་བཞི་དེ་འདྲའི་གི་ལོ་ཡ། བརྒྱད་དགུ་དེ་འདྲའི་གི་ལོ་ཡ། འོ་དེ་འདྲའི་དེ་འདྲའི་དེ་འདྲའི་བྲིས་རོགས་བྱེད་ཟེར་བྱས་ནས་ལབ་འོང་དུས། ཁྱོད་ང་རྩོམ་པ་པོ་སྐད་གྲགས་ཆེན་པོ་ཡིན་པ་ཧ་གོ་གི་མེད། དཀོན་མཆོག་དེ་འདྲའི་ལབ་མཁན་བྱུང་ཤག་ད་ང་ཚོ་འདི་གི་ཐོག་ནས་ང་རང་ཚོ་བཙན་བྱོལ་ནང་གི་རྩོམ་པ་པོ་དེ་ཚོ་གི་ད་བོད་ཡིག་ད་བྲིས་བསྡད་ཀྱི་ཡོད་རེད་དེ། བསམ་བློ་གི་གནས་ཚད་དེ་ད་ཞན་པོ་ཞེ་པོ་རེད་ཤག་བསམ་བྱུང་། ད་ཆ་ཚང་ད་དེ་འདྲས་མ་རེད་དེ། ད་བྱིས་སྒྲུང་འབྲི་མཁན་དཀོན་པོ་རེད་བ། ད་དཔེར་ན་ང་ལ་ཡང་དེ་འདྲའི་ལབ་མཁན་དེ་འདྲ་བྱུང་སོང་། སྤུ་གུ་ལྟ་ཡ་དེ་འདྲའི་ག་རེ་བཟོ་བསྡད་རེད། དེ་ལས་ད་ཉམས་ཞིབ་འདྲ་བྱས། བོད་རིག་པའི་ཚོགས་འདུ་ལ་རྒྱུགས། འདྲའི་ལབ་མཁན་བྱུང་སོང་། དཔེར་ན་ང་ནི་ཕྱི་ནས་ཚོགས་འདུ་ཆེན་འགྲོ་མ་མྱོང་། དེ་འདྲ་རེད། ད་དེ་འདྲ་ཡིན་ཙང་ཡོད་ཤུགས་ཀྱི་དེ་ལ་བྱིས་སྒྲུང་བསྒྱུར་ཡོང་དུས་ལས་སླ་པོ་འདུག་དྲང་པོ་བཤད་ན། འདི་གསར་རྩོམ་དང་བསྒྱུར་ཡ་གཉིས་བསྒྱུར་ཡ་ལས་སླ་འདུག་ཁོ་མ་ཁ་ཐུག་ཁ་ཐུག་བསྒྱུར། དེང་སང་ལྷག་པར་དུ་སྒྲུང་ཚིག་གྲུབ་ཐུང་ཐུང་འདི་འདྲ་ཡིན་ན་ད་དྲ་རྒྱ་གི་ནས་སྨོན་ལམ་AI་དང་Google Translate་གཉིས་ཀྱིས་དཔེ་བརྒྱ་ཆ་80་ཙམ་བསྒྱུར་ཡོང་གི་འདུག་འདི་ཡིན་དུས་ལས་སླ་པོ་རེད་ཤག་དེ་ཡིན་ན་ཡང་ད་བོད་པ་རང་གི་ཐུན་མོང་མ་ཡིན་པ་ལས་ཐ་ན་ངས་ག་རེ་བསམ་གྱི་ཡོད་ཟེར་ན་གི་མི་གི་མིང་དེ་ནས་བྱས་པ། དཔེར་ན་ད་རེད་བ། ལོ་རྒྱུས་ཀྱི་ནང་ལོགས་ལ་མི་སྐད་གྲགས་ཆེན་པོ་ཡོད་པ་མགར་སྟོང་བཙན་ཟེར་འདྲ་ཅིག་མགར་སྟོང་བཙན་གྱི་སྒྲུང་གཅིག་སྒྲུང་ཟེར་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་བྱུང་དགོས་པ་མ་ཡིན་པ། མགར་སྟོང་བཙན་གྱི་གཅིག་རྟོག་བཟོ་གི་གཅིག་བྱས་ན། མགར་སྟོང་བཙན་གྱི་གཅིག་བྱས། མགར་སྟོང་བཙན་གྱི་གཅིག་བྱས་ཟེར་དུས་ཙམ་པ་ལ་སྤུ་གུ་དེ་གིས་མགར་སྟོང་བཙན་གྱི་བཅོས་སྒྲུང་གི་སྒྲུང་དེ་ཀློག་ཚར་བའི་གཞུག་གུ་དེ་ལ་ཁ་ལ་ཡ་མགར་སྟོང་བཙན་ཟེར་མཁན་མི་གཅིག་ཡོད་པ་ཅིག་སླེབས་བསྡད་ཡ་ཅིག་དེ་ཅིག་སླེབས་སོང་ན་ཨ་ནི་གཞུག་གུ་མགར་སྟོང་བཙན་གྱི་ལོ་རྒྱུས་ཅིག་ལྟ་འོང་དུས་ཁོ་ཅིག་རྒྱུས་ཡོད་འདྲ་ཅིག་མགར་སྟོང་བཙན་ང་ཚོ་གོ་མྱོང་ཟེར། སྤུ་གུ་ཆུང་ཆུང་དེ་ཚོ་དེང་སང་ངས་ང་ཕ་གི་ལས་ཀ་བྱེད་དུས་དེ་ངའི་འཁྲིས་ལ་མི་ཚང་གཅིག་ཡོད་རེད། དེའི་གི་སྤུ་གུ་དེ་ཚོ་གི་ཆོ་ཊ་བྷིམ་ཟེར་ད་ལྟ་རྒྱ་གར་གི་གཅིག་ལྟ་བསྡད་ཡོད་རེད། ཆོ་ཊ་བྷིམ་དེ་ཚོ་ཁྲ་ཁྲ་ཡོད་རེད། ག་ཡིན་ཟེར་ན་ཁོ་ཚོ་དེའི་གློག་བརྙན་དེ་གི་བརྒྱུད་ནས་ལྟ་ནས་ཆོ་ཊ་བྷིམ་དང་གཅིག་གཅིག་ཟེར་ནས་ཕར་ཆ་ཚང་ཅིག་བཤད་ནས། སྔོན་མ་ང་ཚོ་ཆུང་ཆུང་སྐབས་ལ་ཡིན་ན་ད་ལྟ་ལ་ང་བློ་ལ་འདུག་རྒྱ་གར་གི་ཡོད་ན་མེད་ན་དེ་ཤག་ཏི་མཱན་ཟེར་ཡོད་རེད། དེའི་སྐོར་དེ་ང་ཚོ་ཏག་ཏག་ཉིད་ཀྱི་ཤག་ཏི་མཱན་དེ་ཕར་ཁ་ལ་འཇགས་དེ་ངེས་སོང་འདྲ་ཞིག་དེའི་སྐོར་ལ་དེང་སང་ང་ཚོ་ཅིག་རྒྱ་ཡ་སྒྲུང་དེབ་ཅིག་སླེབས་སོང་ན་ང་ཚོ་ཕར་ཅིག་ཧ་ཤག་ཏི་མཱན་རེད་ཤག་ཟེར་ནས་ཐག་ཉེ་བོ་འདྲ་ཅིག་བཟོ་ཤག་དེ་འདྲ་ཡིན་དུས་ང་ཚོ་ཡང་སྒྲུང་དེ་འདྲའི་བཟོ་ངས་ཁ་ཤས་ཅིག་ལ་རེ་བ་ཞུས་པ་ཡིན། སྒྲུང་དེ་འདྲའི་བྲིས་ཡོང་དུས་ཙམ་པ་ལ་སྒྲུང་ག་རེ་བཞག་ན་འགྲིག་ཡིན། དེ་ནང་གི་མི་དེ་བཀྲ་ཤིས་མ་ཡིན་པ་ཅིག་ནི་ཅིག་མགར་སྟོང་བཙན་འདྲ་དང་ཅིག་གི་མི་དེ་འདྲའི་ཅིག་གི་མིང་བཞག་ནས་དེ་དང་འབྲེལ་ཡོད་འདྲ་པོ་ཅིག་གི་ཏོག་ཙམ་བྲིས་ཐུབ་ན། དེ་ཡིན་ན་ཏོག་ཙམ་ཐུགས་ཕན་ཆེ་ཨ། དེ་ནས་ཡང་ས་གནས་འདྲ་པོ་ཅིག་སྐོར་ལ་ཡིན་པ་ཡིན་ན་ཡང་ཁོ་ཨ་ནི་ཅིག་དེང་སང་གི་ང་ཚོ་གི་བསྟན་འཛིན་སྒང་ལ་ཕྱིན་པ་རེད། འདོད་རྒུ་གླིང་ལ་ཕྱིན་པ་རེད་ཟེར་ཡ་ཅིག་མ་ཡིན་པ་ཅིག་སྣེ་གདོང་ལ་ཕྱིན་པ་རེད་དང་ཨ་ནི་ཡར་ཀླུང་ལ་ཨ་ནི་མར་ཕྱིན་ཟེར་ནས་ས་གནས་ཀྱི་མིང་ཅིག་ཡང་ཁ་ནང་སླེབས་འགྲོ་ར། མ་གཏོགས་ང་ཚོ་ས་གནས་ཀྱི་མིང་དེ་ཚོ་ད་ང་རང་ད་ག་ས་བསམ་ཚུལ་རེད་ད། དེ་དངོས་གནས་འདྲ་བོ་འདུག་དེ་འདྲའི་བྱས་ནས་སྤུ་གུ་གི་སྒྲུང་གི་ནང་ལོགས་ལ་དེ་སླེབས་ཐུབ་ན་བསམ་ཡ་འདྲ་བོ། ད་ཡང་ཁ་སང་ང་ཚོ་བུད་མེད་དེ་འདྲའི་ད་མིང་དེ་འདྲ་ཞུས་དེ་འདྲ་ལེན་པ་མིན་དེ་འདྲ་ཁ་ཤས་ཐུག་སོང་། ནི་ཁོ་ཚོ་ནམ་རྒྱུན་ཨ་ནི་དེ་འདྲའི་ཡག་པོ་བྲིས་ཤེས་མཁན་དེ་འདྲ་རེད། དེ་འདྲ་ཡང་ཁོ་ཚོ་ལ་ད་ང་ཚོ་དཔེར་ན་ཆ་བཞག་གི་ན་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་བུད་མེད་ཀྱི་རེད་བ། སྙན་གྲགས་ཅན་གྱི་ད་ནུས་ཤུགས་ཤུགས་རྐྱེན་སྟེར་ཐུབ་མཁན་གྱི་བུད་མེད་ཀྱི་ལོ་རྒྱུས་འབུར་དུ་ཐོན་པ་དེ་འདྲ་ཡང་བྲིས་སྟངས་དེ་དཔྱད་རྩོམ་གྱི་རྣམ་པ་མ་ཡིན་པ་སྒྲུང་གི་རྣམ་པ་ཡིན་པ་ཅིག་ལ་ཡང་ཨ་ནི་ཡང་དེ་གི་དེའི་ཀློག་ཚར་དུས་ཧ་ལམ་ཧ་ལམ་དཔྱད་རྩོམ་དང་འདྲ་བོ་འདྲ་བོ་བྱས་ནས་དོན་དག་ནི་ཆ་ཚང་དེ་ན་དོན་འགྲོ་མཁན་འདྲ་བོ་དེ་འདྲས་བཟོ་ཡ་མི་འདུག་བས་ཟེར་ཡ་འདྲ་བོ་དེ་འདྲས་བསམ་ཚུལ་འདྲ་བོ་བྱུང་། རེད་བ། ད་དེ་ཚོ་ད་ག་ང་རང་བསམ་ཚུལ་རེད་ད། དེ་ཡིན་ཙང་ད་ལྟ་ང་ཚོ་སྒྲུང་བྲིས་མཁན་འདྲ་བོ་དེ་ཚོ་གྲས་ལ་ང་རེ་བ་དེ་དཔེ་འདུག་ཅེས་བསྟན་འཛིན་ལ་མི་དགོས་ཡ་བྱས་ནས་གཞན་པ་དེ་འདྲ་ཅིག་དེ་ཚོ་ཡོད་ཐུབ་ན་བསམ་ནས། ཨ་མ་དགེ་འདུན་ཆོས་འཕེལ་ག་རེ་ཟེར། ཁྱེའུ་གང་ག་ཟེར་བེད་སྤྱོད་མ་གཏོང་། རྨ་ཆུ་ཟེར་བེད་སྤྱོད་གཏོང་ད་ཡག་མི་འདུག་བྱས་ཙང་རྩོམ་ནང་ལོགས་ལ་ཡིན་ན་ཡིན་ན། ད་ཡིན་ན་ཡང་ང་ཚོ་ཅིག་གི་རང་རང་གི་ད་རྩོམ་ནང་ལོགས་ལ་ད་དེང་སང་དེ་ཏོག་ཙམ་འགྱུར་བ་ནང་བཞིན་འགྲོ་ཡ་མ་སོང་། སྔོན་མ་ཅིག་མཐོང་ཡ་མེད་ཅོག་དེ་འདྲའི་ལབ་བསྡད་ན་ཡང་ཅིག་རྩོམ་ནང་ལ་སྙན་པོ་འདྲ་བོ་ཅིག་ཡིན་ན་ཡང་ད་ང་ཚོ་རང་དེ་ངས་ག་རེ་བྱས་ནས་ཟེར་ན་རྒན། ང་ཚོ་བོད་པའི་སྤུ་གུ་མང་ཆེ་བ་ཅིག་ལ་ད་ལྟ་གོང་ལ་ཞུ་ཞུ་རེད། རླབས་ཆེན་གྱི་མི་སྣ་དེ་ཚོ་གིས་མ་ཤེས་པ་དེ་ད་གཞི་བཞག་ཕ་ཡུལ་ཤེས་ཀྱི་མི་འདུག་ཨ། ག་ནས་རེད་ཟེར་ཏེ་ད་སྤྱིར་བཏང་མཚམས་མཚམས་ནས་ཕ་ཡུལ་དེ་མ་ཤེས་ན་ཡང་དེང་སང་ཡག་ཉེས་འདྲ་བྱས་འདུག་རྙོག་དྲ་ཉུང་བ་འདྲ་བྱས་ཕ་ཡུལ་དེ་གི་དེ་ཅིག་ཡིན་ན་ཡང་ད་བཟང་སྤྱོད་ནས་ཅིག་བསམ་བཏང་ན་སོ་སོ་ཕ་ཡུལ་ག་བ་ནས་ཡིན་པ། ཨ་ནི་མི་ཚང་ག་འདི་ཡིན་པ་འདི་ཤེས་དགོས་རེད་བ། བྱས་ཙང་། དེ་ཡིན་ཙང་ང་ཚོ་ང་མ་མ་ཝཱ་ར་ཎ་སི་ལས་ཀ་བྱེད་དུས་ངས་ཟླ་བ་6་གི་རིང་དེ་ལ་སློབ་ཕྲུག་ལ་ཨེ་སའིན་མེན་ཊི་ཟེར་ནས་ལས་བྱ་ཞིག་སྤྲད་ཡོད་རེད། ལས་བྱ་དེ་ངས་འདི་སྤྲད། ནང་གི་ལོ་རྒྱུས་ཟེར། ད་དཔེར་ན་ཁོ་ཚོ་ཁ་ཤས་གཙང་པ་རེད་ཤག་གཙང་པ་ཡིན་ས། ཨ་ནི་ཁོ་ཚོ་གཙང་ག་བ་ནས་རེད། གཏིང་སྐྱེས་ནས་རེད། ཨ་ནི་ཁྱོད་ཚོ་ནང་དེ་ལ་མིང་ག་རེ་ལབ་ཀྱི་འདུག་ཨ་ནི་ཁྱོད་ཚོ་ནང་དེ་ས་ཆ་ག་བ་ལ་འདུག་དེ་ཁྱོད་ཚོ་ནང་ལ་སྤོ་སྤོ་རྨོ་རྨོ་ག་ཚོད་ཀྱི་མིང་ད་ལྟ་ཤེས་ཀྱི་འདུག་ཨ་ནི་ག་རེ་ག་རེ་བྱེད་མཁན་རེད་ཤག་ཆ་ཚང་བྱས་ཟླ་བ་6་གི་ལས་བྱ་དེ་སྤྲད་ཡོང་དུས་ཙམ་པ་ལ་ཁོ་ཚོ་གཞུག་གི་སློབ་གྲྭ་མར་ཐོན་དུས་ལས་བྱ་དེ་ཉར་གི་ཡོད་ར། མར་སྤྲད་རོགས་བྱེད་ས། ག་ཅི་ལབ་ན་ནང་གི་ལོ་རྒྱུས་ཆགས་ཚར་བ། བྱས་ཙང་བྱས་ཙང་། མ་གཏོགས་ང་ཚོ་མང་ཆེ་ཤོས་དེ་ཁྱོད་ག་ནས་རེད་ཟེར་ན། ད་ཁམས་མདོ་བ་རེད་ཟེར་སོང་། ངས་གང་མ་སོང་ཟེར་ན། ཟེར་གི་འདུག་ཕ་རོལ་མདོ་བ་ན། ད་ང་བོད་ནས་ཅིག་རེད་ཟེར་ཟེར་ལོ་ཅིག་ཆགས་འགྲོ་ར། ཕ་རོལ་མདོ་བ་དེ་ཨེ་ཤི་ཡ་ནས་ཡིན་རེད་ཟེར། རང་ངོ་ནས་ཆགས་འགྲོ་དེ། རེད་ངོ་ནས། ཏིས་ཅིག་སོ་སོ་གི་ཕྱོགས་མདོ་བ་ལ། ད་ངས་ད་ག་གང་ད་རྒན་ག་དེ་ལ་ངས་གང་ཅི་མང་ཅི་ཞུ་འདུག་འོ་དེ་འདྲ་བྱས་ནས་འདི་འདྲ་ཡིན་དུས་འདི་ད་མཉམ་དུ་ལ་ཡང་ཉན་མཁན་ཡོད་དུས་ར། ཡིན་ད་ཡིན་ད། དེ་འདྲ་ཕན་ཐོགས་ཡོད་ས་རེད་བསམ་སོང་། ད་ནི་རྒན་ད་འདི་འདྲ་མ་ཅིག་བཟོ་ཡོང་དུས་ཙམ་པ་ལ་གཙོ་བོ་གཅིག་ག་རེ་ཟེར་བ་རེད། ད་ཕྱག་རོགས་གནང་མཁན་དང་དེ་ཚོ་ནི་ད་གིན་གོང་ལ་ཞུས་ཚར་སོང་། ད་དེ་གཅིག་བཟོ་བཟོ་བཟོ་ད་ལྟ་མང་པོ་ཞེ་པོ་ཅིག་ཏན་ཏན་བཟོ་ཡ་ལྷག་བསྡད་ཡོད་རེད་བསམ་གི་འདུག་ནའང་། ད་ག་རེ་ཟེར་བ་རེད་ད། ད་རུང་། ག་རེ་ག་རེ་ད་དུང་ག་རེ་བྱུང་ན་བསམ་ཡ་འདྲ་བོ་དང་། ཡང་རྒན་གྱི་ངོས་ནས་བྱེད་དགོས་ཡ་དང་། ཡང་མིན་ན་མི་གཞན་པ་དེ་འདྲས་ཀྱིས་ཡང་འདི་འདྲས་འདི་འདྲས་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་ཡ་འདྲ་བོ་ཡོད་ར། ནའང་། བྱེད་རྒྱུ་ལུས་པ་དེའི་ནང་ལོགས་ལ་ཚང་མ་སོ་སོ་གིས་བྱེད་མི་དགོས་བྱས་ནས། ད་རང་རེད། ཡང་མི་གཞན་པ་གིས་ཡང་འདི་འདྲས་འདི་འདྲས་བྱེད་ཐུབ་ན་ཡང་ཁ་ཤས་ཁ་ཤས་ཀྱིས་གཅིག་བྱེད་སྙིང་བྲོ། ཡང་ག་རེ་བྱེད་དགོས་ཡོད་མེད་ཧ་མ་གོ་ཡ། ད་རང་བདེན་པ་དེ་འདྲས་ཡང་འདུག་བ། ཨོ་ཁེ། གཅིག་དེ་རེད། ད་ལྟ་དེ། མ་དེ་འགའ་ནོ་གཅིག་དེ་ད་ལྟ་ཁྱེད་རང་གོང་ནས་གསུངས་སོང་། ང་ཚོ་སྒྲུང་དེ། ད་དཔེར་ན་ང་ཚོ་བཙན་བྱོལ་ནང་ལྟ་བུ་ཡིན་པ་ཡིན་ན། ད་བཙན་བྱོལ་ཁོ་རང་གི་འཚོ་བའི་གནས་སྟངས་ཇི་མ་ཇི་བཞིན་མཚོན་ཐུབ་ཡག་གི་སྒྲུང་ཅིག་འབྲི་ཐུབ་ན། ད་སྒྲུང་དེ་ང་ཚོས་བྲིས་ན་དེ་ཙམ་དགེ་མཚན་འགྲོ་ཡིན་ས་རེད། ད་དངོས་གནས་དེ་ལས། ད་བཙན་བྱོལ་གྱི་ད་སྤྱི་ཚོགས་ཀྱི་འཚོ་བའི་གཏིང་རིམ་ལ་དཔེ་ཉམས་མྱོང་དང་རྒྱུས་ཡོད་མཁན་གཅིག་ཡིན། ད་དཔེར་ན་ད་ང་ཚོ། ད་གཙོ་བོ་སློབ་གྲྭ་གི་གནས་སྟངས་དེ་རྩལ་དུ་ཐོན་ནས་མཚོན་ཐབས་བྱེད་ཀྱི་ཡིན་ན་འདྲ། ཡང་ན། ད་སྤྱི་ཚོགས་ཀྱི་ཁྲོད་ནས་ད་ང་ཚོ་མི་ཡག་དང་སྡུག་ཡ་ཟེར་ནས་མ་བྱུང་། ད་དཔེར་ན་ག་རེ་ཟེར་དགོས་ད། ཕྱོགས་ལམ་གི་ད་དཔེར་ན་ར་བཟི་མཁན་ཐ་མག་འཐུང་མཁན་གནས་ཚུལ་འདྲ་མི་འདྲ་ཡོང་གི་འདུག་དཔེར་ན་སྒྲུང་བྲིས་ཡིན་ན། དཔེར་ན་ང་ར་བཟི་མཁན་ཅིག་ཡིན་པའི་ངོས་ནས་ད་ཁོ་རང་སྒྲུང་བྲིས། ར་བཟི་ཡོད་ག་ལ་འཚོ་བ་ག་འདྲ་ཡོང་། གནས་སྟངས་ག་འདྲ་ག་འདྲ་ཆགས་སོང་། ད་ཁོ་རང་གི་འཇིག་རྟེན་དང་ང་ཚོའི་འཇིག་རྟེན་དེ་དཔེ་དེ་མ་འདྲ་བ་ཆགས་འགྲོ་གི་འདུག་དངོས་གནས་བྱས་ན་ང་ཚོས་ཁོ་ཚོའི་འཇིག་རྟེན་དེ་ཁྱོན་ནས་མཐོང་གི་ཡོད་མ་རེད། ང་ཚོ་ཁོ་ཚོའི་སར་ཕར་འགྲོ། དེ་ནས་ཚུར་ལྟ་ན། ང་ཚོའི་ངོས་ནས་ཁོ་ཚོ་ལ་ག་རེ་མ་འགྲིག་པ་བྱེད་ཀྱི་ཡོད་རེད། མང་པོ་ཞེ་པོ་ཡོང་གི་ཡོད་ས་རེད། དངོས་གནས་ཡོང་གི་ཡོད་ས་རེད། སོ་སོའི་ངོས་ནས་ཡོང་གི་ཡོད་ས་རེད། ཕར་ཕྱོགས་ངོས་ནས་ཡོང་གི་ཡོད་ས་རེད། དེ་རྗེས་དེ་ང་ཚོ་བསམ་གྱི་འདི་ཁོ་ལ་སྣང་དག་བྱས་ནས་མ་འགྲིག་པ་བྱས་ཡོད་དེ་མ་རེད། དེ་ཡིན་ན་ཡང་ང་ཚོ་འཇིག་རྟེན་མ་འདྲ་བ་གཉིས་ཆགས་སོང་དུས། ད་འཇིག་རྟེན་ཕར་ཕྱོགས་ཚུར་ཕྱོགས་གཉིས་ནམ་རྒྱུན་བསྟན་སྟངས་རང་བཞིན་འགལ་ཟླ་ཆགས་འགྲོ་ཡ་ཅིག་དེ་དང་དེ་ཡིས་མཚོན་པའི་དངོས་གནས་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ཀྱི་གནས་སྟངས་ཇི་མ་ཇི་བཞིན་མཚོན་ཐུབ་ཡ་གི་སྒྲུང་བ་ན་སྒྲུང་རིང་ན་ད་ཡག་ཤོས་རེད། མ་ན་ཡང་དེ་འདྲའི་སྒྲུང་ཐུང་སྒྲུང་ཐུང་དེ་འདྲའི་བཟོ་ཐུབ་ན། ད་ད་ལྟའི་གནས་སྟངས་སྟེང་ལ་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་མཚོན་ཐབས་ཅིག་རེད། དེ་མ་འོངས་པ་ན་རང་བཞིན་དེ་ལ་ཡང་ལོ་རྒྱུས་ཀྱི་དོན་སྙིང་ཡོད་བསྡད་པ་ཅིག་དེ་ཡི་ཆགས་འགྲོ་གི་འདུག་དེ་འདྲའི་དངོས་གནས་བསམ་གྱི་འདུག་སློབ་གྲྭ་གི་རེད། ད་དེ་ད་ང་ཚོ་སྤྱི་ཚོགས་ཅིག་ཡིན་དུས་དཔེར་ན་ཕོ་མོ་བརྩེ་དུང་གིས་མཚོན་པའི་དེ་རིགས་དེ་ངེས་པར་དུ་དགོས་ཡ་ཅིག་རེད་འདུག་དེ་རྗེས་དེ་དཔེར་ན་སློབ་གྲྭ་ནས་བཟུང་སྟེ་ད་དེའི་བརྒྱུད་རིམ་དེ་ག་འདྲ་ག་འདྲ་ཆགས་སོང་ཟེར་འགྲོ། དེ་འདྲའི་མང་པོ་ཡིན་ན་ཞེ་པོ་ཀློག་གི་འདུག་ལགས་རེད། ཀློག་ཡ་དགའ་བོ་ཞེ་པོ་བྱེད་ཀྱི་འདུག་དེ་འདྲའི་དེ་དངོས་གནས་དེ་གནད་འགག་རེད། དེ་ད་དེ་ང་འཚམ་པོ་ཡོད་མ་རེད། མ་དེ་ཅི་དང་དེ་འདྲའི་ཅིག་ཐུབ་ངེས་ན་དེ་འདྲའི་ཅིག་ཐུབ་ན་ད་ཡག་པོ་འདུག་བསམ་པ་གཅིག་དེ་རེད། ད་གཞན་པ་ཅིག་དེ་ངའི་བསམ་བློ་ནང་ད་ལྟ་རེ་བ་ནང་ག་རེ་ཡོད་ཟེར་ན། ད་མ་འོངས་པ་ན་བྱུང་ན་ད་འདི་ཚོ་ད་ཚན་པ་ད་ཅི་ད་ང་དུས་ཚོད་དཀའ་ངལ་འདྲ་འདུག་ང་ག་དུས་ཡིན་ནོ་ཞོགས་ཀ་དུས་ཚོད་སྔ་པོ་ལངས། ཨ་ནི་དགོང་དག་དུས་ཚོད་ཕྱི་པོ་བསྡད། ཨ་ནི་གཟའ་ཉི་མ་ང་ག་འགྲོ་ན་ཐོ་བརྒྱབ་ནས་འགྲོ་གི་ཡོད། ག་འགྲོ་ན་ཐོ་བརྒྱབ། ཟིན་བྲིས་བརྒྱབ། དེ་ཅིག་ད་རྩ་བའི་ཅིག་བསམ་བློ་ནང་ད་མི་གཅིག་མི་སྣ་གི་སྒྲོམ་གཞི་ནང་བརྟན་པོ་ཆགས་སོང་ན་འབྲི་ཡ་ལ་དཀའ་ངལ་ཞེ་དྲག་མི་འདུག་དེ་བསམ་བློ་དེ་ག་དུས་ཡིན་ན་ཀླད་པའི་ནང་ཉར་ནས་འགྲོ་གི་ཡོད། ད་དུས་ཚོད་དཀའ་ངལ་འདུག་མ་ཤེས། རྗེས་མ་བྱུང་ན་ངས་ག་རེ་བསམ་གི་ཡོད་ཟེར་ན། ད་ང་ཚོ་བོད་ལ་ཁོ་རྩོམ་རིག་གི་སྟེང་ནས་ད་དམིགས་བསལ་གྱི་མཛད་རྗེས་ཅན་གྱི་སྐྱེས་བུ་སུ་དང་སུ་བྱུང་བ་རེད་ཟེར་ཡ་འདྲ་བོ་ཅིག་དེ་ངས་གནད་འགག་རེ་མཐོང་གི་འདུག་མ་འོངས་པ་ན་དེ་འདྲའི་ཅིག་བྱེད་ཐུབ་ན་དེ་འདྲའི་བྱེད་ཡ་གི་བསམ་བློ་གཅིག་ཡོད། དེ་ནས་གཞན་པ་གཅིག་དེ། ད་སྤྱིར་བཏང་ང་ཚོ་ཁོ་ད་སྒྱུ་རྩལ་གྱི་སྟེང་ནས། ད་དཔེར་ན་ད་རྩོམ་རིག་ཁོ་རང་ཅིག་དང་སྒྱུ་རྩལ་གྱི་ཆ་ཤས་ནང་བཞིན་རེ་རེ་དེ་ཡིན་ན་ཡང་། དཔེར་ན་ལྷ་བྲིས་ཀྱིས་མཚོན་པའི་སྒྱུ་རྩལ་གཞན་པ་ཅིག་གི་སྟེང་ནས་ཡང་། ང་ཚོའི་ད་རིག་གཞུང་ལ་ད་མཛད་རྗེས་ཅན་གྱི་སྐྱེས་བུ་མ་འདྲ་བ། ཡོངས་སུ་གྲགས་བསྡད་པ་ཨོ་ཟེར། ཡོངས་སུ་མ་གྲགས་པ་ས་གསང་ནས་སོ་སོ་ལྷག་ཡོད་པ་དེ་འདྲའི་ཡར་གཏོང་ཡ་གི། དེ་འདྲའི་བསམ་བློ་གཅིག་གཏོང་གི་ཡོད། དེ་ནས་གཞན་པ་གཅིག་དེ་ང་སྔ་མ་ནས་དེ་ཟེར་སོང་དེ་བུད་མེད་ཀྱི་སྐོར་དེ། ད་བུད་མེད་ཀྱི་སྐོར་དེ་ཡང་ཅིག་ངོ་སྤྲོད་དང་དེ་མ་ཡིན་པ་ད་ལྟ་དེའི་འབྲི་སྟངས་དེ་འདྲ་བོ་ཅིག་འབྲི་ཐུབ་ན་དཔེ་ཡག་པོ་ཡོང་ས་རེད་བསམ་པ་ཅིག་དེ་ཡང་སྔ་མ་བསམ་བློ་ཅིག་བཏང་མྱོང་། ཁོ་རྒྱུ་ཆ་འདྲ་བོ་དེའི་དུས་སུ་བཟོ་མྱོང་། ཡིན་ནའང་ད་ལྟ་ང་ཚོ་དངོས་སུ་ལག་པ་འདྲ་བོ་བཅངས་ནས་འབྲི་ཐུབ་ཡོད་མ་རེད། ད་དེ་འདྲའི་བསམ་བློ་འདྲ་བོ་ཅིག་བཏང་གི་ཡོད་རེད། ད་ ད་དེ་འདྲའི་བསམ་བློ་ད་རྨི་ལམ་ད་དེ་འདྲའི་འགའ་ཤས་ཅིག་ཡོད། འཆར་སྣང་ཚ་ཁོ་ཟེར་ན་འདི་དང་འདི་དང་འདི་དང་འདི་གཅིག་མཐུན་ན་བསམ་པ་འགའ་ཤས་ཡོད། དེ་ད་འདི་དུས་ཚོད་དེ་ཁྱད་མཚར་ནས་འདུག་ཨ། ཅིག་ལགས་སོ་ལགས་སོ། ཅིག་ག་ཅིག་མ་ཐུབ་ཡ་འགྲོ་ཅིག་ལངས། ལགས་སོ་ལགས་སོ། རྒན་དེ་དཔེ་ཧང་ད་ད་བུད་མེད་ཀྱི་སྐོར་དེ་ཡིན་ན་ང་ཕ་གི་དེ་འདྲས་ཅིག་ངས་མི་ལ་རེ་བ་ཞུས་ན་ནི་ང་རང་ངོས་ནས་བྱེད་ཐུབ་ཡ་གཅིག་དེ་ཕ་གི་ཝཱ་ར་ཎ་སི་ལ་ང་ཡོད་པའི་སྐབས་དེ་ལ་བུད་མེད་ཀྱི་ཉིན་མོ་སྲུང་བརྩི་བྱེད་ཀྱི་འདུག་ད་ཅིག་ཅིག་ཙག་གི་ཙག་གི་དེ་འདྲས་བྱེད་སྡོད་དུས་ངས་ཐེངས་མ་གཅིག་ལ་གོ་སྒྲིག་འདི་འདྲས་བྱས་ཡིན། ཨ་ནི་རྒན་བྱམས་པ་བསམ་གཏན་དང་རྒན་བེ་རི་འཇིགས་མེད་གཉིས་གདན་འདྲེན་ཞུས། ཨ་ནི་ཉི་མ་རེ་རེ་ལ་ཨ་ནི་བོད་པའི་ལོ་རྒྱུས་ནང་ལ་བུད་མེད་གྲགས་ཅན་སུ་སུ་བྱུང་ཡོད་མ་རེད། བྱུང་ཡོད་རེད་ཟེར་ནས་དེ་རྐང་བཙུགས་ནས་དེ་གོ་སྒྲིག་བྱས། དེ་ད་ལྟ་ཡང་བརྙན་དེ་ཚོ་ཡུ་ཊུབ་ནང་ལ་ཡོད་རེད། ད་དེ་འདྲ་ཡིན་དུས་བུད་མེད་ཀྱི་སྐོར་དེ་ཡང་ཏོག་ཙམ་སླེབས་ཐུབ་ན་ཡང་ཡག་པོ་འདྲ་འདུག་ཨ། དེ་འདྲའི་འདྲ་ཅིག་རེད། དེ་ནས་ད་ལྟ་བཙན་བྱོལ་ནང་གི་ད་ལྟ་རྒན་གྱིས་གསུངས་སོང་དེ་རེད། ང་ཚོ་སྒྲུང་དེ་འདྲའི་ཀློག་ཡ་དེ་འདྲའི་སྔོན་མ་ངས་སློབ་ཚན་ཁྲིད་བསྡད་པའི་སྐབས་ལ་ཟུར་ལྟ་གི་སྒྲུང་ཀློག་ཡ་དེ་འདྲ། ང་ཚོ་ཡང་བཙན་བྱོལ་ནང་ལོགས་ལ་བོད་ཡིག་བསླབ་བསྡད་དུས་ཡིན་གཅིག་མིན་གཅིག་བརྡ་སྤྲོད་སྦྱང་དགོས་པའི་བཟོ་འདྲ་ཅིག་ཨ་ནི་བརྡ་སྤྲོད་དེ་གི་དྲང་པོ་བཤད་ན་རྩོམ་ལ་ཞེ་དྲག་ཞེ་དྲག་ཕན་གི་མི་འདུག་ཨ། སྒྲུང་བྱས་ནས་མ་ཀློག་ཡ་ཅིག་སྒྲུང་བྱས་ནས་ཀློག་མ་ཐུབ། སྒྲུང་ཀློག་མ་ཐུབ། སྒྲུང་ཀློག་མ་ཐུབ། ཨ་ནི་སྒྲུང་ག་རེ་ཀློག་དགོས་ཀྱི་ཡོད་མེད་ཡང་ཧ་མ་གོ། ཨ་ནི་སྒྲུང་ཀློག་ཡ་དེ་སྒང་ལ་ཏོག་ཙམ་ཞན་ཆ་འདྲ་ཞིག་ལྷག་བསྡད་ཤག་བསམ་ནས། ཨ་ནི་ངས་སྒྲུང་མང་པོ་ཞེ་པོ་ཅིག་པར་ལོག་བརྒྱབ་ནས་སྤྲད་ཨ་འདྲ་བྱས། ད་དེ་ཡིན་ན་ཡང་སྒྲུང་དེ་འདྲ་སྤྲད་པའི་ནང་ལོགས་ལ་ད་ལྟ་ཨ་ནི་རྒན་དེ་ཚོ་ལ་ཡང་བཀའ་འདྲི་ཡར་མར་ཞུས་ཡོང་དུས་ཙམ་པ་ལ་ཡང་ཅིག་ཅིག་ཅིག་མེ་ཏོག་ལྡུམ་རའི་ནང་གི་ཀླན་ཀ་ད་སྒྲུང་གི་འདྲ་པོ་འདྲ་པོ་དེ་འདྲ་དེ་འདྲ་བཞག་ཤོག་མགར་བ་སྟོབས་རྒྱལ་དང་ཡེ་ཤེས་ལྷ་མོ་དེ་བཞག་ཤོག་དེ་འདྲ་བཞག་ད་ལྟ་རྒན་གྱིས་ད་ལྟ་འདི་གསུངས་ཡོང་དུས་བོད་པའི་རང་གི་ངོ་བོ་མཚོན་ཡས་ཞེས་པ། ད་ལྷག་པར་དུ་བཙན་བྱོལ་དང་ཨ་ནི་སྐྱབས་བཅོལ་དང་བཙན་འཛུལ་དང་དེ་འདྲའི་གི་རྣམ་པ་མཚོན་ཡས་འདི་ཡང་གལ་ཆེན་པོ་རེད་ཤག་བསམ་བྱུང་། ཐེངས་མ་གཅིག་ང་དེ་འདྲའི་ཅིག་བསམ་བསྡད་པའི་སྐབས་ཅིག་ལ་རེད། རྒན་བེ་རི་འཇིགས་མེད་ཀྱིས་ཐེངས་མ་གཅིག་བཀའ་ཅིག་དེ་འདྲ་ཞིག་གནང་སོང་། ཕ་གིའི་སློབ་གྲྭ་ནང་ལོགས་ལ་ཁོ་ཚོ་ཝཱ་ར་ཎ་སི་གི་ད་ཅིག་སློབ་དེབ་དེ་ཚོ་བསྐྱར་ཞིབ་ཅིག་བྱས་ནས། དེ་ནས་སློབ་དེབ་ག་རེ་ག་རེ་བཞག་ཡོད་པའི་ངོ་བོ་དེ་ཚོ་ཕར་གཏན་འབེབས་ཅིག་བཟོས་ནས། ཨ་ནི་རྒྱ་གར་གྱི་ད་འདི་སློབ་དཔོན་ཆེན་པོ་ཞིག་ཟེར་མིང་འདི་བརྗེད་ཚར་ཤག་ད་ཁོ་ས་ལ་འགྲོ་ནས་ད་འདི་འདྲས་འདི་འདྲས་བྱས་ནས་ང་ཚོ་སློབ་དེབ་འདི་བཞག་ཡོད། འདི་བཞག་ཡོད། འདི་བཞག་ཡོད། ཁ་ཤས་ཀྱིས་གཙུག་གཡུ་བཞག་ཡོད་ཅེས་ཟེར། གཙུག་གཡུ་དེ་ཚོ་བཀག་སོང་ཟེར། དེ་འདྲའི་འདྲ་བོ་དང་། ད་གང་ཅི་སློབ་དེབ་ཁ་ཤས་བཞག་ཚར་དུས་ཅིག་ག་རེ་ཟེར་དགོས་རེད། རྟག་ཏུ་ངུ་ཡི་རྟོགས་བརྗོད་དེ་ཚོ་ཡང་བཞག་བཞག་དེ་འདྲ་བཞག་འོང་དུས། ད་ངས་ཆ་ཚང་ད་དྲན་མ་སོང་། ད་ཨ་ནི་དེ་འདྲའི་ལབ་འོང་དུས་ཙམ་པ་ལ། ཨ་ནི་སློབ་དཔོན་ཆེན་པོ་རྒྱ་གར་གྱི་སློབ་དཔོན་ཆེན་པོ་དེ་གིས་ཚོགས་ཐང་ཞེ་པོ་སྤྲད་སོང་། ད་ཚོགས་ཐང་ད་དཔེ་ཁྱོད་ཚོ་དཔེ་སྐྱོ་པོ་རེད་ཟེར། ཁྱེད་རང་ཚོ་ག་རེ་བྱས་ནས་སླེབས་རེད་ཟེར་ན། བཙན་བྱོལ་ནང་ལ་རྒྱ་མི་གིས་བཙན་འཛུལ་བྱས་ནས་སླེབས་རེད། ཁྱེད་རང་ཚོ་འདི་ལ་སྐྱབས་བཅོལ་བ་གི་དང་བཙན་བྱོལ་བ་གི་ཚོར་བ་སྐྱེ་གི་ཡོད་རེད། ཡིན་ནའི་ཁྱེད་རང་ཚོ་གི་སྒྲུང་དང་སློབ་ཚན་གྱི་ནང་ལོགས་ལ་བཙན་འཛུལ་བྱས་པ་དང་སྐྱབས་བཅོལ་བའི་རྣམ་པ་མཚོན་པའི་གི་སྒྲུང་བཅས་དང་རྩོམ་ཡིག་བཅས་མི་འདུག་དེ་ཧ་ལས་པའི་ཕངས་པོ་རེད་ཟེར་བྱས་ནས་བཀའ་གནང་སོང་ས། ད་དེ་འདྲའི་བྱས་དུས་སླེབས་དུས་ཙམ་པ་ལ་ཨ་ནི་དེ་དུས་ངས་ག་རེ་བྱེད། སློབ་ཚན་གཅིག་ད་རག་གི་མི་འདུག་བྱས་ནས་རག་མི་འདུག་བཙན་བྱོལ་ནང་ད་ལྟ་རྒན་ལྷ་མོ་ལྕགས་ཀྱི་མི་ཚེ་རྨ་ཁ་ཡོད་བ། ཡོད་ཡོད་ཡོད། འོ་དེ་ངས་བཞག་ཡོད་ད། ད་འདི་ཡག་པོ་ཞེ་པོ་བྱུང་སོང་བསམ་ནས། ད་མི་ཚེ་རྨ་ཁ་ནང་ལ་སྟག་ལྷ་དང་དཔའ་མོ་གཉིས་པོ་གིས་བོད་ནང་བྱས། ཨ་ནི་བཙན་བྱོལ་ནང་ཡར་སླེབས། བཙན་བྱོལ་ངོ་རྒོལ་བྱས་དང་ཟས་བཅད་ངོ་རྒོལ་འགྲོ་ཡ་དང་གཅིག་འབྲས་སྤུངས་ལ་བཞུགས་བྱས་ཨ་ནི་བྱས་དེ་འདྲ་ཡོད་བ། དེ་འདྲ་ཅིག་ཡོད་དེ། ཆུ་དེ་འདྲ་ཡིན་དུས་ཅིག་ལྟ་མྱོང་ཤག་དེ་འདྲ་ཡིན་དུས། ད་ཉུང་མཐའ་ལ་ཡང་ཅིག་བཙན་བྱོལ་བོད་ནང་ལོགས་ལ་ངོ་རྒོལ་ག་འདྲ་བརྒྱབ་ཡོད་མེད། རྒྱ་མི་གི་རྡུང་རྡེག་ག་འདྲ་བཏང་ཡོད་མེད། བཙན་བྱོལ་ནང་སླེབས་ཚར་དུས་ལ་ཡང་ཅིག་འབྲས་སྤུངས་ལ་བཞུགས་དང་གྲྭ་པ་བྱས་ནས་ཨ་ནི་འཚོ་བ་ག་འདྲ་སྐྱེལ་ཡོད་མེད་དང་། ད་དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་མཚོན་ཐུབ་ཀྱི་འདུག་བསམ་ནས་དེ་དུས་ངས་འདི་བཞག་ཡིན། ད་ལོ་རྒན་ལ་ཞུས་ད་ག་ཟེ་ད་འདི་ད་ག་ཟེ་ཅིག་ཞུས་ཤར་ད་ཞོར་ལ། ད་ལོ་ངས་མི་ཚེ་རྨ་ཁ་དེ་པར་སྐྲུན་བྱེད་ཀྱི་ཡོད། ང་ལ་ཅིག་ཟུར་ལ་པེ་ཤག་འདྲ་བོ་སྤྲད་བསྡད་མཁན་དེ་འདྲ་འདུག་དེ་ཚོ་གིས་མི་ཚེ་རྒན་ལྷ་མོ་ལྕགས་ལ་ཡང་ཆོག་མཆན་ཞུས། རྒན་ལྷ་མོ་ལྕགས་ཀྱིས་ཞལ་བཞེས་གནང་སོང་། མི་ཚེ་རྨ་ཁ་གཅིག་པོ་ཅིག་པར་སྐྲུན་བྱས། ད་ཤོག་གུ་མང་པོ་ཡོང་གི་མི་འདུག་ཨ་ནི་ཚིག་གལ་ཆེ་ཡ་ཆེ་ཡ་དེ་ཚོ་འོག་ལ་མཆན་འགྲེལ་ཞིག་བཀོད། དེ་སློབ་གྲྭ་ཁག་ལ་ཡང་བཙོང་ཡ་མེད། རིན་མེད་ཀྱི་ཐོག་ནས་སྤྲད་ཡ་འདྲ་ཅིག་དེ་བྱུང་ན་ཉུང་མཐའ་ལ་ཡང་ད་ཅིག་ད་ཅིག་ཁ་གསབ་ཆགས་འགྲོ་གི་ར། རེད། ཡིན་ད། མ་རེད། ཡིན་ད། ཡིན་ད། གཞན་མ་གཏོགས་ཅིག་ག་རེ་ཟེར་དགོས་རེད། ད་འདི་ཞེ་དྲག་མི་འདུག་རྒན་འདི་དྲན་གྱི་ཡོད་ན། ངོ་མ་ང་ཚོ་ཆུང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 ་སྐབས་ལ་རེད། ང་ཚོ་ཏོག་ཙམ་ཆུང་བའི་སྐབས་ལ་ཨ་ནི་རྔ་བ་ཤེས་རབ་ཀྱི། ཡོད་ཅིག་ཡོད། ག་རེ་ཟེར་དགོས། སྒྲུང་ཅིག་ཡོད། སྒྲུང་ཅིག་ལྷོ་ཕྱོགས་ཀྱི་ཅིག་ཅིག་ཟེར་ཅིག་ཅིག་ཡོད་ཡོད། ད་དེ་དྲན་ཚོ་དེ་ཏོག་ཙམ་ཅིག་གི་བཙན་བྱོལ་གྱི་གནས་བབ་འདྲ་ཏོག་ཙམ་ཅིག་ཡོད་ཡོད། དེ་ནང་ཆུང་ཚེ་ནང་ཅིག་ཡོད་རེད་དེ་འདྲ་ཞིག་ལྷོ་ཕྱོགས་ཟེར་དེ་རོ། ཆུང་ཚེ་ནང་ད་ངས་ཅིག་དེ་འདྲའི་སྒྲུང་ཅིག་ཤེས་རབ་དེ་ངས་དྲན་གྱི་འདུག་རྔ་བ་ཤེས་རབ་དེ་དྲན་གྱི་འདུག་ངས་ཅིག་ལྟ་མྱོང་། ལགས་དེ་འདྲའི་གི་ལྟ་མྱོང་། དེ་འདྲའི་རོ་ཏོག་ཙམ་ཏོག་ཙམ་ཡོད་ཐུབ་ན་ཡག་པོ་འདུག་རོ། ན་ཡིན་ད། བཙན་བྱོལ་གྱི་རྣམ་པ་ཅིག་ཡིན་ད། གང་ཡིན་ཟེར་ན་དེ་ངས་ང་ཚོ་ཕ་གི་ལ་སློབ་གྲྭ་ལ་ཡོད་བསྡད་པའི་སྐབས་ལ་རེད། ད་ང་རང་མི་གཅིག་རེད་བ་བྱས་ཤག་དཔེར་ན་ད་ལྟ་བསྟན་འཛིན་བརྩོན་འགྲུས་ཡོད་པ། བསྟན་འཛིན་བརྩོན་འགྲུས་ད་རྒྱ་གར་རྒྱལ་ཡོངས་ལ་རྩོམ་ཡིག་ཨང་དང་པོ་ཅིག་རག་སོང་། ད་དེ་གི་རྩོམ་དེ་ངས་སྤུ་གུ་ལ་བསྒྱུར་བཅུག་ཡིན་པ། ཨ་ནི་ཆ་ཚང་ཚར་མ་སོང་བསྒྱུར་ཡ། དེ་ཡང་ག་རེ་ཡིན་ཟེར་ན་དམིགས་ཡུལ་དེ་འདི། ད་བཙན་བྱོལ་ནང་གི་ཁོའི་གནས་བབ་དེ་མཚོན་ཡ་དེ། My Kind of Exile ཟེར་ནས་ངའི་བཙན་བྱོལ་བའི་གནས་བབ་ཟེར། ད་དེ་རྒྱ་གར་རྒྱལ་ཡོངས་2002ལོ་ལ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཨ་ནི་ད་རྩོམ་ཡིག་ཨང་དང་པོ་རེད་བ། ད་ཞུ་རེད་བ། ད་དེ་ཡིན་ན་ཡུ་ནི་ཝར་སི་ཊི་དེང་སང་རྒྱ་གར་གྱི་ཡུ་ནི་ཝར་སི་ཊི་20 30ནང་ལོགས་ལ་དེ་སློབ་ཚན་བཞག་འདུག་ཨ་ནི། དབྱིན་ཇི་གི་ད་སློབ་ཚན། དེ་དང་ཨ་ནི་When It Rains in Dharamsala ཟེར་ནས་རྡ་རམ་ས་ལ་ལ་ཆར་པ་འབབ་དུས་ཟེར་ཡ་སོགས་འདྲ་པོ་དང་། ད་ཁོའི་རྩོམ་10 15ཅིག་རྒྱ་གར་གྱི་མཐོ་རིམ་སློབ་གྲྭ་20 30ཅིག་གི་ནང་ལོགས་ལ་དབྱིན་ཇི་གི་སློབ་ཚན་བཞག་ཡོད་ར། ད་ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་ཀློག་ཤོག་ཟེར་མཁན་ཡོད་མ་རེད། མི་འདུག་དངོས་གནས་བྱས་ནས་The My Kind of Exile དེ་དཔེ་ང་སྣང་བ་ཞེ་པོ་འགྲོ་མྱོང་བས། དཔེ་ཅིག་ང་ཚོ་འདི་ལ་ཡོད། ངའི་པ་ཕ་འདི་ལ་སྐྱེས། ཨ་མ་འདི་ལ་ཡོད། ངའི་སྤུ་གུ་གཅིག་འདི་ག་ས་སྤུན་ཀྱག་གཅིག་འདི་ལ་ཡོད། གཅིག་ཕ་ལ་ཡོད། ད་འདི་ཚོ་ཚང་མ་ང་ཚོ་གི་ད་ལྟའི་གི་གནས་སྟངས་འདི་འདི་འདྲས་རེད་ཟེར་ཡ་འདྲ་འགོ་ཚུགས་སྟངས་འདི། ཨ་ནི་སློབ་གྲྭ་ནང་ལ་འགྲོ་དུས་ཙམ་པ་ལ་དཔེ་ཅིག་ཞོགས་ཀས་རྒྱལ་གླུ་ཚོགས་དུས་ནས་བཟུང་སྟེ་གི་འཚོ་བ་སྐྱེལ་སྟངས། ད་འདི་ཚོ་ཆ་ཚང་ཅིག་ཡོད་ཡ། འདི་ཚོ་ངས་འདི་དེ་དུས་དབྱིན་ཇི་ནང་ནས་བོད་ཡིག་ནང་ལ་ཕར་བསྒྱུར་བཅུག་ཡིན་པ། ད་འདི་དེ་གིས་མཚོན་པའི་རེད་བ། ང་ཚོ་བཙན་བྱོལ་ནང་གི་གནས་བབ་མཚོན་ཡ་དེ་འདྲ་ལ་ཏོག་ཙམ་བྲིས་ཐུབ་ན། དེ་ཅིག་གནད་འགག་འདུག་གལ་ཆེན་པོ་རེད་དོ། འདུག་ན། འོ་དེ་འདྲ་རེད་ཤག་ད་གོང་ད་ང་ད་ག་རེ་ཟེར་བ་རེད། ད་འདི་འདྲའི་འགན་མང་པོ་ཅིག་བཟོས་ཚར་ད། ང་ཚོ་ཡིན་ན་ནི་ག་རེ་ག་རེ་འགྲིག་ཡོད་ད་ག་རེ་ག་རེ་ནོར་ཡོད་ཧ་གོ་གི་མ་རེད་དེ། ད་འགན་ཁྱེད་རང་གི་ཕ་གི་ལྟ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 ་གི་བྱེད་དུས། ཨོ་འདི་འགྲིག་མི་འདུག་འདི་ནོར་ཤག་འདི་འདང་མི་འདུག་འདི་ཆད་ཤག་འདི་ལྷག་ཤག་ད་ཆད་ལྷག་དེ་འདྲས་ཏན་ཏན་ཐུགས་དགོངས་འདི་ཐུགས་ཚོར་བྱུང་གི་རེད་བསམ་གི་འདུག་དེ་ནི་ག་རེ་འདྲ་ཞིག་ད་ག་རེ་འདི་ནང་འདི་ཚོ་ནང་ལ་ག་རེ་འདང་ཡོང་། ང་ཚོ་གི་དངོས་གནས་བྱས་ན་ང་ཚོ་གི་ཕར་ལྷག་དགོས་རེད་དེ་འདྲས། ད་དེ་ཞིག་དེ་ངས་དེ་དང་འབྲེལ་ནས་དེ་ཞིག་ཞུས་ན་བསམ་སོང་དེ། སྤྱིར་བཏང་ང་ཚོ་ལ་དངོས་གནས་ང་ཚོ་སྤྱི་ཚོགས་འདི་ན་ཤེས་ཡོན་པ་མེད་ཟེར་ན་ཤེས་ཡོན་པ་ཡོད་པ་རེད། རྩོམ་ཡིག་ཅིག་སྤྱི་ཚོགས་ནང་ཐོན་ཡོང་བའི་རྗེས་ནས་དེ་ལ་ཏོག་ཙམ་ལྟ་ཚུལ་འདྲ་བོ་ཅིག་བླངས་ཐུབ་ན་དཔེ་ཡག་པོ་འདུག་དེ་ཡང་ང་ཚོ་ག་རེ་ཟེར་ད་ཅིག་རིག་གཞུང་རང་གི་བསམ་བློ་གི་སྟེང་ནས་མ་གཏོགས་ཕན་ཚུན་དགའ་མི་དགའ་སྡུག་གི་གནས་ཚུལ་དེ་འདྲ་མ་ཡིན་པ། རིག་གཞུང་རང་གི་བསམ་བློ་སོ་སོ་རིག་གཞུང་བ་ཅིག་གི་ས་ནས་དེ་ཕར་ཕྱོགས་དེབ་ཅིག་གཏོང་ཡོང་དུས་དེབ་དེ་དེ་གུ་ཅིག་བླངས་རོགས་བྱེད་ཐུབ་པ་ཡིན་ན་དངོས་གནས་དྲང་གནས་དཔེ་ཕན་ཐོགས་ས་རེད། ད་དཔེར་ན་དེ་ལ་ད་ང་ཚོ་སུ་ཡིན་ན་དེ་རེད། ལེགས་ཆ་གཅིག་ཡོང་གི་རེད། ཞན་ཆ་གཅིག་ཡོང་གི་རེད། ལེགས་ཆ་དེ་ངོས་འཛིན་ཡོད་པའི་སྟེང་ནས་ཞན་ཆ་དེ་བླངས་པ་ཡིན་ན། ཕར་ཕྱོགས་མི་དེ་ག་ཚོད་མིན་ན་ཞན་ཆ་དེ་ལ་དེ་ཁོ་ཞན་ཆ་དེ་ཞན་ཆ་ཡིན་མིན་ངོས་ཟིན་པའི་རྗེས་ནས་ཡིན་གཅིག་མིན་གཅིག་འགྱུར་བ་གཏང་གི་རེད། ངས་འདི་བསམ་གི་ན་སྔ་མ་ང་ཚོ་ད་དུས་སྐབས་ཅིག་ལ་ང་ཚོ་རིག་གཞུང་དེ་ཤུགས་ཆེན་པོ་འཕེལ་རྒྱས་འགྲོ་དགོས་ཡ་གཙོ་བོ་དེ་རེད་འདུག་ཕན་ཚུན་གྱི་ད་དགག་སྒྲུབ་ཟེར་ན་འདྲ་ཅིག་ད་གཅེས་ལངས་ཀྱི་རྣམ་པ་དེ་ག་ཚོད་ཤུགས་ཆེན་པོ་ཡོད་པ་དེའི་ཚོད་ཀྱིས། ད་སྤྱི་ཚོགས་དེའི་ནང་རྩོམ་རིག་དང་དེས་མཚོན་པའི་རིག་གཞུང་རང་བཞིན་གྱི་ཡར་འཕེལ་རྒྱས་འགྲོ་ཡ་ལ་ད་ཤུགས་རྐྱེན་ཟེར་ན་ཁོ་འགུལ་སྐྱོད་འདྲ་ཞིག་ཡོང་གི་འདུག་དེ་བྱས་ཏེ་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་གནས་སྟངས་དེ་དེའི་ཁག་པོ་འདྲ་ཅིག་ད་དཔེར་ན་ཕར་ཕྱོགས་ནས་དཔེར་ན་ཁྱེད་རང་སྒྲུང་ཅིག་བྲིས་ཡོད་ན། ག་རེ་ཁྱེད་རང་སྒྲུང་ཅིག་ཡོད་ན། ད་སྒྲུང་དེ་ལ་ངས་ཁོ་ལྟ་ཚུལ་ཅིག་ཡོང་གི་རེད། ད་དཔེར་ན་ཁྱེད་རང་གིས་ཁྱེད་རང་དེ་ཡག་ཤོས་མཐོང་གི་ཡིན་ན་ཡང་ཁྱེད་རང་ཡག་ཤོས་མཐོང་བ་དེ་དངོས་ཡོད་གནས་ཚུལ་ཡིན་མིན་དེ་ལོགས་ཀ་རེད། ད་དཔེར་ན་ངས་སྒྲུང་དེ། ད་གནས་སྟངས་འདི་འདྲའི་སྟེང་ནས་འདི་འདྲའི་སྟེང་ནས་བདེ་བོ་ཞེ་དྲག་བྱུང་མི་འདུག་མ་ད་འདི་དང་ད་སྐྱོན་ཆ་འདི་དང་འདི་ཚོ་ཞིག་ག་རེ་ཕྱིར་ལོག་གཏོང་པ་ཡིན་ན། ད་ཕལ་ཆེར་དང་ལེན་བྱེད་ཀྱི་ཁག་པོ་ཡིན་ས་རེད། དངོས་གནས་ད་ཁོས་ང་ལ་མ་དགའ་ནས་ང་དེ་ལ་ཅིག་ང་ལ་ཅིག་བྲིས་སོང་ཟེར་འདྲ་མ་གཏོགས། གང་ལྟར་ངའི་བསམ་པ་དེ་ང་ཚོ་ཏོག་ཙམ་ཁོར་ཡུག་གུ་ཡངས་པོ་གི་སྟེང་ནས་དྲི་ངེས་ཡིན་ན་དངོས་གནས་ཀྱི་རིག་གཞུང་བ་ཅིག་གི་བསམ་བློ་གི་སྟེང་ནས་ཁོ་ཅིག་རྒྱུ་སྤེལ་ཡ་དང་ཅིག་ཕར་ཕྱོགས་ཉན་མཁན་ཡིན་ན་ཡང་ད་རང་ཁོ་རིག་གཞུང་གི་བསམ་བློ་གི་སྟེང་ནས་དང་ལེན་བྱེད་དགོས་ཡ་རིགས་ད་དང་ལེན་བྱེད། བཀའ་ཁྲི་ཡང་བསྐྱར་དེ་ལ་བྱས་ནས་བྲིས་པ་ཡིན་ན་ཡང་ཅིག་ཆོས་གཅིག་རེད་ཆོས་གཉིས་ཟེར་དེ་མ་དགོས་པ་བྱེད། རིག་གཞུང་ཁོ་རང་གི་སྟེང་ནས་བླང་དགོས་ཡ་ཁོ་རང་མ་གཏོགས་ད་ང་ཚོ་ཚེ་ལས་དགའ་འགྲོ་གི་འདུག་ཁྱོད་རྐུན་མ་རེད་ཁྱོད་ཇག་པ་རེད་ཟེར་འགྲོ་ལམ་སང་ཕར་དགའ་འགྲོ་དེ་འདྲ་མ་ཡིན་པ། གང་ལྟར་ཀྱང་ང་ཚོ་ལ་དེ་འདྲའི་ཅིག་གཅེས་ལངས་ཀྱི་ཁོར་ཡུག་ཅིག་ཡོད་ན། ད་དཔེར་ན་ངའི་དེབ་འདི་སྤྱི་ཚོགས་ནང་ཐོན་པའི་རྗེས་ནས། འདི་གོང་ལ་སྐྱོན་བརྗོད་བྱེད་མཁན་ཕལ་ཆེར་གཅིག་ཀྱང་སླེབས་ཡོད་ཀྱི་མ་རེད། སྐྱོན་བརྗོད་བྱེད་མཁན་གཅིག་ཀྱང་སླེབས་ཡོད་ཀྱི་མ་རེད། ངས་སྐྱོན་ཁྱོན་ནས་མེད་ནས་སྐྱོན་བརྗོད་བྱེད་མཁན་མ་ཡོང་བ་དེ་འདྲ་མ་རེད། ཀ་རུ་དངོས་གནས་འདི་ལ་སྐྱོན་མཐོང་གི་ཡོད་ན་སྐྱོན་ད་དཔེར་ན་ད་སྐྱོན་བརྗོད་ཚིག་རྩུབ་པོ་མ་བྱས་པ་ཡིན་ན་འདི་འདྲ་འདི་འདྲ་རེད་འདི་འདྲ་འདི་འདྲ་རེད་ཟེར་གྱི་ཞིག་ཕན་ས་ར་དངོས་གནས། དེ་གཅིག་རེད། ང་ཚོ་ད་ངས་ད་ཐེངས་དང་པོ་གོང་དུ་ང་ཚོའི་སྤྱི་ཚོགས་ནང་དེ་སྟོང་ཆ་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་དགོས་ཡ་གཅིག་རེད་ཟེར། ཡིན་ནའང་ད་ང་རང་གི་ལྟ་སྟངས་བྱས་ན་ཐེངས་དང་པོ་གི་སྐད་ཆ་ནང་རུབ་ཀྱིན་འགྲོ་སོང་། ངས་ད་ལྟ་ཡིན་ནའང་དེ་ཧ་ཅང་གི་ཞིབ་ཚགས་པོ་བྱུང་ནས་ཡོང་རོགས་བྱེད་ཀྱི་མི་འདུག་ང་ཚོ་འདོད་པ་ཁེངས་པ་ཞིབ་ཚགས་པོ་དཔེར་ན། ང་རང་གི་ཀློག་ཡ་མ་རེད། ད་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་འཛིན་གྲྭ་བདུན་པ་ཡན་ལྟ་བུ་བོད་ཡིག་ཅིག་ཀློག་ཡ་རེད། བོད་ཡིག་ཅིག་ཀློག་ཡ་ཡིན་ན་བོད་ཡིག་ཁོ་རང་གི་གནས་སྟངས་དང་འཚམ་པ་ང་མར་ག་ཚད་བབས་ཐུབ་ཡོད་རེད་ཟེར་ན་ང་ལ་གདེང་ཚོད་ཁྱོན་ནས་ཡོང་གི་མི་འདུག་ཁྱོན་ནས་ཡོང་གི་མི་འདུག་དེ་གཅིག་རེད། དེ་ནས་གཉིས་པ་དེ་ངས་དེ་ཅིག་བྲིས་ཡོང་དུས་ཕལ་ཆེར་འདི་བཅོས་ཞེ་པོ་བརྒྱབ་ཡོད་རེད། དཔེ་བཅོས་མང་པོ་བརྒྱབ་ཡོད་རེད། དེ་ཅིག་མར་བྲིས་ཡོང་དུས་མཚམས་སུ་ང་མཚམས་སུ་དཔེ་ང་མཐོང་འགྲོ་ན་ག་རེ་བྱེད་དགོས་ཁྱོན་ནས་ཧ་མ་གོ་དེ་འདྲ་ཆགས་འགྲོ་བའི་དཔེ་ཡོང་གི་འདུག་དེ་ཡི་དེ་དཔེ་དེ་ཉི་མ་འགའ་ཤས་བཞག་བཞག་ཡིན། ཁྱོན་ནས་མ་བྲིས་བཞག་བཞག་དེ་འདྲའི་གང་དེ་འདྲའི་མང་པོ་བྲིས་སོང་། དེ་ནས་ཚིག་དཔེ་ཚིག་ཞེ་པོ་བདམས་དགོས་འདུག་ངས་ཁ་ཐེངས་དང་པོ་མཐོང་རྒྱུ་ཚིག་འདི་བཞག་ན་ཨ་ད་བོད་ཡིག་འདི་ཕལ་ཆེར་ཧ་གོ་གི་མ་རེད། དེ་འདྲའི་ཚིག་གཞན་པ་ཞིག་བཞག་གི་ཡིན་ཟེར་ནས། ཨ་ནི་ངས་ཚིག་སྦྱོར་གྱི་མ་འགྲོ་ན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་མཚམས་མཚམས་ཚ་བ་མར་རང་དྲག་འགྲོ་བ་དང་མཚམས་མཚམས་ཚ་བ་དེ་ཏོག་ཙམ་ག་རེ་ཟེར་ད་དྲག་པོ་ཆགས་འགྲོ་ཡ་འགྲོ་ཅིག་ད་དེ་ཁོ་ད་ལྷུག་པོ་དང་མར་གཏོར་དགོས་ར། ད་ལྷུག་པོ་དང་ལྷུག་པོ་དང་དེ་ཚིག་མང་པོ་ཆགས་འགྲོ་གི་འདུག་ཚིག་ཉུང་ཉུང་དང་ནི་གོ་སླ་བོ་བྱས་ཏེ་དཔེ་ཁག་པོ་འདུག་ཚིག་ཉུང་ཉུང་དང་གོ་སླ་བོ་ད་བྱེད་མ་ཐུབ་དེ། ད་ཚིག་ཉུང་ཉུང་དེ་ཕར་ཕྱོགས་ལ་གོ་བརྡ་འཕྲོད་ས་མ་རེད་ཟེར། ཨ་ནི་ཚིག་རང་དང་ནི་རང་བཞིན་མང་པོ་ཆགས་འགྲོ། དེ་འདྲའི་དཀའ་ངལ་ད་ཁོ་ལ་ཞན་ཆ་ད་ཏན་ཏན་ཡོད་རེད། མ་འདང་བ་ཞན་ཆ་ཏན་ཏན་ཡོད་རེད། དངོས་གནས་ཡོད་རེད། དེ་འདྲའི་ངས་ད་ལྟ་མཐོང་བ་ད་དེ་རེད། ཞིབ་ཚགས་པོ་མ་ཡོང་བ་དང་། དེ་ནས་ཕར་ཕྱོགས་གཏམ་རྒྱུད་ཀྱི་བསྡུས་པ་ཡིན་ན་ཁོ་གཏམ་རྒྱུད་ཀྱི་ཟློས་གར་འདྲ་བོ་ཡིན་ཕར་ཕྱོགས་ཀྱི་སྣང་བརྙན་དེ་ཏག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 ་བསྐྲུན་མ་ཐུབ་པ་དེ་འདྲའི་མཚམས་མཚམས་ཡོང་གི་ཡོད་རེད། དེ་ནས་ཁོ་རང་འབྲི་སྟངས་དེ་རྩ་བའི་ལོ་རྒྱུས་ཀྱི་ཁུངས་ཡོད་པ་གང་ཞིག་ལ། ད་དཔེར་ན་ད་ལྟ་དེ་རེད། ད་དཔེར་ན་ཐོག་མ་སམ་བྷོ་ཊ་རྒྱ་གར་ལ་འགྲོ་ནས་ལོ་7་རིང་ཁོ་ད་ཡིག་རིགས་འདྲ་མི་འདྲ་དང་རིག་གནས་འདྲ་མི་འདྲ་སྦྱངས། དེ་ནས་བོད་ལ་ཕེབས་པ་དེ་ལོ་རྒྱུས་དངོས་རེད། ཡིན་ནའང་ད་ངས་དེ་ལ་ད་ཐོག་མ་སམ་བྷོ་ཊ་ལམ་ཁ་ལ་ཁོ་ཏོག་ཙམ་བཅོས་སྒྲུང་ཅིག་ཡོད་རེད། ཡར་ག་འདྲ་ཅིག་འགྲོ་ཡོད་རེད། ཨ་ནི་འགྲོ་བའི་སྐབས་དེ་རྒྱལ་པོ་ག་འདྲ་སོང་བ་རེད། པཱ་ལགས་མ་ལགས་གཉིས་ཁོ་ལ་ག་འདྲ་སོང་ཡོད་རེད། ད་དེ་བཅོས་སྒྲུང་འདྲ་མ་འདྲ་ཅིག་ཡོད་རེད། ད་བར་དུ་ཅིག་ལ་ཡིན་ན་ང་ཚོ་ལོ་རྒྱུས་དང་ཐོག་མ་སམ་བྷོ་ཊ་རྒྱ་གར་ལ་འགྲོ་སོང་བ་རེད་ཟེར་ཡ་མ་གཏོགས། ད་དཔེར་ན་ག་འདྲ་ག་འདྲ་དཔེར་ན་ད་ཐོག་མ་སམ་བྷོ་ཊ་འགྲོ་བའི་སྐབས་པཱ་ལགས་ལ་ཚོར་བ་ག་འདྲ་ཡོད་རེད། ཨ་མ་ལ་ཚོར་བ་ག་འདྲ་ཡོད་དེ་ཚོར་སྣང་རོགས་དེ་ཞེ་དྲག་བྲིས་བཞག་དེ་འདྲ་ཡོད་པ་དེ་དུས་ཚོར་སྣང་ཆ་ཚང་ད་རྩོམ་པ་པོ་གི་ཏོག་ཙམ་ཅིག་ཁོ་སྣོན་པ་འདྲ་ཅིག་བརྒྱབ། ཨ་ནི་ལམ་ཁ་ནས་ཡིན་ན་ཁོ་ཚོ་མི་མང་པོ་ཅིག་ད་ཕྱི་ནས་ཅིག་མར་ལོག་སོང་བ་རེད། ཨ་ནི་ཁོ་རང་དང་ད་ཁོ་རང་ཞབས་ཕྱི་བ་གཞན་དག་གཉིས་ཡར་འགྲོ། ཁོ་གཉིས་འགྲོ་བའི་སྐབས་ལ་ཡང་ལམ་ཁ་ནས་ད་ཁོ་གཉིས་གླེང་མོལ་ག་འདྲ་ག་འདྲ་བྱས་ཡིན། དེ་ཚོ་མང་པོ་ཅིག་ད་ཏོག་ཙམ་དེ་ཡོད་རེད། དེ་ཡང་ཚད་ལས་བརྒལ་བའི་སྒྲོ་བཏགས་མ་ཡིན་པ་ལོ་རྒྱུས་ངོས་གཞི་ལ་བཞག་པའི་སྟེང་ནས་བར་དུ་གི་བརྒྱུད་རིམ་དེ་ལ་ཡང་དེའི་ས་ཁ་འདྲ་དང་དེ་འདྲ་བྱས་ཡོད་རེད། ད་དེ་འདྲ་བྱས་ཡ་དེ་ཡང་གོ་བརྡ་འཕྲོད་ཡ་དང་སྣང་བརྙན་ཡོང་ཡ་ལ་ཕན་ཐོགས་ད་ཡོང་གི་འདུག་དེ་ཡིན་ན་སྣང་བརྙན་དེ་ངའི་འདོད་པ་ནང་བཞིན་གྱི་དཔེ་གསལ་བོ་དེ་འདྲ་ཡོང་ཐུབ་ཀྱི་མི་འདུག་དེ་དཀའ་ངལ་འདྲ་ཅིག་འདུག་དེ་དཀའ་ངལ་འདྲ་ཅིག་འདུག་ད་དེ་ཞན་ཆ་ནི་འོ་དེ་ཚོ་ཞན་ཆ་ཡིན་གྱི་རེད། ལགས་སོ་ལགས་སོ། ད་ལྟ་ངས་ཏོག་ཙམ་ཅིག་ཁ་ཞིག་ཕྱེ་ཡིན་ཏེ། ད་གིན་ང་གཉིས་བཀའ་མོལ་འདྲ་བོ་རོབ་ཙམ་བྱུང་སོང་། ང་ཚོ་སྤུ་གུ་དེ་ཚོ་གྲས་ལ་ཀློག་ཡོང་དུས། དགེ་བཤེས་ཐུབ་བསྟན་སྦྱིན་པ་གིས་ཡང་བཀའ་གནང་ན་ང་ཚོ་དེ་རིང་དྲགས་ཀྱི་འདུག་ཟེར། ལགས་བྱས་ཙང་བྱས་ཙང་། དཔེར་ན་ངས་ད་ལྟ་འདི་ཅིག་འདི་ཡོད། དེ་ན་ཐུ་མི་རྒྱ་གར་ལ་འགྲོ་ཡ་དེར་བཞག་དཔེར་ན་དེ་ཡང་ངས་ཅིག་ཀློག་བཞག་རོགས། བཀྲེས་སྐོམ་དང་དཀའ་སྡུག་ལ་གདོང་ལེན་བྱེད་མི་ཐུབ་པ་མི་འདུག་ཀྱང་། ཡུལ་འདི་གི་ཚ་བ་ནི་ཤིན་ཏུ་བཟོད་དཀའ་བ་ཞིག་ཡིན་པར་མ་ཟད། དུག་སྦྲུལ་དང་གཅན་གཟན་གྱི་འཇིགས་པ་ནི་དེ་བས་ཀྱང་འཇིགས་སྐྲག་ཆེ་བ་ཞིག་ཡིན་པས། ཡི་གེ་སློབ་སྦྱོང་བྱེད་མི་ཐུབ་པའི་ཐོག་རང་གི་ཚེ་སྲོག་ཀྱང་འཆོར་ཉེན་འདུག་ཅེས། ཨ་ནི་བུ་ཕྲུག་མང་པོ་ཞིག་ལམ་བར་ནས་ཕྱིར་ལོག་པས་མཚམས་ཤིག་ནས་སྣང་གྲགས་ཀྱི་བུ་ཐོན་མི་དང་། ཨ་ནི་ལམ་རྒྱུས་མཁན་གཅིག་མ་གཏོགས་གཞན་སུ་གང་ཡང་མ་ལྷག་པ་རེད། ད་འདི་ཚིག་གྲོགས་གཅིག་ར། འོ་དེ་ཡིན་དུས། ད་འདི་ཕྱི་རྒྱལ་དགེ་བཤེས་ཐུབ་བསྟན་སྦྱིན་པ་གིས་དེ་ཐུགས་དགོངས་ཞེ་པོ་བྱུང་འདུག་དཔེ་རིང་གི་འདུག་ང་ཚོ་དེ་ཁག་མི་འདུག་ཨ། ད་ང་ཚོ་དེ་ལ་ཡ་དཔེ་དང་རྐྱང་དང་ནས་དང་ལ་དེ་ཡོད་དེ། ད་ངས་དེང་སང་རྩོམ་ཡིག་དེ་འདྲ་ཡིན་ན་ཚིག་དེ་ཐུང་བཏང་གི་ཡོད། ད་དཔེར་ན་ལྷ་ཆོས་ཡོད་པའི་སྐབས་ལ་གཅིག་གཏུབ། ཨ་ནི་གཅན་གཟན་དེ་འདྲའི་ཁོ་ཚིག་ཕྲད་ད་མང་ཆེ་ཚིག་ཕྲད་སྐབས་དེ་ལ་གཏུབ་ན་ཡག་པོ་འདུག་གཏུབ་ན་ཡག་ད་ང་ཚོ་བོད་ཡིག་གནས་ཚུལ་མཐོ་བོའི་ངོས་བྱས་ན་མ་གཏུབ་ན་དཀའ་ངལ་ཡོད་མ་རེད། ལོ་ཆེན་པོ་གཅིག་ལ། དེ་ང་ཚོ་ཚིག་སྦྱོར་ལ་ཡང་མི་འདྲ་བ་འདྲ་བ་ཅིག་མི་འདུག་ལེགས་བཤད་གསེར་ཕྲེང་འདྲ་ཅིག་ཡིན་ན་ཞེ་པོ་ཅིག་གི་ཚིག་གྲོགས་རིང་པོ་རེད་བ། ལགས། ཡང་ལེགས་བཤད་སྙིང་པོ་དེ་ཚོ་ནི་ཐག་ཐག་ཐག་ཟེར་མཚམས་དེ་འདྲའི་འདྲ་མི་འདྲ་ཡོང་གི་འདུག་བ། དེ་འདྲ་ཡོང་གི་འདུག་བ། ད་དེ་སྤྱིར་བཏང་ད། ཉན་མི་ཉན་ཟེར་ཡ་དེ་ཕར་ཞོག་ཀློག་པ་པོ་ལ་ལྟ་ཡ་མ་ཤེས་དངོས་གནས་ཁག་པོ་ཡིན་ཟེར། ཚིག་ཐུང་དང་ཚིག་རིང་ཟེར་ཀློག་པ་པོ་གནས་ཚད་དང་བསྟུན་དགོས་ཡ་དེ་དངོས་གནས་གནད་འགག་རེད་ཤག་སྔོན་མ་སྔོན་མ་ད་ཅིག་ཚིག་གྲོགས་རིང་པོ་འདྲ་ཅིག་ཁྲིད་ཐུབ་ན་ཅིག་བྲོ་བ་འདྲ་ཞིག་འདུག་ཚོར་བ་འདྲ་ཞིག་ཚོར་སོང་སྟེ། ད་ཡིན་ན་ཡང་མཚམས་མཚམས་སྤུ་གུ་དེང་སང་གི་ད་མི་གཞན་པ་ཅིག་གིས་ཀློག་ཡོང་དུས་ད་ལྷག་པར་དུ་ད་ལྟ་རྒན་ཟླ་བ་ལགས་ཞུ་མཁན་ཞིག་ད་ལྟ་ཟམ་གདོང་རིན་པོ་ཆེ་གི་དབྱིན་ཇི་སྐད་སྒྱུར་ཞིག་འདུག་ཨ། ངས་གསལ་པོ་མི་ཤེས་ཡ། ད་ལྟ་ཅོག་ཅིག་ཡོད་རེད། ཁོང་གིས་ཐེངས་མ་གཅིག་བཀའ་གནང་སོང་། ད་ང་ཚོ་བོད་ཡིག་ནང་ལོགས་ལ་དཀའ་ལས་ཆེ་ཤོས་དེ་ཚིག་གྲོགས་རིང་པོ་དེ་རེད་ཤག་ཁོས་ཀྱི་མེནྡྲེ་གི་བཤད་པ་ཅིག་དབྱིན་ཇི་ནང་ལ་ཚུར་བསྒྱུར་ཡིན་ས། Full stop ཟེར་བ་ར། ག་བ་ཚང་བཞག་གི་ཁོ་རང་དང་པོ་ཨ་ནི་པར་བོད་ཅིག་ལ་དེ་ལ་བཅད་བཞག་གི་ཡོད་ས། བཅད་བཞག་ནས་མ་བསྒྱུར་ནོ་མ་གཏོགས་བྱས་པས་ཡིག་ཕྲེང་15་16་ཞིག་པ་མཎྜལ་ད་ཡོང་གི་རེད་བ། མཎྜལ་དེ་འདྲ་བྱས་འོང་དུས་ཙམ་པ་ལ་ད་ག་བ་ནས་བཅད་དགོས་འདུག་བསམ་ཡས་འདྲ་ཞིག་རེད་དེ་བཞག་ཟེར་ཡ་འདྲ་ཞིག་དེ་ཡོང་གི་འདུག་ཏན་ཏན་ཡོང་གི་འདུག་ཅིག་བྱས་ན་ཡིན་འགྲོ་རོ། ན་དེ་ཡོང་གི་འདུག་དེ་འདྲའི་བཟོ་འདྲ་ཅིག་ད་ཡོང་གི་འདུག་ཏན་ཏན་ཡོང་གི་ འདུག་ད་ག་ས་ད་གང་བྱུང་མ་བྱུང་ཤེས། ད་རྒན་ཡང་ང་ད་ག་ས་ད་ལྟ་ཧབ་ད་ག་ལ་ཅིག་དྲི་བ་འདྲ་ཅིག་ད་འདི་དེ་འདྲའི་ཅིག་ཡོང་ཚར་དུས། འདི་གས་དེ་ཡང་ད་ལྟ་བོད་ཡིག་ནང་རེད་བ། ནང་། ཅིག་གོ་རྟོགས་དེ་སྤེལ་ཡ་འདྲ་བ་ཅིག་ཆེད་དུ་ཡང་དབྱིན་ཇིའི་ནང་ལོགས་ལ་བསམ་བློ་འདྲ་བོ་དེ་འདྲ་ཡོད་ན་ད་ལྟ། དེ་སྔ་མ་དཀོན་མཆོག་གསུམ་དེ། དེ་འདྲའི་གསུང་མཁན་བྱུང་བས། སྔ་མ་སྲིད་སྐྱོང་བློ་བཟང་སེང་གེ་ཐོག་མ་ཅིག་གསུངས་སོང་། རེད། ཨ་ལས་ལ། སྲིད་སྐྱོང་བློ་བཟང་སེང་གེ་དེ་དུས་སྲིད་སྐྱོང་ཐེངས་དང་པོ་སྐབས་ཡིན་ནས། ངས་ཐེངས་དང་པོ་དེ་ད་རྒྱ་གར་ནས་པར་ཐེངས་དང་པོ་དེ་དེབ་འདི་མ་རེད། དེ་10་ཀྱི་10་ཐམ་པ་ཆུང་ཆུང་10་ཐམ་པ་བཟོ་ཡོད་རེད། དེ་ཤེས་རིག་ལས་ཁུངས་པར་སྐྲུན་བྱས། ཤེས་རིག་ལས་ཁུངས་པར་སྐྲུན་བྱས་སྲིད་སྐྱོང་ལ་ཕར་ཞིག་པར་ཕུད་ཅིག་ཕུལ་ཡོད་ས་རེད། ང་ག་དུས་ཡིན་ན་སྲིད་སྐྱོང་ལ་ཐེངས་མ་གཅིག་བཅར་བ་ཡིན། ག་རེ་ཡིན་ན་ཧ་གོ་མ་སོང་ན་ང་བཅར་བ་ཡིན། བཅར་དུས་མཁྱེན་ཤག་ཨ་ལས། ང་ཚོ་ཡོད་དུས་གསུངས་སོང་། བློ་བཟང་གིས་དེ་གར་གསུངས་སོང་ཟེར་ན། ད་འདི་ཁྱེད་རང་དཔེ་ཡག་པོ་ཡོང་ས་རེད། ད་དེ་དཔེ་ཡག་པོ་ཡོང་ཁུལ་ཡོད་རོགས་ཀྱི་ལྟ་ཡིན། དཔེ་ཡག་པོ་ཡོང་ས་རེད། ད་ཁྱེད་རང་གསུང་བ་འདྲ་བོ་འདྲ་རེད། ད་དངོས་གནས་ང་ཚོ་བོད་པ་གཞོན་སྐྱེས་མང་པོ་ཅིག་བོད་ཡིག་སྟེང་ནས་ཀློག་མ་ཐུབ་མཁན་དེ་འདྲ་མང་པོ་ཡོད་པ་རེད། ཨ་ནི་བོད་ཡིག་སྟེང་ནས་ཀློག་མ་ཐུབ་མཁན་དེ་ཚོ་བྱས་ཏེ་དབྱིན་ཇིའི་སྟེང་ཅིག་བསྒྱུར་ཐུབ་ན་དཔེ་ཡག་པོ་ཡོང་ས་རེད། དེ་ང་ཚོ་བཀའ་ཤག་གིས་ད་བཀའ་ཤག་ཟེར་ན་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དེ་ཅིག་ལྟ་གི་ཡིན་ད་གསུངས་སོང་། ལྟ་གི་ཡིན་ད་ཐེངས་དང་པོ་གཅིག་གཉིས་ཅིག་བསྒྱུར། ཨ་ནི་ག་འདྲ་ཡོང་གི་འདུག་ད། རྗེས་མ་ཡག་པོ་ཡོང་ན་ད་ཆ་ཚང་ཅིག་བྱེད་ཐུབ་ན་ཡག་པོ་འདུག་བ་གསུངས་སོང་། ངས་སྐུ་ངོ་ཡིན་ད་ཡིན་དེ་འདྲ་བྱུང་ན་དཔེ་ཡག་པོ་ཡོང་ས་རེད་ཟེར་ཞུས། དེ་རྗེས་ནས་ད་སྐུ་ངོ་མཛད་འཕྲིན་སྐྱིད་པོ་འགྲོ་ར་དེ་ནས། རེད་རེད་རེད། ངས་ཡང་བསྐྱར་ཡང་བསྐྱར་ང་འདི་བྱ་བ་དེ་འདྲའི་གོ་རྒྱ་ཆེན་པོ་དེ་མ་རེད། ད་ག་འདྲ་ཞིག་སོང་ཟེར་ཞུ་ཡ་ཞིག་ད་ལ་མ་སོང་། ངས་གལ་ཆེན་པོ་འདྲ་ཅིག་ང་ད་ལྟ་ཧོབ་དེ་ག་ལ་ག་ཅི་ནས་ཚོར་སོང་ཟེར་ན། ཁ་སང་ཉེ་ཆར་ང་ལྡི་ལིར་མར་ཕྱིན་འགྲོ་དུས་ད་ལྟ་ངའི་གྲོགས་པོ་བུ་ཆུང་སྐད་གྲགས་ཐུག་སོང་། ཁོ་ཚོ་དེ་འདྲ་བོད་ཡིག་ནང་ལ་ཞེ་པོ་ཀློག་མཁན་དེ་འདྲ་མ་རེད། ཨིན་ཇི་ནང་ལ་ཞེ་པོ་ཀློག་ནོ། ང་ལ་བོད་ཀྱི་ལོ་རྒྱུས་ཅིག་བཤད་སོང་ཁོས། ཨ་མ་མ་མ། ཅི་ཅི་ཅི་གི་བཀའ་བློན་དེ་གི་དེ་དང་གནའ་སྔོན་མ་གི་ཉེ་རབས་ཀྱི་ལོ་རྒྱུས། ཨ་ཁྱོད་ག་བ་ལ་ཀློག་ཡིན་ལེ་དེ་འདྲས། དྲང་མོ་བཤད་ན་ང་ཚོ་ད་བོད་ཡིག་ལོ་རྒྱུས་དེ་ཚོ་ང་ཚོ་ཏོག་ཙམ་རྒྱུས་ཡོད་དགོས་ཡ་འདྲ་ཅིག་རེད་བ། དེ་ཡིན་ན་ང་དེ་ཡང་ལོ་རྒྱུས་དེ་འདྲའི་མཁས་པ་ཅིག་མེད་ལ། དེ་འདྲས་བཤད་སོང་། ཨ་ནི་ཁོས་ཨིན་ཇི་ནང་ལ་དེ་ཁྲ་ཆུ་ཆུ་འདི་ཀློག་ཡིན་འདི་ཀློག་ཡིན་འདི་ཀློག་ཡིན་ཟེར་མང་པོ་ཞེ་པོ་ཅིག་བཤད་སོང་། དེ་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་ཅིག་མཐོ་སློབ་འགྲིམ་བཞིན་པ་དེ་ཚོ་གི་བས་ཨིན་ཇི་ནང་ལོགས་ལ་ཡོད་བསྡད་པའི་བོད་པའི་གི་ལོ་རྒྱུས་ཡོད་རེད། ད་མང་ཆེ་ཤོས་ད་ཉེ་རབས་རེད་བ། དེ་ཚོ་ཀློག་ནས་དྲང་མོ་བཤད་ན་བོད་པའི་ལོ་རྒྱུས་ལ་གོ་རྟོགས་ཆེན་པོ་ཡོད་མཁན་དེ་འདྲ་འདུག་བ། ཡོད་དེ་འདྲ་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཡང་འདི་ཚོ་བྲིས་ཏེ་ཨིན་ཇི་ནང་ལ་ཅིག་ཡོད་སོང་ན། དེ་ཡང་སྲིད་སྐྱོང་སྲིད་ཟུར་དེ་གསུངས་སོང་། གསུངས་སོང་། རྗེས་ནས་ད་ངས་ཡང་བསྐྱར་ཞུ་ཡ་ང་སྤོབས་པ་ནང་རག་མ་སོང་། ཞུས་མེད། བྱས་ཙང་། དེ་ནས་སྲིད་སྐྱོང་དེ་ཡིན་ནས་ཚར་དེ་རྗེས་ནས་བཀའ་ཤག་རྗེས་མ་ལ་དམིགས་བསལ་ཞུ་ཡ་བྱུང་མ་སོང་། ཅིག་རྗེས་ལ་ཡང་དགོངས་པ་ཅིག་དེའི་བརྒྱུད་ནས་ཡང་དགོངས་པ་དེ་འདྲ་བཞེས་ཐུབ་ན་ཡང་རོ། ར་ར། ཅིག་བསྒྱུར་དུས་ཡང་། ཡང་མིན་ན་འདི་ཇི་མ་ཇི་བཞིན་བསྒྱུར། ཡང་མིན་ན་འདི་གི་སྙིང་དོན་བསྒྱུར་ཡ། ད་དེའི་བསྒྱུར་ཡ་དེ་ལ་རིགས་ཁ་ཤས་ཡོང་གི་འདུག་ཨ་ནི་མི་ངོ་སྤྲོད་བྱེད་ཡ་འདྲ་པོ། དེ་ནི་ང་ཚོ་གསར་འགྱུར་སློབ་གྲྭ་རེད། གསར་འགྱུར་སློབ་གྲྭ་གཅིག་པུ་མ་རེད། ང་ཚོ་བོད་པའི་སློབ་གྲྭ་དེ་ཚོ་གི་ནང་ལོགས་ལ་ཡང་ཅིག་བོད་ཀྱི་སྐོར་ལ་ངོ་སྤྲོད་བྱེད་འོང་དུས་ཙམ་པ་ལ་པོ་ཏཱ་ལ་གི་ཅིག་བརྙན་འདྲ་པོ་ཅིག་ཆུང་ཆུང་ཅིག་བཟོ་བཞག་གཅིག་པུ་མ་ཡིན་པ་བོད་ནང་ལ་མཁས་པ་འདི་དང་འདི་ཞེས་བྱ་བ་ག་རེ་བྱུང་ཡོད་མེད་སྐོར་ལ་ངོ་སྤྲོད་བྱེད་ཡག་དང་། ཡང་དེའི་སྒང་ལ་ཅིག་ག་རེ་ཟེར། དེང་སང་ཁུའི་ཛི་ནས་ཅིག་ཟེར་གྱི་འདུག་དྲི་བ་བཏང་ནས་ལན་བཏབ་ཐེབས་ཐུབ་མཁན་ཡོད་ན་དེ་འདྲ་བྱས་ནས་དེ་འདྲ་ལྟ་ཡ་འདྲ་པོ་དྲི་རྩད་ཟེར་གྱི་རེད། ད་དེ་འདྲ་འདྲ་པོ། ད་གང་ལྟར་རྒན་གྱི་དམིགས་ཡུལ་དེ་ཡང་འདི་ནང་གི་བོད་ལ་བཀའ་དྲིན་ཆེན་པོ་ཡོད་པའི་མི་དེ་ཚོ་དྲི་སློབ་ཕྲུག་གི་ཧ་གོ་ཡག་གི་ཆེད་དུ་རེད་རོ། དེ་ཧ་གོ་ཡག་ལ་ད་ངའི་ངོས་ནས་རྒན་ལ་ངས་འདི་ཅིག་ཞུས་ན་བསམ་སོང་། དེ་རིང་རྒན་གྱི་དེ་ཚོ་ད་ལྟ་དེབ་བཟོ་ཚར་རེད། གཅིག་དེ་སྒྲ་དེབ་བཟོ་ཚར་བ། ད་རྒན་ངས་ཁ་སང་ངས་ཞུ་འགྲོ་བྱས་ནས་ངས་བརྗེད་ཤག་ངས་འདི་ཚོད་ལྟ་ཞིག་བྱས་ཡོད་ར། དཔེར་ན་ཐོན་མི་སམ་བྷོ་ཊ་འདྲ་བྱས་ཡོད་ར། འདི་ངས་ཆ་ཚང་ཚར་མང་པོ་ཀློག་ངས་ཀླད་པའི་ནང་ལ་ཧྲ་ཏ་མེ་ཆགས་ཚར་བ། ཆགས་ཚར་དུས་ངས་དེ་སྐར་མ་3་དང་4་ནང་ལོགས་ལ་ངག་ཐོག་ནས་འགྲེལ་བཤད་བྱོས་བ། དེ་ཡི་སྤྱི་ཚོགས་ནང་ལ་ཞུ་ཡང་ཞུ་ཆེན་ཡོད་རེད། ཡག་པོ་འདུག་རྒན་ངས་ལབ་ཡ་དེ་མཁྱེན་སོང་། ཧ་གོ་སོང་། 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 ཅིག་འདི་ཀློག་དེ་གནད་དེ་བསྡུས་ནས་ཕར་བཤད། གནད་དེ་བསྡུས། ཨ་ནི་ཕར་དཔེ་སྒྲུང་ཧ་ཧ་བཤད་བྱོས་རོགས། ཨ་ནི་པར་འདྲ་བལྟས་ཚེ་བཞག་རེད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 ། ད་དེ་གི་ད་ཡང་འདི་ཞུ་ཀློག་ནས་ཕར་ལབ་འོང་དུས་ཨ་ནི་བོད་སྐད་འགྲོ་རེད་ཨ་ནི་ཟེར་ནས་དེ་འདྲ་ཡང་མ་ཡིན་པ་རོ། རེད་རེད། ཕར་ད་ངེས་ཆ་དང་གསལ་ཆ་དེ་ཚོ་ཧ་ལམ་པའི་དྲི་བ་ལས་ལྷག་ངེས་ཆ་དགོས་འདུག་བ། རེད་རེད། གང་ཡིན་ཟེར་ན་ཕར་མགྱོགས་པོ་མགྱོགས་པོ་ཞུ་ལབ་པ་ར། དེ་དེང་སང་རྒྱ་གར་དང་ད་འཛམ་གླིང་ནང་ལ་ཞེ་པོ་དར་གི་འདུག་ཅིག་གི་མི་དེ་གི་ལོ་རྒྱུས་དེ་སྐར་མ་1་གི་ནང་ལོགས་ལ་བཤད་ཡ་ཡོད་རེད། སྐར་མ་ལྟད་མོ་ ཆུ་ཚོད་3་ཕྱིན་པ་ཅིག་སྙིང་དོན་བཟོ་ནས་སྐར་མ་3་ནང་ལོགས་ལ་ལྟད་མོ་དེ་མར་བཤད། དེ་ནས་ད་གཞུག་གུ་དེ་གློག་བརྙན་འཁྲབ་ཡ་འདྲ་བོ་ཅིག་ཚིག་ཁྲིད་ཡ་འདྲ་ཅིག་རེད་བ། དེ་འདྲའི་འདྲ་ཅིག་ངས་ཅིག་རྒན་ཅིག་བཟོས་ནས་ངས་ཅིག་མི་ཞུ་བ་རེད་བ། ལགས་སོ་ལགས་སོ་རྒན། ད་མང་པོ་ཆགས་སོང་ད་རྒན། དེ་རེད་ད། ལགས་སོ་ཐུགས་རྗེ་ཆེ། དེ་ནས་ཁྱེད་རྣམ་པ་ཚོ་མེས་པོའི་གི་ཞབས་རྗེས། ད་དེ་ཡང་ཁ་བྱང་དེ་དགའ་ཆེན་རིང་པོ་འདུག་ད་དེ་ཡང་ཅིག་ མས་སྙན་པོ་ཞུ་གི་འདུག་ཟེར་བོད་ནང་ཡི་ལན་ལས་སོ་ད། རེད་འདི་རེད། མས་དཔེ་སྙན་པོ་ལྟ་ཤག་ཟེར། རེད། ཡང་མིན་ན་ཉུང་ཉུང་གཅིག་ཡང་དགོས་ཡ་དེ། དེང་སང་ང་ཚོ་ལའང་རེད་རེད་རེད། མེས་པོའི་ཞབས་རྗེས། ཁྱེད་རྣམ་པ་ཚོས་མེས་པོའི་ཞབས་རྗེས་ལྟ་སྙིང་བྲོ་ན་རེད་བ། ལགས་སོ་ཨོ་ཁེ། ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ།